ལྟོ་གོས་བློས་གཏོང་ཟེར་ན་ཏོག་ཙམ་ལས་སླ་གི་རེད། སྡུག་རུས་རྒྱག་ཐུབ་ཀྱི་རེད། ད་གཏམ་བློས་གཏོང་ཟེར་ན་ཞེ་པོ་ཅིག་གི་ད་ཁག་པོ་ཆགས་ཡོང་གི་རེད། ད་དཔེ་ཁག་པོ་ཆགས་ཡོང་གི་རེད། དེ་སོང་ད་ང་ཚོ་སྙིང་པོ་སྙིང་བྲལ་ལ་ཆགས་པའི་ཆགས་པ་འདི་གཟབ་གཟབ་སྲིད་ཤེས་ནས་ཕར་བཀག་དགོས་ཡ་དེ་གལ་ཆེན་པོ་ཆགས་ཡོང་གི་འདུག་པ། ད་དེ་དངོས་གནས་བྱས་ན་འཆིང་བ་ཆགས་བསྡད་ཀྱི་རེད། དམ་བཅས་སོ་སོ་སོའི་འཁོར་བ་ལ་ཚུར་འཆིང་བྱེད་ཆགས་བསྡད་ཀྱི་རེད། དཔེར་ན་ང་ཚོ་ཅིག་ཉ་དེ་བྲག་ནང་ལ་ཚུད་པ་ཡིན་ན། ད་དང་པོ་ཡར་འཛུལ་དུས་ཅིག་ཨོ་ཙི་ཅིག་མེད་འགྲོ་སོང་ཟེར་བྱས་ཡར་འཛུལ་བ་རེད། ད་དུང་ཡར་བྲག་ནང་ལ་འཛུལ་ཚར་སོང་ན་ཨ་ནི་ཡར་ལས་མ་ཐར་མར་ལས་ཅི་ཞིག་བྱ་ས་མ་རག་ཨ་ནི་གང་ཚ་གང་ཚ་ནས་བྲག་རྒྱག་མཁན་གྱི་ཉ་པ་དེ་ཁོ་ལག་པ་ནང་དེ་ཚུད་བྱས་ཨ་ནི་ཁོ་སྲོག་ཤོར་འགྲོ་ཡ་ཅིག་ཡོང་གི་འདུག་པ། དེ་སུས་བཟོས་ཟེར་ན་ཁོ་དང་པོ་བྲག་དེ་ནང་ནས་འཛུལ་གྱི་དེ་ཀྱང་། ད་སྙིང་པོ་སྙིང་བྲལ་ལ་ཆགས་པའི་ཆགས་པ་དེ་ཡོད་པའི་དབང་གིས་ཨ་ནི་དང་པོ་སོ་སོ་ལ་ཡང་གཏམ་མཛེས་པོ་ཅིག་དང་དགའ་པོ་ཅིག་གང་ག་ཡོང་མཁན་བཟོ་ཅིག་བསམ་བློ་བཏང་། དེ་ལས་ཡོང་དུས་ཨ་ནི་གཞུག་གུ་དེ་ཅིག་ཡར་ཅིག་མི་ཆེན་པོ་ཅིག་ཆགས། གཏམ་སྙན་གྲགས་ཆེ་ག་ས་ག་ལ་ཅིག་འཛེམ་དགོས་མཁན་བཟོ་དང་བརྩི་དགོས་མཁན་བཟོ་ཆགས་འདུག་ད་ཨ་ནི་སྐྱག་རྫུན་ཤོད་ཡ་དང་གང་ག་དེ་ལག་ལེན་སྐྱེལ་ཡ་ཅིག་ཡོང་གོ་སྐྱག་རྫུན་དེ་ཕལ་ཆེར་མི་སྐད་གྲགས་ཆགས་ཚེ་སྐྱག་རྫུན་མང་ཤོད་གི་ད། མང་ཆགས་དུས་ཚོད་མང་བཤད་ཀྱི་ཡོད། ཁོ་ག་རེ་ཟེར་ན་སོ་སོ་སྐད་གྲགས་ཆེན་པོ་ཆགས་ཚར་ཙང་ད་གཞན་པ་ཅིག་གི་ཐོག་དེ་ཏོག་ཙམ་མ་འདྲ་བ་རེ་བཤད་ནས་དེ་ལ་ཚུར་ཡིན་གཅིག་མིན་གཅིག་གི་བཟོ་ལྟ་བཟོ་དགོས་མཁན་ཅིག་ཆགས། ད་ང་ཚོ་མི་ཕལ་པ་ལ་བྱས་ན་ད་ཁོ་ཨ་ཁུ་སྟོན་པ་གཡང་ནས་ཟ་ན་ཟ་གི་རེད། ད་ཁོ་གས་ཟ་ན་ཟ་ཡ་ཅང་མེད་ཟེར་བ་ནང་བཞིན་གས་རྩིས་མི་རྩི་ཡ་ཅང་ཡོད་མ་རེད་པ། ཁོ་མི་ཕལ་པ་སོང་ཙང་། ད་སྙིང་པོ་སྙན་གྲགས་ཞེ་དྲག་ཡོད་པ་ཞིག་གཏམ་ཆེན་པོ་ཞེ་དྲག་ཡོད་ཚེ་ཚོད་དུ་ཨ་ནི་གཅིག་མིའི་ཐོག་དེ་མེ་མདའ་རེ་ཏོག་ཙམ་བྱས་ན་ལས་ཨ་ནི་དེ་ཡིན་གཅིག་མིན་གཅིག་གི་བཟོ་ལྟ་བཟོ་དགོས་མཁན་ཅིག་ཆགས། སོ་སོས་མ་འཛིན་ལོག་པར་ཏོག་ཙམ་བྱས་ཤིང་ན་དེ་ཡང་ཡིན་གཅིག་མིན་གཅིག་གི་བཟོ་ལྟ་བཟོས་རྗེས་དེ་འདྲས་མ་ད་འདྲས་རེ་ད་ཕྱིན་ཨ་ནི་སྐྱག་རྫུན་ལུང་པ་གང་ད་སྐྱག་རྫུན་གྱིས་མཚོན་པའི་མི་དགེ་བཅུ་རྫུན། མི་དགེ་བཅུའི་ནང་ནས་རྫུན་འདུག་སེ་ལག་ལེན་སྐྱེལ་ཡོང་གི་འདུག་བ། ད་ཕྲ་མ། ཨ་ནི་སོ་སོ་སྙིང་པོ་དང་སྙན་གྲགས་དེ་སྒྲུབ་ཡག་གི་ཆེད་དུ་ཕར་ཕྱོགས་ལ་ཡང་ཕྲ་མ་བྱས་ནས་དཀྲུག་ཤིང་རྒྱག་གི་བཟོ་འདྲ་དེའི་འདུག་སེ་ལག་ལེན་སྐྱེལ་ཡོང་གི་འདུག་བ། ད་སྙིང་པོ་སྙན་གྲགས་ལ་ཆགས་པའི་ཆགས་པ་དེའི་དབང་གིས་ཨ་ནི་མི་དགེ་བཅུ་ག་ལོག་ལག་ལེན་སྐྱེལ་ཡག་དེ་འདུག་སེ་མེད་ཡོང་གི་འདུག་བ། ད་མི་དགེ་བཅུ་ལག་ལེན་ལ་སྐྱེལ་ཚར་མེད་ན་ཨ་ནི་ག་ཅིག་རེད་ཟེར་ན་སྙིང་པོ་སྙན་གྲགས་ལ་ཆགས་པའི་དབང་གིས་ད་འཁོར་བ་རེད། མ་གཅིག་གཏིང་ཅི་ཟབ་དང་ཡུན་ཅི་རིང་གི་ཐོག་ནས་འཁོར་བ་ལ་ལྷུང་བྱས་སྡོད་ཡག་ཅིག་མ་གཏོགས་ཅིག་གིས་དེ་ནས་ཡང་ཐར་ཡག་ཅིག་ཁག་པོ་ཁག་པོ་ཆགས་སོང་བ། དེ་སོང་ད་གཏམ་ལ་ཆགས་པའི་ཆགས་པ་དེ་དོན་དག་ཞིག་དང་མ་ཉན་སོང་བ་རེད། ག་གེ་ཞིག་མ་རེད། ད་ང་ཚོ་དཔེ་ཆ་བཞག་ན་དེ་ནས་ཚོས་སྡུག་ཅག་ཞིག་ལབ་ཡིན་ན་ལས་དེ་རྐང་པ་ནས་བཅག་མི་འདུག་ལག་པ་ནས་བཅག་མི་འདུག་ག་གེ་ཆེ་མ་འདུག་གཞན་པ་ཆུང་ས་ནས་བཞག་སོང་སྐྱིད་ཤིང་དེ་ཆེ་ལོག་མི་འདུག་ག་ག་གེ་ཆེ་མི་འདུག་ག་ད་དེ་མ་དགའ་བ་ཞིག་བ་རྒྱུ་མཚན་ཆགས་མི་འདུག་ད་ཡང་བསྟོད་བསྔགས་རེ་བཏང་བས་ནི་དེའི་ཤ་རྒྱག་ནི་འགྲོ་གི་མི་འདུག་གདོང་བཀག་ནི་འགྲོ་གི་མི་འདུག་ན་མ་མ་གོ་བ་ནི་ཕན་གི་མི་འདུག་ཅིག་ཤི་མ་གོ་བ་ནི་ཕན་གི་མི་འདུག་དཔེ་ཆ་ཡག་ནི་འགྲོ་གི་མི་འདུག་རིག་པ་ཡག་ནི་འགྲོ་གི་མི་འདུག་ད་དེ་གེ་གེ་མི་འདུག་དགོས་པ་དོན་ནི་མི་འདུག་ག་དེ་ལས་ཁོས་ཕི་ནས་ཚོས་སྒོར་མོ་10་དེ་བལྟས་ནས་ལས་དེ་ཤེས་མི་འདུག་ག་ཨ་ལས་ང་ཚོ་ཅིག་ཇ་ཅིག་ལ་མེད་ན་ལས་འཐུང་ཡག་ཡོད་རེད། ཐུག་པ་ཅིག་ལ་མེད་ན་ལས་འཐུང་ཡག་ཡོད་རེད་བ། ད་དེ་བསྟོད་བསྔགས་བཏང་གི་དེ་ག་གེ་མི་འདུག་ག་བོད་ཀྱི་དུམ་ཚོད་ག་གེ་ཕིང་གཅིག་གི་དེ་ཡོང་འབབ་མི་འདུག་ག་དགོས་པ་དེ་འདྲ་རྡོག་པོ་གཅིག་ཁུར་ཡོང་མ་རེད། ད་རེད་དེ་ང་རང་ཚོ་གཅིག་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་དབང་གིས་བློ་སྟོབས་མེད་པ་ཟེར་ན་ཡང་འདྲ། ཆོས་ཀྱི་ཉམས་རྟོགས་མེད་པ་ཟེར་ན་ཡང་འདྲ། དེ་འདྲའི་དབང་གིས་བསྟོད་བསྔགས་བཏང་ན་དགའ་མཁན། སྨད་ར་བཏང་ན་མ་དགའ་མཁན་ཅིག་ཅིག་ཆགས་བསྡད་འདུག་བ། ད་ནི་གྲོལ་བ་དོན་གཉེར་ལ་རྙེད་དང་བཀུར་སྟིས་འཆིང་མི་དགོས་ཞེས། ད་ང་བསྙེན་བཀུར་གྱི་འཆིང་བ་དེ་མི་དགོས་གསུངས་པ་རེད། གང་དག་བདག་བཅིངས་གྲོལ་བྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། ད་ངའི་བསྙེན་བཀུར་སྙན་གྲགས་ལ་ཡང་ཕི་ནས་ཚུར་བཀག་འགོག་བྱས་ནས་ཅིག་ཞབས་ཏོག་ངན་པ་དེ་ནས་གཏམ་མི་སྙན་པ་དེ་འདྲ་བཟོས་ཡོད་མཁན་གྱི་མི་དེ་ཚོ། ཨ་ནི་ང་དམྱལ་བ་ལ་ཡང་ཅིག་མ་ལྷུང་ཡག་གི་ཅིག་ད་སྒོ་དེ་བཀག་སྡོད་མཁན་དེ་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། ག་རེ་ཟེར་ན། ང་ཚོ་དམྱལ་བ་ལ་སྐྱེ་ཡག་དང་ཡི་དྭགས་ལ་སྐྱེ་ཡག་དང་བླ་མ་དགེ་བའི་བཤེས་གཉེན་དང་གྲོགས་ཚང་མ་ཚང་མ་ཆོས་པ་ན་ཚ་དེ་འདྲས་ལ་ཡང་མ་གུས་པ་བྱས་དེ་འདྲས་ཀྱི་ཅིག་ཚོགས་ངན་བསགས་འགྲོ་ཡ་འདི། ཕྱི་ལོགས་ལ་མི་གཞན་པ་ཅིག་གིས་བུ་ཡག་རྒྱབ་བྱས་པའི་ཨུ་ཐུག་རྒྱབ་བཙན་ཤེད་བྱས་བྱས་ང་ཚོ་ཚོགས་ངན་བསགས་ཀྱི་ཡོད་མ་རེད་པ། ད་ང་རང་ཚོ་བསྙེན་བཀུར་སྙན་གྲགས་ཅིག་བྱུང་ཙང་ཨ་ནི་དེའི་དབང་གིས་སྤོབས་པ་སྐྱེས་ང་རྒྱལ་སྐྱེས་ཕུ་བེད་དུ་ཚུད་བྱས་ཨ་ནི་དེའི་བསམ་བློ་དེ་འདྲ་ཅིག་འཁྱེར་ནས་ང་ལས་ལྷག་པ་ཅིག་སུ་གང་མེད་བསམ་བསམ་གྱི་བསམ་བློ་ཅིག་འཁྱེར་བྱས་ཨ་ནི་བླ་མ་དགེ་བའི་བཤེས་གཉེན་ལ་ཁ་བཏང་ཡག་སོགས་འདྲ་འདྲ་མ་འདྲ་ཅིག་གྲོགས་ཚང་མ་ཚང་མ་ཆོས་པ་ན་ཚ་ལ་ཡང་ཐུབ་ཚོད་བཤད་ཡག་སོགས་འདྲ་འདྲ་མ་འདྲ་མང་པོ་ཅིག་ང་ཚོ་ལས་ཀ་བསགས་ཡག་ཅིག་ཡོང་བསྡད་ཀྱི་འདུག་དེ་ཕར་ཕར་དེ་དུས་ཚོད་ག་ནས་ཐུག་འདུག་ཟེར་ན་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེའི་དབང་གིས་ཁོ་མཚན་སྙན་གྲགས་ཅིག་བྱུང་ཙང་སྐད་གྲགས་ཅིག་བྱུང་ཙང་ཨ་ནི་དེའི་དབང་གིས་བྱུང་སོང་ང་། ད་ཁྱོད་སྐད་གྲགས་མ་བྱུང་བ་བྱས་ཁྱོད་སྡུག་པ་རེད། ཁྱོད་ཆོ་མི་འདུག་ཁྱོད་འདི་འདྲ་བྱེད་དགོས་ཀྱི་འདུག་ཟ་སོ་བྱེད་དགོས་ཀྱི་འདུག་ཟེར་ནས་སྐད་གྲགས་མེད་པ་བྱས་སྐད་གྲགས་ནི་མར་བཀག་སྡོད་མཁན་གྱི་མི་དེ་ཚོ་དངོས་གནས་བྱས་ན་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ག་རེ་ཟེར་ན་སྐད་གྲགས་དེ་བྱུང་པ་ཡིན་ན་ང་ལ་ཡང་ཚེ་འདི་ལ་གནོད་པ་འདུག་ཚེ་ཕྱི་མ་ལ་གནོད་པ་འདུག་ང་ཚོ་གྲོགས་ཚང་མ་ཚང་མ་བྱུང་བ་ན་ཚ་དེ་ག་ལ་ཡང་མ་ཆེན་པོ་བཟོ་གི་འདུག་ངས་མཐུན་འཇུག་ཤོར་འགྲོ་གི་འདུག་དཔེ་ཉེན་ཁ་ཆེ་གི་འདུག་ག་སྐད་གྲགས་དེ་མ་བྱུང་ན་དགའ་ས་རེད་འདུག་ད་སྐད་གྲགས་དེ་གཅིག་ཡོང་མདོག་ཡོང་མདོག་བྱས་ཐུབ་པའི་ཁ་ཐུག་ལ་ཡང་སྐད་གྲགས་བཀག་སྡོད་མཁན་དེ་ང་ལ་ད་ལྟ་ཞབས་ཕྱོགས་བཟོ་མཁན་གྱི་མི་དེ་ཚོ་རེད། རྒྱབ་ལོག་རྒྱབ་གཏམ་མི་སྙན་པ་བཟོས། མཚན་མི་སྙན་པ་བཟོས། འོ་ཙི་བཟོ་མཁན་གྱི་མི་དེ་ཚོ་རེད། ད་མི་དེ་ཚོས་ཁ་སུའི་ངའི་འདུག་པ་བལྟས་བསྡད་དུས་མི་གཞན་པས་ང་བསྟོད་བསྔགས་དང་དགའ་སྣང་ཆེ་མང་པོ་ཡོད་དུས་འདི་ཁོས་ཕར་བཀག་བྱས་མེད་པ་བཟོས་བྱས་ཁོའི་སྐད་ཆ་དེ་ལ་བརྟེན་བྱས་མེད་པ་བཟོས་པའི་བཟོ་ཞིག་རེད་དེ། འོ་ད་ང་ཚོ་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེ་ཕར་མེད་པ་བཟོ་མཁན་གྱི་མི་དེ་བཀའ་དྲིན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དངོས་གནས་བསམ་ཡག་པོ་བཏང་ན། ང་རང་ཚོ་འདི་ནས་མར་ཉན་གིན་ཉན་གིན་དགོངས་པ་བཞེས་ཤོག་ཨ། བསམ་བློ་གཏོང་ཤོག་ཨ། བསམ་བློ་བཏང་ན་དངོས་གནས་ཅིག་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད་ད། ག་རེ་ཟེར་ན་ཁོ་ལ་བསྙེན་བཀུར་སྙན་གྲགས་ཅིག་བྱུང་སྐད་གྲགས་ཆེན་པོ་ཅིག་བྱུང་སོང་ན་ཁོའི་སེམས་ནམ་རྒྱུན་གྱི་འདི་སྙེམས་ཆུང་ཆུང་དེ་རྩ་བ་ཉིད་ནས་འདོད་ར་བྱུང་མི་འདུག་ཨ། རྦད་དེ་འཁྲུགས་ནས་ཡ་སྤོ་མཐོ་པོ་ཆགས་ཐུབ་མི་འདུག་ཨ། ང་རྒྱལ་ཞིག་ཅིག་སྤོ་ཟིང་ཟིང་ཞིག་ཆགས་མི་འདུག་ཨ། ད་ཅི་ད་ལྟ་ཁོས་ཅིག་ཞབས་སྐྱོར་ཅིག་བཟོས་བྱས་གཏམ་མི་སྙན་པ་ཅིག་བཟོས་བྱས་ཁྱོད་རང་དཔེ་ཤེས་ཀྱི་མ་རེད། ཁྱོད་རང་ཉམས་མྱོང་ཡོད་མ། ཁྱོད་རང་གྲྭ་པ་ཚུལ་ཁྲིམས་མ་རེད། ཁྱོད་རང་ཡག་པོ་མི་འདུག་སེམས་ནག་པོ་འདུག་དེ་འདྲས་ལབ་གང་ལྟར་ཅིག་གཏམ་མི་སྙན་པ་ཅིག་གང་ཡང་རུང་བ་ཅིག་བཟོས་བྱས་ང་ལ་དགའ་མཁན་དང་ང་ལ་བསྟོད་བསྔགས་བཏང་མཁན་གྱི་མི་དེ་མར་ཉུང་བཏང་སོང་ན། ངའི་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེ་མར་བཀག་མཁན་ད་ཕར་བལྟས་དུས་ཚོད་ངའི་རྒྱུད་ལ་ཡོད་དུ་འཇུག་གི་འདོད་ཆགས་དེ་མེད་པ་བཟོ་མཁན་དེ་ཁོ་ཆགས་བསྡད་འདུག་དེ་སོང་ཙང་འདི་གི་བསམ་བློ་བཏང་ན་ཁོ་བཀའ་དྲིན་ཆེན་པོ་ཆགས་ཡོད་རེད། དངོས་གནས་བསམ་བློ་བཏང་མཁན་ནི་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད་པ། དེ་དག་བདག་བཅིངས་གྲོལ་བྱེད་པ། ང་བཅིངས་པ་ལས་གྲོལ་མཁན་ཁོ་ཐག་པ་ཤིང་སྙིང་བཟོ་དེ་ཁོ་ཆགས་བསྡད་ཡོད་རེད། ང་རའི་རྒྱུད་ལ་ཡང་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་ཅིག་ཡོད་རེད་པ། ད་འདོད་ཆགས་ཅིག་ཡོང་བསྡད་ཡོད་རེད་པ། ད་འདི་ད་ལྟ་སྙིང་པོ་སྙན་གྲགས་དང་བྱུང་བའི་དབང་གིས་ང་དམ་པོ་ཞེ་པོ་ཅིག་བཅིངས་བྱས་དེ་ནས་ཕར་བྲོས་མ་བཅུག་པ་བྱས་ཨ་ནི་ཕྱིས་འབྱུང་སྐྱག་རྫུན་ཤོད་ཡག་དང་དེ་ཚོ་གང་ག་ལག་ལེན་སྐྱེལ་ཡག་གི་ལས་ཀ་ཅིག་གང་སླེབས་འགྲོ་གི་ཡོད་པ་ད། དེ་འདྲ་ཅིག་གང་སླེབས་འགྲོ་གི་འདུག་མི་ཚེ་འདི་སྐྱེལ་ཡག་གི་ཉེན་ཁ་གང་སླེབས་འགྲོ་གི་འདུག་བ། ད་ཁོས་ད་ལྟ་དེ་འགོག་རྐྱེན་ཞིག་བཟོས་བྱས་དེ་མེད་པ་བཟོས་འགྲོ་དུས་ང་ཁོང་ལ་འཆིང་བའི་འཆིང་ཡག་གི་ཐག་པ་དེ་སྤྲོད་མཁན་སུ་དེ་ང་ལ་ད་ལྟ་སྨད་ར་བཏང་དུས་ཉིན་མི་འདི་ཆགས་བསྡད་འདུག་བ། གང་དག་བདག་བཅིངས་གྲོལ་བྱེད་པ། དེ་སོང་མི་དེ་ལ་ཐོ་ཆག་ན་ཞུ་རྒྱུ་རེད་མ་གཏོགས་ཅིག་དེ་ལ་ཁོང་ཁྲོ་ཟ་བྱས་ཁྱོད་ང་ཞབས་ཞུ་བཟོས་ཤག་ཁྱོད་ང་སྨད་ར་བཏང་ཤག་སྐད་ཆ་འདི་འདྲ་བཟོས་ཤག་བྱས་ནས་ཁ་ཐུམ་རྒྱག་ཡ་བསྡད་མི་འདུག་ཨ། དངོས་གནས་ང་ཚོ་ཆོས་ལུགས་ཀྱི་ཐོག་ནང་ནས་བཤད་ནས་ཆོས་ཀྱི་ནང་ནས་བཤད་ནས་དེ་འདྲ་རེད་འདུག་ད་ང་ཚོ་ལུང་པའི་ནང་ལ་ནམ་རྒྱུན་ཕར་བསྡད་ཤོད་དུས་སོ་སོ་ལ་བསྟོད་བསྔགས་བཏང་མཁན་ཞིག་བྱས་ནས་ཨ་ནི་ངའི་གྲོགས་པོ་ཡིན་བྱས་བྱས་དཔེ་འདུག་ཨ་ལས་སུ་ནི་ལྟོ་སྟེར་གྱི་རེད་དཔེ་ཞེ་པོ་བྱེད་ཀྱི་འདུག་ད་སོ་སོ་ལ་སྨད་ར་བཏང་མཁན་ཞིག་བྱས་ནས་ཨ་ནི་ང་གཉིས་འཆམ་པོ་མེད་བྱས་བྱས་དཔེ་མ་དགའ་བ་བྱས་བྱས་ཞེ་པོ་ཅིག་ཁོང་ཁྲོ་བྱེད་ཀྱི་འདུག་ད་ཚོ་ནོར་འདུག་ད། དངོས་གནས་བྱས་ན་བསྟོད་བསྔགས་བཏང་མཁན་དེ་ལ་ཡང་ཅིག་ད་ཏེ་ཡིག་ཅིག་ལྟ་སྟངས་ངན་པ་རེ་བྱས་དངོས་གནས་རེད་བ། ཁོ་བསྟོད་བསྔགས་བཏང་མཁན་དེ་ནི་ཁྱོད་ཕུ་ཚུགས་ཀྱི་རེད་བ། ཕུ་ཚུགས་སོང་ན་ནི་བསམ་ན་ལ་ཡང་ང་རྒྱལ་སྡུག་པོ་ཞེ་པོ་ཅིག་སྐྱེས་ནས་སྤོབས་པ། ལས་ཀ་སྡུག་ཅག་ཅིག་གང་འགྲོ་གི་འདུག་བསོད་ནམས་ཟད་ཡག་གི་དུས་ཅིག་གང་འགྲོ་གི་འདུག་བ། ཡག་པོ་མི་འདུག་ད་དེ་ལས་དེ་ནས་སུ་སྨད་ར་བཏང་ཁྱོད་རང་འདྲ་ཞིག་ལ་འཇོན་གི་མི་འདུག་འདི་འདྲ་ཞིག་འདང་གི་མི་འདུག་འདི་གཟབ་གཟབ་བྱེད་དགོས་ཀྱི་ཞིག་ནས་ཁ་ཐུག་ཁ་སང་ལབ་རོགས་བྱས་ན་ཨ་ནི་སོ་སོའི་རིག་པ་སྒྲིམ་ཡག་ལས་ཅིག་ཕན་གྱི་རེད་བ། འོ་ངས་གཟབ་གཟབ་བྱེད་དགོས་ཀྱི་ཡོད་འདྲ། ངས་བྱེད་སྟངས་འདི་འདྲའི་ཐོག་ལ་འགྲིག་གི་མེད་པ་འདྲ་བསམ་གྱི་ཡོད་འདྲ། ངས་བྱེད་སྟངས་འདི་འདྲའི་ཐོག་ལ་འགྲིག་གི་མེད་པ་འདྲ་བསམ་བསམ་དེ་འགྲིག་གི་འདུག་ཨ། ང་ཚོ་ཅིག་མི་ཕར་བསམ་བློ་བཏང་མི་ནི་ལ་ཁོ་འགན་འཁྱེར་མཁན་ཡིན་ན་ཡིན་གཅིག་མིན་གཅིག་གི་ཅིག་ད་ནང་ད་དཔེ་གྲོགས་པོ་ཉེ་པོ་ཤ་ཚ་དེ་འདྲ་བྱས་ནས་ཡིན་གཅིག་མིན་གཅིག་གི་སྐྱོན་ལ་འཛུགས་དགོས་རེད། ཁྱོད་རང་འདྲ་ཞིག་ལ་འགྲིག་གི་མི་འདུག་དུས་ཅི་བཏང་དགོས་ཀྱི་འདུག་ག་ད་ད་ག་ཚོད་ཅིག་ཁྱོད་ཡག་ང་ཡག་གི་བཟོ་བྱས་བྱས་ཅིག་འགན་མ་འཁྱེར་བ་བྱས་བྱས་སོ་སོའི་གོ་ལས་ལོག་ཐོག་ཁེལ་མེད་བྱས་འགན་མ་འཁྱེར་བའི་བསམ་སྟངས་ཨ་ནི་ཁྱོད་ལས་ཡག་ག་དེ་ཁྱོད་ལས་བརྩེ་བའི་དེ་འདྲ་ཅིག་ནས་བཤད་བྱས་སྡོད་རྒྱུ་རེད་མ་གཏོགས་ཨ་ནི་མི་ཕ་གི་ཆུ་ལ་གཡུག་ཡག་ལས་ཀ་བཟོ་བྱེད་རྒྱུ་རེད་པ། འོ་ཐུགས་རེད། ད་འདི་ཡག་པོ་འདུག་ང་ཚོ་བསམ་བློ་བཏང་དགོས་ད། གང་དག་བདག་བཅིངས་གྲོལ་བྱེད་པ་དེ་ལ་བདག་ནི་ཇི་ལྟར་ཁྲོ་བར་བྱེད། ད་དངོས་གནས་བྱས་ན་ང་ལ་ཡང་ད་ལྟ་དེ་མ་དགའ་བ་བྱས་ནས་བཤད་ཡོད་མཁན་གྱི་མི་འདི་ང་བཅིངས་པ་ལས་གྲོལ་མཁན་གྱི་གྲོལ་བྱེད་ཀྱི་བཟོ་ཆགས་བསྡད་འདུག་ག་དེ་ལ་ཐོ་ཆག་ན་ཞུ་རྒྱུ་རེད་མ་གཏོགས་དེ་ལ་ཁོང་ཁྲོ་བྱེད་ཡག་བསྡད་མི་འདུག་བདག་ནི་སྡུག་བསྔལ་འཇུག་འདོད་པ། སངས་རྒྱས་ཀྱིས་ནི་བྱིན་རླབས་ཤིང་། མི་གཏོང་གོ་འཕང་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། དཔེར་ན་ང་རང་འདོད་རྒྱུ་བདེ་བ་འདོད་རྒྱུ་དེ་ཞིག་རེད། བདེ་བ་འདོད་ནས་ད་གཉིད་ལམ་ཡིན་ཤེས་ལས་བྱེད་ཅིག་གཉིད་ལམ་བཟང་ང་ཅིག་བཏང་ན་དགའ་མཁན། གཉིད་ལམ་ཅིག་གི་ཛ་དྲག་པོ་ཅིག་དང་དངངས་སྐྲག་ཚ་པོ་ཅིག་བཏང་ན་མ་དགའ་མཁན་ཅིག་ཡིན། ད་གཉིད་ལམ་ཡིན་ཤེས་ལས་བྱེད་སྐྱིད་པོ་འདོད་དགོས་མཁན་གྱི་མི་དེ་དངོས་ཡོད་ལ་དེ་སྐྱིད་པོ་འདོད་པ་ད་ཨ་ཅང་ཅང་ཤོད་མི་དགོས་བྱས། གཉིད་ལམ་ཡིན་ནས་ལས་ཅིག་ད་རྫུན་མ་རེད་དངོས་མེད་གནས་ཚུལ་མ་རེད་དེ་དེ་འདྲས་ཅིག་ནས་ལས་ཅིག་བཟང་པོ་ཅིག་དང་ཡག་པོ་ཅིག་མི་འདུག་ལ་འདི་ཉོ་གི་མི་དེ་ཆགས་ཀྱི་ཡོད་པ། ད་ང་རང་བདེ་བ་འདོད་བཞིན་པ་ཞིག་རེད་དེ་ངས་བདེ་བའི་རྒྱུ་སྒྲུབ་ཤེས་ཀྱི་ཡོད་མ་ག་རེ་ཟེར་ན་བདེ་བའི་རྒྱུ་སྒྲུབ་ཀྱི་ཡིན་ན་སྙིང་པོ་སྙན་གྲགས་ལ་ཆགས་རྒྱུ་མི་འདུག་ག་གཏམ་སྙན་གྲགས་དང་མཚན་སྙན་གྲགས་དེ་འདྲ་ལ་ཆགས་རྒྱུ་ཡོད་མ་རེད། ག་རེ་ཟེར་ན་དེ་ལ་ཆགས་ཀྱི་དེ་ནི་དེ་ལ་འགོག་རྐྱེན་བཟོ་མཁན་དེ་ལ་ཁོང་ཁྲོ་ཞེ་པོ་ཅིག་སྐྱེས་རྗེས་ཨ་ནི་ཁོང་ཁྲོ་ཟེར་ཡ་དེ་སྐྱེ་བ་ཕྱི་མའི་དམྱལ་བ་དང་ཡི་དྭགས་དང་དེ་འདྲ་ལ་སྐྱེ་བྱེད་ཀྱི་རྒྱུ་ཕུལ་དུ་ཕྱིན་པ་ཞིག་ད་ཁོང་ཁྲོ་ཡིན་པ། ཞེ་པོ་ཅིག་དཔེ་སྡུག་ཅག་ཅིག་ཁོང་ཁྲོ་ཡིན་པ། ཁོང་ཁྲོ་ལས་སྟོབས་ཆེ་བའི་དེ་རྩ་བ་ཉིད་ནས་མི་འདུག་དཔེར་ན་རྡུལ་ཕྲན་མཚོན་ཆ་ལས་ཁོང་ཁྲོ་སྟོབས་ཆེ་ཡ་རེད། རྡུལ་ཕྲན་མཚོན་ཆ་ཡིན་ནའི་ལས་སོ་སོ་ཁྲིད་འགྲོ་བ་དེ་ཟ་ཅིག་བྱས་ན་ཚེ་འདི་ཤི་གི་རེད་མ་གཏོགས་ཅིག་གིས་འདི་དམྱལ་བ་ལ་གཡུག་པ་དང་ཡི་དྭགས་ལ་གཡུག་པ་ཟེར་འདྲ་གས་བཟོ་ཡ་ཅང་མི་འདུག་ག་ཚེ་འདིའི་སྲོག་དེ་ཆད་ཀྱི་རེད་མ་གཏོགས། ད་ཁོང་ཁྲོས་གཡུག་བཞིན་ཨ་ནི་སྐྱེ་བ་ཕྱི་མ་དམྱལ་བ་ལ་གཡུག་དམྱལ་བ་ལ་ལོ་དཔེ་འབུམ་ཕྲག་མང་པོ་ད་སྡུག་བསྔལ་མྱོང་བྱས་སྡོད་དགོས་ཡ་འདི་ཁོང་ཁྲོས་བཟོ་གི་འདུག་ག་འདི་ཡག་པོ་མི་འདུག་ཁོ་གཉིས་ཀྱི་གཅིག་ཁོ་གཉིས་ལ་བརྟེན་ནས་བྱུང་བསྡད་ཀྱི་སྡུག་བསྔལ་དེ་གཅིག་ཡུན་རིང་ལུགས་རེད་བསམ་བློ་བཏང་པ་ཡིན་ན། ཨ་ནི་ཅིག་རྡུལ་ཕྲན་མཚོན་ཆ་ལ་བརྟེན་ནས་བྱུང་བསྡད་ཀྱི་སྡུག་བསྔལ་དེ་ཡུན་རིང་ལ་འདུག་ཁོང་ཁྲོ་ལ་བརྟེན་ནས་བྱུང་བསྡད་ཀྱི་སྡུག་བསྔལ་དེ་ཡུན་རིང་ལ་འདུག་ཅིག་བལྟས་པ་ཡིན་ན་ཁོང་ཁྲོ་ལ་བརྟེན་ནས་བྱུང་བསྡད་ཀྱི་བརྡབ་གསིག་དེ་ཡུན་རིང་ལ་འདུག་དེ་དམྱལ་བ་ལ་ཕན་ཡང་ཡི་དྭགས་ལ་ཕན་ཡང་དུད་འགྲོ་ལ་ཕན་ཡང་ཞེ་པོ་ཅིག་ཉེན་ཁ་ཆེ་པོ་འདུག་ད་ང་རང་ཅིག་བདེ་བ་འདོད་བཞིན་སྡུག་བསྔལ་མི་འདོད་པ་ཞིག་རེད་དེ་ངས་ཧུར་ཐག་འབད་ཐག་བྱས་ནས་སྡུག་བསྔལ་གྱི་རྒྱུ་ལ་མར་འཇུག་གི་ཅིག་ཡོད་རེད། དཔེར་ན་ཁང་པ་འདིའི་ནང་ལ་ཡང་ཡར་འཛུལ་གྱི་ཡིན་ན་ད་ཡིའི་ནང་ལ་ཡང་གཤིན་རྗེའི་ལས་མཁན་དེ་བྱས་ནས་ཨ་ནི་གྲི་རེད་མེ་མདའ་རེད་སྐྱག་པ་རེད་ཅིག་འདྲ་མ་འདྲ་ཅིག་ཅིག་ཁྱོད་རང་ལ་དཔེ་བཀོད་བྱས་རྡུང་བྱས་སྡོད་མཁན་བྱས་ན། ངས་འདི་ནང་ལ་ཡང་འཛུལ་རྩིས་ཤིག་ཡོད་རེད། མ་ཤེས་པ་བྱས་ནས་ཁང་པ་འདི་ནང་ལ་སྐྱིད་པོ་རེ་ཞེ་པོ་ཅིག་མེད་འགྲོ་བསམ་བྱས་འཁྲུལ་བྱས་ཨ་ནི་ངས་ཡང་འཛུལ་འདོད་ལ་གི་ཡོད་རེད། དཔེར་ན་ང་ཚོ་ལྕེམ་ཆུ་བླ་མ་ཟེར་གྱི་འདུག་བ། ལྕེམ་ཆུ་བླ་མ་ཕྱེ་མ་ལེབ་དེ་འདྲ་གཅིག་པ་རེད། དཔེར་ན་ཕྱེ་མ་ལེབ་ཡིན་ན་ང་ཚོ་གཅིག་ཞུན་མར་ལ་སོགས་འདྲ་དང་གཅིག་མཆོད་མེ་སོགས་འདྲ་དང་དེ་འདྲ་མཐོང་ཡོང་དུས་ཨ་ནི་ཁོ་རང་གིས་ག་པར་མཐོང་གི་ཡོད་ཟེར་ན་ཁོ་རང་གི་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་གཅིག་ཡིད་དུ་འོང་བ་ཞེ་པོ་ཅིག་དཔེ་གཞལ་ཡས་ཁང་ཡིད་དུ་འོང་བ་ཞེ་པོ་ཅིག་མཐོང་འགྲོ་གི་ཡོད་རེད། ཁོ་རང་ལས་ཀྱི་སྟོབས་ཀྱིས་རེད། ངོ་འདྲ་ཅིག་མཐོང་འགྲོ་གི་ཡོད་རེད། ཨ་ནི་ང་ཚོས་ཕར་བཀག་བྱས་དུས་དྲུག་བྱས་ཕྱི་ལོགས་ལ་མར་སྒེའུ་ཁུང་ལ་མར་ཕུད་བཞག་ན་ལས་ཁོ་ཨུ་ཚུགས་རྒྱབ་བྱས་ཡར་འཛུལ་ཡོང་གི་བསྡད་ཀྱི་འདུག་བ། ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་བྱས་ཡར་འཛུལ་ཡོང་གི་བསྡད་ཀྱི་འདུག་བ། ཕྱེ་མ་ལེབ་ཟེར་མཁན་འདི་གཅིག་གདོང་སྲོག་ཆགས་གཅིག་ད་མཚམས་མཚམས་གཅིག་གཞལ་ཡས་ཁང་སོགས་ལ་སྐྱིད་པོ་ཞེ་པོ་འདྲ་ཁང་པ་སྐྱིད་པོ་ཞེ་པོ་འདྲ་རེ་མཐོང་། མཚམས་མཚམས་གཅིག་གླིང་གའི་སོགས་ལ་ཨ་ནི་སྤང་རེད་མེ་ཏོག་རེད་ཆུ་རེད་དེ་འདྲ་དཔེ་སྐྱིད་པོ་ཞེ་པོ་ཅིག་ཡོད་དུ་ཡོད་དེ་དེ་འདྲ་ཅིག་ལ་མཐོང་བྱས་ཨ་ནི་ཁོ་རའི་བསམ་བློ་ལ་ཡང་དེ་ལ་འགྲོ་བསམ་བསམ་གི་བསམ་བློ་ཅིག་ཡོད་རེད་མ་གཏོགས་གཅིག་གིས་ང་ཕ་གི་མེ་རི་དཀྱིལ་ལ་མཆོངས་བསམ་བསམ་གི་བསམ་བློ་ཡོད་མ་རེད། དེ་འགྲོ་བསམ་བསམ་བློ་ཅིག་གི་ཐོག་ནས་ཕར་ཅིག་མཆོངས་འགྲོ་དུས་ཨ་ནི་ཕ་གི་མེ་རི་དཀྱིལ་དེ་སླེབས་ཨ་ནི་ཁོ་དེ་ཚིག་རིས་ཤོར་ཤི་བསྡད་ཀྱི་ཡོད་རེད། འོ་དེ་རེད་བ། ཁོ་རས་ཤེས་ཀྱི་ཡོད་མ་རེད། ཅེས་ཤེས་ཀྱི་ཡོད་མ་རེད། ད་ང་རང་ཚོ་སྐད་ཆ་ཤོད་ཡ་རེ་ཞིག་ཡོད་པ་རེ་བྱས་ནས་ཁོང་ཚོས་གསལ་བཤད་བྱེད་དགོས་ཀྱི་འདུག་བ། འོ་འདི་ཁྱོད་རང་འཁྲུལ་བསྡད་ཡོད་ད། འདི་རྩ་བ་ཉིད་ནས་གླིང་ག་དང་དེ་འདྲ་གི་གཞལ་ཡས་ཁང་གི་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་མེད་ད། ཁྱེད་རང་དེ་གཅིག་ལ་འགྲོ་གི་བསྡད་ན་ཁྱེད་རང་ཚིག་གི་རེད། ཁྱེད་རང་ཤི་གི་རེད། ཡག་པོ་ཁྱོན་ནས་ཡོད་མ། ཁྱོད་ཚེ་འདི་སྲོག་ཤོར་གི་ད། སྲོག་ཟེར་ཡག་དཔེ་མི་སྲིད་ཀྱི་རྩ་ཆེན་པོ་རེད། ཁྱོད་ཤོར་གི་རེད། ཁྱོད་གཟབ་གཟབ་བྱེད་དགོས་ད་ཟེར་ནས་ང་ཚོས་མར་ལབ་ཡ་འདུག་བ། རེད་དེ་ད་ཕྱོགས་གཅིག་ནས་ཁོ་དུད་འགྲོ་བྱས་ནས་གླེན་ཞིང་གཏི་མུག་པོ་ཆགས། ང་ཚོས་སྐད་ཆ་བཤད་ནས་ཁོ་གོ་ཐུབ་ཡ་ཡོད་མ་རེད། གཉིས་ནས་ཁོ་རའི་ལས་ཀྱི་སྟོབས་ཀྱིས་ང་ཚོས་ག་ཚོད་འགྲེལ་བཤད་རྒྱག་ག་བྱས་ནས་ལས་དེ་འདྲའི་ཅིག་ལ་ཕར་མཐོང་འགྲོ་གི་ཡོད་རེད་པ། ཁོ་རའི་ལས་ཀྱི་སྟོབས་ཀྱིས། ཨུ་ཚུགས་རྒྱབ་བྱས་ཡར་འཛུལ་ཡོང་གི་བསྡད་ཀྱི་འདུག་མར་ག་ཚོད་ཕར་བི་ལེབ་བྱས་མར་ཕུད་ག་བྱས་ནས་ལས་ཡང་ཨུ་ཚུགས་རྒྱབ་བྱས་འཛུལ་ཡོང་ཡ་དེ་ཁོ་རས་དེ་འདྲའི་ཅིག་མཐོང་འགྲོ་གི་ཡོད་རེད། དེ་འདྲའི་ཅིག་ལ་འགྲོ་བསམ་བསམ་ཅིག་མ་གཏོགས་མེ་དཀྱིལ་ལ་མཆོངས་བསམ་བསམ་བསམ་བློ་ཡོད་མ་རེད། ད་ང་རང་ཚོས་ཅིག་དེ་འདྲའི་ཕྱིར་ད་སོ་སོའི་ཅིག་དཔེ་སྣང་བ་རྦད་དེ་འཁྲུལ་ནས་བདེ་བའི་རྒྱུ་སྒྲུབ་ཀྱི་ཡོད་བསམ་བསམ་ཞིག་ཡོད་རེད་དེ། དངོས་གནས་དཔེ་ཅིག་འདི་ཕྱི་ཚེ་རབས་ཐམས་ཅད་དུ་དཔེ་སྡུག་བསྔལ་མྱང་ཡག་གི་ཚེ་རབས་གཏན་དུ་དཔེ་ཕུང་འགྲོ་ཡག་གི་དེ་འདྲའི་གི་རྒྱུ་ཅིག་ང་ཚོས་སྒྲུབ་བསྡད་ཀྱི་ཡོད་རེད་པ། ད་ད་ནི་དེ་ནས་ཚུར་འགོག་རྐྱེན་བཟོས་ནས་ང་ཚོ་ལ་ཞབས་ཞུ་བཟོས་གཏམ་མི་སྙན་པ་བཟོས་བྱས་མཁན་གྱི་མི་གཅིག་འདུག་ག་གནས་ཚུལ་ཕྱི་རྒྱལ་ལ་ཡང་གཏམ་མི་སྙན་པ་བཟོས་འགྲོ་མི་གཅིག་འདུག་ག་དེ་འདྲའི་མི་དེ་སོ་སོ་ཕ་གིའི་སྡུག་བསྔལ་གྱི་ཁང་པ་ནང་ལ་ཡང་འཇུག་རོགས་བྱེད་ཀྱི་ལབ་ནས་ཁ་ཐུག་དེ་ཨ་ནི་ཁོ་སྒོ་བརྒྱབ་བྱས་ཨོ་ཁྱོད་དེ་འགྲོ་རྒྱུ་ཡོད་མ་རེད་ད། འདི་ནང་ལ་ཕྱིན་ན་ཁྱོད་ཞེ་པོ་ཅིག་མྱང་གི་རེད། དཔེ་མི་སྲིད་ཀྱི་དཀའ་ངལ་འཕྲད་ཀྱི་རེད། ཁྱོད་སྲོག་ཤོར་གྱི་རེད། སྲོག་མ་ཤོར་གོང་ལ་ཁྱོད་རྐང་པ་བཀག་གི་རེད། ལག་པ་བཀག་གི་རེད། ཁྱོད་ལ་རྒྱུག་པ་བཏང་གི་རེད། རྟ་ལྕག་བཏང་གི་རེད། ཞེ་པོ་ཅིག་ཁྱོད་དཀའ་ངལ་འཕྲད་ཀྱི་རེད། ཁྱོད་འདིར་ཡང་མ་འགྲོ་ཟེར་ནས་དེ་འདྲའི་ཟེར་མཁན་གྱི་མི་དེ་བཟོ་འདྲ་ཆགས་སོང་བ། ག་རེ་ཟེར་ན་ཁོས་ཞབས་ཞུ་དེ་བཟོས་བྱས་ང་ཚོ་བསྙེན་བཀུར་སྙན་གྲགས་ལ་སོགས་པ་དང་དེ་འདྲས་ཀྱི་ཅིག་དབང་གིས་བྱུང་བསྡད་ཡོད་ཀྱི་འདོད་ཆགས་ཆགས་པ་ང་རྒྱལ་སྤོབས་པ་དེ་ཁོས་བཅག་སོང་བ། ཁོས་གལ་སྲིད་ང་ཚོ་ལ་ཞབས་ཞུ་བཟོས་སྐད་ཆ་འདྲ་མི་འདྲ་བཟོས་ཤིག་མེད་ན་ཅིག་ཁོས་བསྟོད་བསྔགས་ཅིག་ད་བཏང་གི་དེ་ན་ང་ཚོ་ཅིག་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་ཡོད་པ་དེའི་སྟེང་དུ་ཤིང་ཤག་པའི་སྒང་ལ་མེ་བརྒྱབ་པ་ཟེར་ནང་བཞིན་བྱས་ནས་ཨ་ནི་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེ་ཇེ་ཆེ་ཇེ་ཆེ་ལ་འགྲོ་ཡ་ཅིག་མ་གཏོགས་མར་ཇེ་ཆུང་ཇེ་ཆུང་ལ་འགྲོ་ཡ་ཅིག་ཁག་པོ་ཁག་པོ་འདུག་ད་ཁོ་བཀག་སོང་བ། ཁོ་མེད་པ་བཟོས་སོང་བ། ད་ཁོ་ལ་བཀའ་དྲིན་ཆེ་ཟེར་རྒྱུ་རེད་དོ། ང་ཚོ་སྡུག་བསྔལ་གྱི་ཁང་པ་ནང་ལ་ཡང་འཛུལ་གི་ལབ་པ་དེ་ཁོས་སྒོ་དེ་མར་འཐེན་བྱས་དེ་མ་འཛུལ། ཁྱོད་དཀའ་ངལ་འཕྲད་ཀྱི་རེད། ཁྱོད་ཞེ་པོ་མྱང་གི་རེད། ཁྱོད་ཕྱི་ལོགས་མར་ཐོན་རྒྱུགས་དེ་ཁོས་ལབ་པའི་ཚུལ་ཆགས་སོང་བ། འོ་དེ་ལབ་མཁན་གྱི་མི་དེ་སུ་ཆགས་འདུག་ཟེར་ན་ད་ལྟ་རང་ལ་ཡང་ཅིག་མ་ཆེན་པ་བྱས་ནས་ཞབས་ཞུ་བཟོ་མཁན་གྱི་མི་དེ་རེད་ད། ཁོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ང་རྒྱལ་སྤོབས་པ་ཁོས་བཅག་གི་འདུག་ད་དེ་མིན་པ་བྱས་པའི་བསྟོད་བསྔགས་ཅིག་ཡང་བཏང་གི་བསྡད་ན་ཨ་ནི་ང་རྒྱལ་སྤོབས་པ་མར་བཅག་རྒྱུ་བྱས་བྱས་ང་རྒྱལ་སྤོབས་པ་ཡར་འཕེལ་ཡོང་། ད་ང་རྒྱལ་སྤོབས་པ་འཕེལ་ཚར་སོང་ན་ཨ་ནི་བསམ་བློ་རྦད་དེ་འཁྲུག་ཚར་རེད། མི་དཔེ་མི་གཉིས་ཆགས་ཚར་རེད། སྔོན་མ་ལ་མི་ཆུང་ཆུང་ཡིན་མདོག་ཁ་པོ་དེ་སྤུ་གུ་ཡིན་མདོག་ཁ་པོ་དེ་ཡོད་མ་རེད། ད་རྦད་དེ་ཕུ་ཚོན་དེ་དཔེ་གང་ག་ལ་ཁ་བཏང་སྡུག་རུས་ཡིན་ཚད་བྱས་དེ་ནི་མི་དེ་ཆགས་བསྡད་ཡོད་རེད། ང་ཚོ་ཟེར་བ། ང་རང་ཚོ་མི་ཟེར་མཁན་དེ་ཆུང་ཆུང་སྒང་ནས་ཅིག་རིག་པ་རེ་ཅིག་བསྒྲིམས་བྱས་ཆོས་ཀྱི་བསམ་བློ་བཏང་ཅིག་བསྙེན་བཀུར་བྱས་ཅིག་ལམ་རིམ་བློ་སྦྱོང་དང་དེ་འདྲའི་གི་ཐོག་ནས་རིག་པ་བསྒྲིམས་ནས་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཅིག་རས་ཚང་ཞིང་ཞེ་པོ་ཅིག་རེད་ཡོད་ད། སོ་སོས་སོ་སོའི་གཞུག་གུ་ཏོག་དཔེ་ཡིད་མ་ཆེས་དེ་འདྲ་ད་ང་ག་ཆགས་དེ་ཟེར་ས་རེད། ཧ་མོ་ད་དེ་ཆ་ང་ཁྱད་མཚར་ཞེ་པོ་ཆགས་ཤག་ག་འདྲས་ནས་ཁྱད་མཚར་ད་ང་ཁྱད་མཚར་ཞེ་པོ་ཆགས་ཤག་སོ་སོས་སོ་སོ་ལ་ཚོད་དཔག་མ་ཐིག་པ་དེ་ཆགས་ཀྱི་ཡོད་རེད། ཁྱད་མཚར་ཞེ་པོ་ཆགས་ཀྱི་ཡོད་ད། ཨ་ནི་རིག་པ་སྒྲིམ་ག་འགྲོ་དུས་ནི་ད་སྒྲིམ་ཡིན་བྱས་སྡོད་སྒྲིམ་ག་འགྲོ་དུས་ལ་ནི་ཁོ་རྐྱང་ལངས་ཤོར་བ་དང་དེ་འདྲའི་དབང་གིས་སྒྲིམ་མ་ཐུབ་པའི་ཟེར་ཆགས་ཉོན་མོངས་པའི་ཤུགས་ཆེ་དྲགས་ཤིག་ཁུར་ནས། ཉོན་མོངས་ཤུགས་ཆེ་དྲགས་ཤིག་ཁུར་བྱས་ང་ཚོ་མི་ཁ་ཤས་ལ་སློབ་གསོ་རྒྱག་དུས་འདྲའི་ཟེར་གྱི་འདུག་གོ། ད་འདྲའི་བྱེད་རྒྱུ་ཡོད་མ་རེད། ཡག་པོ་བྱེད་དགོས་ཟེར་ལབ་དུས་ད་དེ་གའི་གང་ག་ང་རང་ཧ་གོ་གི་ཡིན་ཟེར་ཡག་པོ་རེད་དེ་ད་ཅིག་གང་ལྟར་ང་རང་ལ་རེ་བ་མེད་པའི་བཟོ་ཞིག་ད་དུག་ཆགས་འགྲོ་གི་ཟེར་ནས་འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་སོ་སོས་རྐྱང་ལངས་བཏང་པ་རེད་པ། གཟབ་གཟབ་བྱེད་དགོས་རེད། ཏན་ཏན་ཏིག་ཏིག་རིག་པ་སྒྲིམ་ན་མ་གཏོགས་ཏག་ཏག་རྒྱུན་ནས་བསྡད་ཀྱི་མ་རེད་ད། ཡག་པོ་བྱེད་ཨེ་ཡོང་སྐྱིད་པོ་བྱེད་ཨེ་ཡོང་བསམ་བྱས་ང་ཚོ་ཆོས་བྱེད་ཀྱི་ཡོད་རེད་པ། ཆོས་བྱེད་ཡག་དེ་དང་དགོན་པ་ཡོང་ཡག་དེ་དང་བླ་མ་དགེ་བའི་བཤེས་གཉེན་བསྟེན་ཅིག་བྱེད་ཡག་དེ་ཁེ་བཟང་ཞིག་རག་རོགས་བྱས་ན་བསམ་བྱས་ང་ཚོས་ཆོས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གྱོང་ཞིག་རག་རོགས་བྱས་ན་བསམ་བྱས་ང་ཚོས་ཆོས་བྱེད་ཀྱི་ཡོད་མ་རེད། ད་སྤྱི་ཚོགས་ལ་ལས་ཀ་བྱེད་མཁན་ནི་ད་ག་རེད། ཁོ་ཁེ་ཞིག་མཐོང་བྱས་དགེ་མཚན་ཞིག་མཐོང་ཁེ་བཟང་ཞིག་མཐོང་བྱས་ཨ་ནི་ལས་ཀ་དེ་དང་དེ་ལ་འཇུག་བྱས་ཆོས་བྱེད་ཀྱི་ཡོད་རེད་མ་གཏོགས་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས་གྱོང་ཞིག་རག་རོགས་བྱས་ན་བསམ་བྱས་དེའི་སྐོར་ལ་རྒྱུག་འགྲོ་མཁན་ཅིག་མི་སུ་གང་ཡོད་མ་རེད་པ། དཔེར་ན་ང་ཚོ་དུད་འགྲོ་སྲོག་ཆགས་ཤིག་ལ་ཆ་མཚོན་པ་ན་ལས་དེ་ནས་ཕར་ལྟ་དུས་ཕ་གིར་ཅིག་སྤང་དེ་ལས་དང་རྩྭ་དེ་ནས་སྔོ་སིལ་སིལ་ཞིག་མཐོང་སོང་ན་ད་ཕ་གིར་འདུག་གི་ནི་ང་གྲོད་ཁོག་རྒྱག་གི་རེད། ཞིམ་པོ་ཟ་ཡ་རག་གི་རེད་བསམ་བསམ་དེ་འདྲའི་གི་བསམ་བློ་བཏང་བྱས་སོ་སོ་ལ་ཁེ་བཟང་ཞིག་མཐོང་བྱས་དགོས་པ་ཞིག་མཐོང་ནས་ཕ་གིར་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ག་གེ་དགོས་པ་མ་མཐོང་བར་འགྲོ་བསྡད་མཁན་གྱི་དུད་འགྲོ་ཡོད་མ་རེད་ད། ད་ང་རང་ཚོ་ད་ག་ནས་བཤད་ནས་ཁེ་བཟང་ཞིག་རག་དགོས་མཁན་གྱི་མི་ཞིག་ནས་ཨ་ནི་ཁེ་བཟང་རག་རྩིས་རྒྱག་དགོས་པ། ད་ཁེ་བཟང་དེ་རྒྱང་ཐག་རིང་པོ་ལ་བསམ་བློ་བཏང་ནས་ཁེ་བཟང་རག་ཡ་གཅིག་ད་གནས་སྐབས་དེ་གའི་གཅིག་ད་རྒྱང་ཐག་ཐུང་ཐུང་གཅིག་ལ་ཡང་མིག་རྒྱང་ཐུང་ཐུང་གཅིག་ལ་བསམ་བློ་བཏང་ནས་ཁེ་བཟང་རག་ཡག་རྩིས་རྒྱག་མཁན་གཉིས་འདུག་པ། ད་ང་ཚོས་ག་རེ་ཟེར་ན་ཆོས་ཁས་ལེན་མཁན་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཞིག་སོང་ཙང་རྒྱང་ཐག་རིང་པོ་ལ་ཡང་ཁེ་བཟང་རག་ཡག་རྩིས་དེ་བཏང་དགོས་རེད། དེ་བཏང་དགོས་དུས་ད་རྒྱང་ཐག་རིང་པོ་ལ་ཡང་གྱོང་གཏད་མཁན་དེ་ཨང་ཀི་དང་པོ་དེ་སུ་ཆགས་འགྲོ་ཟེར་ན་ད་ཁོང་ཁྲོ་ཆགས་ཤག་ཁོང་ཁྲོ་ཟེར་མཁན་ཆགས་ཤག་ད་དེ་ང་ཚོས་སྤང་དགོས་ཀྱི་འདུག་བྱས་ནས་ཁོ་ལ་ཉེས་དམིགས་བལྟས། ཁོ་ལ་ཡང་སྐྱོན་བལྟས། ཁོའི་སྐྱོན་དེ་གས་མར་བྲུས། བཟོད་པའི་ཕན་ཡོན་དེ་གས་བསམ་བློ་བཏང་། བཟོད་པའི་དགེ་མཚན་བཟོད་པའི་ཡོན་ཏན་དེ་གས་བསམ་བློ་བཏང་དགོས་རེད། འོ་འདུག་སེ་རེད་པ། དེ་སོང་ད་ཟ་སོ་སོའི་ཆེད་ནས་རིག་པ་སྒྲིམ་གྱི་ཡིན། ད་ཁོང་ཁྲོ་དེ་ཅིག་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་ཡོང་ཡ་ཡོད་མ་རེད། ཁོང་ཁྲོ་དེ་ལ་ལས་ཡིན་གཅིག་མིན་གཅིག་གི་རྒྱུ་ཞིག་དགོས་ཀྱི་འདུག་རྐྱེན་ཞིག་དགོས་ཀྱི་འདུག་ང་ཚོ་ཨ་ལས་ཅིག་ཁ་སང་གོང་ལ་བཤད་པ་ཅིག་བཤད་རེད། དོ་ཞིག་རྒྱག་དགོས་ཡ་ཅིག་ལ་ཡང་ཡིན་གཅིག་མིན་གཅིག་གི་མེ་ཞིག་དགོས། མེ་མ་བཏང་པ་དེ་ཚོ་དོ་རྒྱག་ཡ་རྩ་བ་ཉིད་ནས་ཡོད་མ་རེད། དགེ་སློང་དག་འདི་ཡོད་པས་ན་འདི་འབྱུང་ཟེར་གྱི་འདུག་ག་འདི་ཡོད་ན་འདི་ཡོང་གི་རེད་ཟེར་ནས་མེ་ཅིག་བཏང་ཚར་བའི་གཞུག་གུ་དོ་ཅིག་ཆེ་ཆུང་ལ་མ་བལྟས་པའི་ཡོང་གི་རེད། ཆེ་ཆུང་ལ་མ་བལྟས་པའི་ཡོང་གི་རེད། མེ་ཆེན་པོ་བཏང་ན་ནི་དུ་བ་ཆེན་པོ་ཡོང་གི་རེད། མེ་ཆུང་ཆུང་བཏང་ན་ནི་དུ་བ་ཆུང་ཆུང་ཡོང་གི་རེད། གང་ལྟར་མེ་བཏང་པའི་གཞུག་གུ་དུ་བ་ཅིག་མ་བརྒྱབ་པ་དཔེ་མི་སྲིད་པ་ལྟ་བུ་ཞིག་རེད། ཡོང་རྒྱུ་གཏན་འཁེལ་རེད། དེ་ནང་བཞིན་བྱས་ནས་ད་འདི་ཡོད་པས་ན་འདི་བྱུང་ཟེར་དུས་ང་རང་ཚོའི་རྒྱུད་ལ་ཡང་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེ་ཡོད་ཙང་ང་ལ་གཅིག་བྱུང་རོགས་བྱས་ནས་ང་ལ་གཉིས་བྱུང་རོགས་བྱས་བསམ་བསམ་བློ་དེ་ཡོད་ཙང་ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་དེའི་འགལ་རྐྱེན་འཕྲད་ཡོང་དུས་དེ་ལ་ཁོང་ཁྲོ་ཟ་ནས་གཏོང་ལེན་བྱེད་མཁན་གྱི་ཁོང་ཁྲོ་དེ་ཡོང་བསྡད་ཀྱི་ཡོད་པ། འདི་ཡོད་པས་ན་འདི་བྱུང་ཟེར། འདོད་ཆགས་དེའི་དབང་གིས་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེའི་དབང་གིས་ཨ་ནི་དེ་ལ་ཡང་འགལ་རྐྱེན་བཟོས་ཡོང་དུས་ཁོང་ཁྲོ་བྱེད་མཁན་གྱི་ཁོང་ཁྲོ་དེ་སླེབས་སོང་བ། ད་དེ་རེད། བྱས་ཙང་ད། དེ་འདྲའི་བསྙེན་བཀུར་སྙན་གྲགས་ལ་ཆགས་པའི་ཆགས་པ་དེ་མར་མེད་པ་བཟོ་མཁན་དེ་ཕ་ནས་ཚུར་ཅིག་ང་ཚོ་ལ་ལབ་ལབ་བཏང་ཁོ་ལ་ཡོན་ཏན་ཡོད་མ་རེད། ཁོ་ཡག་པོ་ཡོད་མ་རེད། ཁོ་རྐུན་མ་རེད། ཁོ་བར་སྐོར་རེད་ཟེར་ནས་དེ་འདྲའི་ལབ་སྡོད་མཁན་གྱི་མི་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན་ང་ཚོ་དམྱལ་བ་ལ་འགྲོ་མཁན་གྱི་སྒོ་སྲུང་སྒོ་སོ་དེ་མར་མ་འགྲོ་བྱས་ནས་ཡར་འཐེན་བྱས་ཁྱོད་དེ་བྱས་ནས་ཁྱོད་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ཟེར་འདུག་ཟེར་ཡར་འཐེན་བྱས་སྡོད་མཁན་དེ་ཁོ་ཆགས་སོང་ང་། འོ་འདུག་སེ་རེད། ད་ནི་སྡུག་བསྔལ་འཇུག་འདོད་ལ་བྱས། ད་ང་སྡུག་བསྔལ་གྱི་ཁང་པའི་ནང་ལ་མར་འཛུལ་སྙིང་སུ་དེ་རེད། ད་སངས་རྒྱས་ཀྱིས་ནི་བྱིན་རླབས་ཤིང་མི་ལྟུང་གོ་འཕང་རྙེད་འགྱུར། མར་སྡུག་བསྔལ་གྱི་ཁང་པའི་ནང་དེ་ལ་མར་མ་བཏང་བ་བྱས་བྱས་སྒོ་ཕར་འཐེན་བྱས་སྒོ་བརྒྱབ་བྱས་ཁྱོད་དེ་མར་མ་འགྲོ་ཟེར་ནས་ཡར་ལག་པ་ཡར་འཐེན་ཡོང་མཁན་དེ་སུ་ཆགས་སོང་ཟེར་ན་ད་ལྟ་ང་ཚོ་ལ་འགལ་རྐྱེན་བཟོས་སྡོད་མཁན་གྱི་དགྲ་བོ་ཆགས་བསྡད་ཀྱི་རེད། ད་ནི་ཁོ་རང་ལས་སངས་རྒྱས་ཀྱི་བྱིན་རླབས་ཀྱི་སོ་བྱེད་ཀྱི་མི་གཅིག་ཞུགས་བྱས་ཨ་ནི་ང་ལ་ཡང་ཅིག་གཏམ་མི་སྙན་པ་དེ་འདྲ་བཟོས་ཅིག་འདྲ་མི་འདྲ་བཟོས་དོན་དངོས་ཐོག་བསམ་བཏང་སོང་ན་ང་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་འདུག་བ། ཁོ་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་འདུག་བ། ཁོ་སུས་ང་ལ་ཡང་ཁོས་མི་སྙན་པ་དེ་ང་ལ་དགའ་བ་བྱེད་མཁན་གྱི་མི་མང་པོ་ཞིག་ཁོས་མེད་པ་བཟོས་པའི་བཟོ་ཞིག་འདུག་སྟེ། ཕར་ཕུགས་ལ་བསམ་བློ་བཏང་སོང་ན་ཁོ་ང་ཕན་ཐོགས་ཤག་མ་གཏོགས་གནོད་རྩ་བ་ཉིད་ནས་ཐེབས་མི་འདུག་བ། ཨ་ནི་ཕུགས་ལ་ཡང་བསམ་བློ་བཏང་མ་རེད། ཁ་སུའི་གཅིག་པོ་ལ་བསམ་བློ་བཏང་དགོས་ཟེར་ན་ཁ་སུའི་གཅིག་པོ་ལ་བསམ་བློ་བཏང་ཕུགས་ལ་རྩ་བ་ཉིད་ནས་བསམ་བློ་བཏང་ཨ་ནི་ང་ཚོ་ན་ཚ་ཡོང་དུས་སྨན་མ་ཟ་ཅིག་འདུག་བ། སྨན་ཟ་དེ་ཟ་དུས་སྨན་མངར་མོ་དེ་འདྲ་དང་ཞིམ་པོ་དེ་འདྲ་ཁག་པོ་འདུག་བ། སྨན་ཁ་ཏིག་སྐྱེལ་གྱི་འདུག་ཟ་ཁག་པོ་ཞིག་ད་འདུག་བ། ད་རེད་དེ་གནས་སྐབས་ཀྱི་ཁ་ཏིག་ཅིག་དང་ཅིག་དཀའ་ངལ་ཞིག་ཡོང་དུས་དེ་བཟོས་རྗེས། དེ་ལས་ཕར་ཕུགས་རྒྱང་ཆེ་བའམ་ཕུགས་རྒྱང་རིང་བའི་སྡུག་བསྔལ་ཅིག་དྲག་ཡག་གི་ཆེད་དུ་དེ་སྡུག་རུས་རྒྱག་གི་ཡོད་རེད་བ། སྨན་ག་ཚད་ཁ་ཏིག་ཡོད་ན་ང་ཚོས་ཟ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཅིག་ཁབ་དེ་འདྲ་རྒྱག་གི་ཡོད་རེད་བ། ན་ཚ་འདི་དང་ཁབ་རྒྱག་དུས་ཅིག་མི་གསོན་པོའི་ལུས་ལ་ཁབ་བཙུགས་ཀྱི་ཡོད་ཙང་ཅིག་ཚ་གི་ཡོད་རེད་བ། རེད་དེ་དེ་སྡུག་རུས་རྒྱབ་དེ་ལས་ཆེ་བའི་ཅིག་ད་ཕོ་བ་གི་ན་ཚ་རེད། གློ་བ་གི་ན་ཚ་རེད། མགོའི་ན་ཚ་རེད། རྐང་པའི་ན་ཚ་རེད། མཆིན་པའི་ན་ཚ་རེད། དེ་ཚོ་ཕར་དྲག་ཡག་གི་རྩིས་བཏང་བྱས། གལ་སྲིད་ཁོ་སྡུག་རུས་མ་བརྒྱབ་པ་ན་དེ་ལས་ཤུགས་ཆེ་བའི་སྡུག་བསྔལ་ཅིག་འཕྲད་ཡོང་གི་འདུག་བ། ད་ད་ནང་ང་ཚོ་ཕི་ནས་དགྲ་བོས་ཅིག་ཁྱོད་རྐུན་མ་རེད། ཁྱོད་བར་སྐོར་རེད་ཟེར་ནས་ཚིག་སྐམ་པོ་ཞིག་ལབ་པ་ཞིག་ལ་ཡང་སྡུག་རུས་རྒྱག་མ་ཐུབ་པ་ཡིན་ན་དེ་ལས་ཕར་ཁོང་ཁྲོ་ཟ་གི་བསྡད་ན་དེ་ལས་སྡུག་པའི་ན་ཚའམ་དེ་ལས་སྡུག་པའི་ཚབས་ཆེ་བའི་སྡུག་བསྔལ་ཞིག་ཡུན་རིང་བའི་སྡུག་བསྔལ་ཞིག་སླེབས་ཡོང་གི་འདུག་དེ་སོང་ཙང་ཡུན་ཐུང་བའམ་ཚབས་ཆུང་བའི་སྡུག་བསྔལ་དེ་ལ་ཡང་སྡུག་རུས་བརྒྱབ་ནས་ཨ་ནི་ཡུན་རིང་བའམ་ཚབས་ཆེ་བའི་སྡུག་བསྔལ་དེ་མྱང་མ་དགོས་པ་བྱས་བཞག་ན་དེ་མི་མཁས་པ་རེད་བ། མི་འཇོན་པོ་རེད་བ། འོ་འདུག་སེ་རེད་ཟེར་གྱི་ཡོད་ད། དེ་ལ་ད་ནི་ཞེ་སྡང་ཁྲོ་ཆེ། མི་དེ་ལ་ཁྲོ་ཡ་མི་འདུག་མི་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཡ་ཞིག་མ་གཏོགས་ཁོ་ལ་ཁོང་ཁྲོ་ཟ་རྩ་བ་ཉིད་ནས་བསྡད་མི་འདུག་གསུངས་པ་ད། འདི་ནི་བསོད་ནམས་གེགས་བྱེད་ཕྱིར། དེ་ལའང་ཁྲོ་བར་མི་རིགས་ཏེ། ད་ཡང་ཁོས་ངའི་བསོད་ནམས་ཀྱི་གེགས་བྱེད་ཀྱི་བྱས་ནས་ཁོ་ལ་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད་ཟེར་བས། དཔེར་ན་སོ་སོ་ཆོས་དེ་འདྲ་བྱས་དེ་དུས། ཨ་ནི་དོན་ཅིག་དཔེར་ན་སོ་སོ་ཁ་འདོན་བྱས་ཏེ་བསྡད་ཞུས་ན། ཨ་ནི་མི་གཞན་པ་ཅིག་གིས་ཅིག་དོ་དེ་ཅིག་གེགས་རེ་ཞིག་བཟོས་བྱས། འོ་ད་ཁ་འདོན་ཆེན་པོ་བཅུ་རེ་བྱས་དང་གཏོར་ཆོག་རེ་བརྒྱབ། ཡང་སོ་སོ་དཔེ་ཆ་རེ་ཞིག་ཟིན་བྱས་བསྡད་ཞུས་ན་ཁོས་དེ་ཁྲིད་དོ་དེ་ཅིག་གཏོར་ཆོག་རེ་བརྒྱབ་ཞལ་རེ་བཏང་ཅིག་ཞུས་དོ་ཨ་ནི་ཅིག་དེ་ལས་ཁོང་ཁྲོ་མ་བྱེད་གསུངས་པ་རེད། ད་སྤྱིར་བཏང་བྱས་ན་ཁོང་ཁྲོ་ཟ་ཡག་གི་རྒྱུ་མཚན་འདུག་ག་ག་རེ་ཟེར་ན་ང་འདིར་བསོད་ནམས་བསགས་ཀྱི་ཡོད་རེད། དཔེ་ཆ་ལྟ་གི་ཡོད་རེད། ཆོས་བྱེད་ཀྱི་ཡོད་རེད། དགེ་བ་བྱེད་ཀྱི་ཡོད་རེད། དེ་ཁོས་གེགས་བྱེད་ཀྱི་འདུག་ག་འདི་བློ་ལ་འཇོག་མ་བཅུག་པ་བྱས་བསྡད་འདུག་ཁོས་གེགས་བྱེད་ཀྱི་འདུག་ག་ཨ་ནི་སོ་སོ་ཡོན་ཆབ་ཞིག་ཕུལ་བྱས་བསྡད་ཞུས་ན་མི་གཞན་པ་ཅིག་འདུག་ག་དེ་ཡར་འཛུལ་བྱས་ཅིག་ཡོན་ཆབ་ཕུལ་མ་བཅུག་པའི་བཟོ་འདྲ་འདྲ་བྱེད་ཀྱི་བསྡད་ན་དེ་ལ་གེགས་བྱེད་ཀྱི་འདུག་ན་ལས་ཁོང་ཁྲོ་མ་བྱེད། འདི་ནི་བསོད་ནམས་གེགས་བྱེད་ཕྱིར། དེ་ལའང་ཁྲོ་བར་མི་རིགས་ཏེ། བསོད་ནམས་ཀྱི་གེགས་བྱེད་ཀྱི་ཕྱིར་ན་ཁོང་ལ་ཁྲོ་བ་མ་བྱེད། ཁོང་ཁྲོ་མ་བྱེད། ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། ད་ཁོང་ཁྲོ་བྱས་ན་ག་ཞིག་རེད་ཟེར་ན་ད་ལྟ་ང་ཚོ་བཟོད་པ་ལ་གནས་ཏེ་ཡོད་རེད་གསུངས་པ་རེད། བཟོད་པའི་ཡོན་ཏན་ང་ཚོ་རྒྱུད་ལ་སྐྱེས་ནས་བཟོད་པ་སྦྱངས་པའི་ཁ་ཐུག་གི་དཀའ་ཐུབ་དེ་འདྲ་ཅིག་ལ་ཡང་ང་ཚོ་གནས་ཏེ་བསྡད་ཤོད་པ། ཨ་ནི་སོ་སོ་ད་ལྟ་ཅིག་གི་བཟོད་པ་སྒོམ་མཁན་ཡིན་པ་གཅིག་དང་སྤྱོད་འཇུག་གི་ཁྲིད་མར་ཞུས་བྱས་ཁོང་ཁྲོ་ལ་ཡང་ཉེས་དམིགས་ཤུགས་ཆེན་པོ་ཡོད་པ། བཟོད་པ་ལ་ཕན་ཤུགས་ཆེན་པོ་ཡོད་པ། སྐྱེ་བ་ཕྱི་མ་ལ་ཡང་བདེ་སྐྱིད་ཉེར་སོང་ཕུན་སུམ་ཚོགས་པ་ཡོང་མཁན་དེ་བཟོད་པས་ཡོང་གི་ཡོད་པ། ཐ་ན་ཆུང་ས་ནས་ཅིག་ལུས་མཛེས་པ་དང་ཅིག་ནད་ན་ཚ་དང་དེ་འདྲ་མང་པོ་ཅིག་ལུས་ཐང་བ་ཅིག་ཡོང་བྱས་བཟོད་པས་ཡོང་གི་ཡོད་པ། ཨ་ནི་ལུས་མི་སྡུག་པ་ཅིག་དང་མདོག་ངན་པ་ཅིག་དང་ཅིག་ནད་ན་ཚ་མང་པོ་ཅིག་ཅིག་ནད་རོ་གཅོང་ཁོག་ཅིག་ཁོང་ཁྲོས་བཟོ་གི་ཡོད་པ། འོ་འདི་ག་ང་ཚོ་སྔོན་ནས་བསམ་བློ་བཏང་དགོས་དེ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ད་བསོད་ནམས་ཀྱི་གེགས་བྱེད་པ་ཆགས་ཟིན་ན་དེ་ལ་ཁོང་ཁྲོ་མ་བྱེད་ཆེད་རེད། ཁ་སང་ང་ཚོ་གོང་ལ་བཤད་སོང་ང་། ཁོས་ཆོས་ཀྱི་གེགས་བྱེད་ཆོས་མེད་པ་བཟོ་གི་ཆེད་ནས་ཁོ་ལ་ཁོང་ཁྲོ་མ་བྱེད་ཆེད་རེད། ག་རེ་ཟེར་ན་ཁོས་ཆོས་མེད་པ་བཟོས་པ་ནང་བཞིན་སོ་སོས་དེ་ལ་ཁོང་ཁྲོ་བྱེད་ཀྱི་དེ་སོ་སོའི་ཁོང་ཁྲོ་དེ་ཆོས་མ་རེད། གཅིག་པ་རེད། ཁོས་ཆོས་ལ་བར་ཆད་བཏང་པ་དེ་ཆོས་མ་རེད་བ། སྡིག་པ་རེད་བ། ཨ་ནི་སོ་སོས་ཆོས་ལ་བར་ཆད་བཏང་གི་ཆེད་ནས་ཁོང་ཁྲོ་ཟ་གི་དེ་དེ་ཆོས་མ་རེད། དེ་སྡིག་པ་རེད། དོན་ངོ་ཐོག་གཉིས་ཀ་ལ་ཆོས་མ་ཡིན་པ་བྱས་རེད་མ་གཏོགས་ཁྱེད་རས་ཆོས་ཡིན་པ་བྱས་ཁོས་ཆོས་མ་ཡིན་པ་བྱས་པས་ཟེར་ན་དེ་དབྱེ་འབྱེད་བཏང་བདེན་མི་འདུག་བ། ཁྱེད་རས་བྱེད་ཡ་དེ་ཆོས་མ་ཡིན་པ་རེད་འདུག་བ། དེ་ལ་ཁོང་ཁྲོ་བྱེད་ཀྱི་བསྡད་ན་ཁོང་ཁྲོའི་ཆོས་མིན་པ། ཁོང་ཁྲོ་ཆོས་ཡིན་རྒྱུ་ཕར་བཞག་ནས་སྐྱེ་བ་འབུམ་ཕྲག་མང་པོ་རིང་ལ་བསགས་བཞག་ཡོད་ཀྱི་དགེ་བ་མང་པོ་ཅིག་ཁོང་ཁྲོས་བཅོམ་འགྲོ་གི་འདུག་བ། སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་ལ་སོགས་པ་དེ་འདྲས་ཀྱི་སྡུག་བསྔལ་མང་པོ་ཅིག་ལ་ཡང་ཁོས་ཁྲིད་ཡོང་གི་འདུག་བ། ཡག་པོ་མི་འདུག་བ། དེ་སོང་ཙང་ད་བསོད་ནམས་ཀྱི་གེགས་བྱེད་ཀྱི་ཟེར་ནས་ཁོང་ཁྲོ་མ་བྱེད། འདི་ནི་བསོད་ནམས་གེགས་བྱེད་ཕྱིར། དེ་ལའང་ཁྲོ་བར་མི་རིགས་ཏེ་ཞེས། ཁོས་ངའི་བསོད་ནམས་ཀྱི་གེགས་བྱེད་ཀྱི། ཁོས་ང་ཆོས་བྱེད་ཡག་གི་གེགས་བྱེད་ཀྱི་ཟེར་ནས་དེ་ལ་ཁོང་ཁྲོ་མ་བྱེད་གསུངས་པ་རེད། ད་ཁྱེད་རང་ད་ལྟ་ཆོས་བྱེད་ཀྱི་རེད་བ། ཆོས་ཟེར་དེ་ཁོང་ཁྲོ་དེ་ཆོས་མིན་པ། ཨ་ནི་ཁོས་ང་ཆོས་བྱེད་ཡག་ལ་གེགས་བྱེད་ཀྱི་ཟེར་བྱས་གནོད་པ་སྐྱེལ་གྱི་ཟེར་བྱས་ཁོང་ཁྲོ་བྱེད་ཀྱི་དེ་ནི་ཨ་ནི་ཆོས་བྱེད་ཀྱི་མི་འདུག་བ། ཁོང་ཁྲོ་ཆོས་མ་རེད། འོ་དེ་རེད་པ་ད། དེ་ལའང་ཁྲོ་བར་མི་རིགས་ཏེ། བཟོད་མཚུངས་དཀའ་ཐུབ་ཡོད་མིན་ལ། དེ་ལ་བདག་ནི་མི་གནས་ཟེར། ཁྱེད་རང་ད་ལྟ་དཔེ་བཟོད་པའི་ཉམས་ལེན་བྱེད་མཁན་ཡིན་ཟེར་ཡ་མི་དེ་མ་རེད་པས། མི་དེ་རེད་བ། ཨ་ནི་བཟོད་པའི་ཉམས་ལེན་བྱེད་མཁན་ཡིན་ཟེར་མཁན་གྱི་ཁ་ནས་བཟོད་པའི་ཉམས་ལེན་བྱེད་མཁན་ཡིན་ཟེར་གྱི་བཤད་ཀྱི་ལ་ཡ། ཨ་ནི་ཁོས་ང་ཆོས་ལ་ཡ་གནོད་སྐྱེལ་གྱི་ཟེར་ནས་ཁོང་ཁྲོ་བྱེད་ཀྱི་བསྡད་ན་ཁོང་ཁྲོ་བྱས་ཚར་ན་བཟོད་པའི་ཉམས་ལེན་བྱས་མེད་པ། དེ་ལ་བཟོད་པའི་ཉམས་ལེན་མེད་པ། བཟོད་པ་མེད་པ། ཁོང་ཁྲོ་བྱེད་མཁན་གྱི་མི་དེ་ལ་ཡ་བཟོད་པའི་ཉམས་ལེན་རྩ་བ་ཉིད་ནས་མེད་པ། དེ་སོང་ད་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད། སྤྱིར་བཏང་ཅིག་སོ་སོས་ཅིག་ད་ལུང་མ་བསྟན་གྱི་ལས་ཀ་དེ་འདྲ་བྱེད་དགོས་རེད་པས། ལུང་མ་བསྟན་གྱི་ལས་ཀ་དེ་འདྲ་བྱེད་ཟེར་ན་ཡང་མི་གེགས་བྱེད་ཡ་གཅིག་ཡོད་རེད་པ། དེ་ལ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། ཨ་ནི་དགེ་བ་བྱེད་ཡ་དེ་ལ་རེ་གེགས་བྱེད་པ་ནི་དེ་ལ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། མི་དགེ་བ་བྱེད་ཡ་དེ་ལ་གེགས་བྱེད་པ་དེ་ཁོང་ཁྲོ་བྱེད་རྒྱུ་ཕར་ཞོག་མཐོ་ཆ་མེད་ཟེར་དགོས་རེད་པ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་ནང་ལ་འོ་དེ་གསུངས་ཤོག་ད། དཔེར་ན་སྤྱིར་བཏང་ནས་བྱས་ན་སྤྱོད་ལམ་ཐམས་ཅད་དུ་མི་དེ་བསྟུན་ད་ཡག་པོ་ཡོད་རེད་གསུངས་པ་རེད། ང་ཚོ་གྲོགས་བཟང་པོ་བཙུན་པ་ཆེན་པོ་ན་ཚ་ཕར་ཚུར་བསྟུན་རེས་ཡག་པོ་རེད། སྐད་ཆ་ཡིན་ནའི་ལས་ཕར་ཚུར་ཅིག་ཉན་རེས་ཏིག་ཏིག་ཨ་ནི་ཚིག་གི་ཐོན་མེད་དེ་ནས་ཏིག་ཏིག་ཤོར་ཡོང་དུས་ཅིག་བཟོད་པ་སྒོམ་རེས་དེ་ཁྱེར་རེས་དེ་དཔེ་ཡག་པོ་ཡོད་རེད། སྐུ་རྒྱལ་ཆེན་ང་ཡི་རབ་ཏུ་བྱུང་བ་ནི་ཕུ་ནུ་དང་འདྲ་བས་གསུངས་འདུག་བ། འོ་དེ་སངས་རྒྱས་བཅོམ་ལྡན་འདས་གསུངས་ཤོག་ད། ངའི་རྗེས་འབྲང་གི་རབ་ཏུ་བྱུང་བ་དེ་གི་ཕུ་ནུ་དང་གཅིག་པ་ཡིན་ཕྱིར། ཕུ་ནུ་ཟེར་དུས་ག་རེ་ཟེར་ན་རྒན་གཞོན་ཟེར་གྱི་ཡོད་རེད་པ། སྤྱི་ཚོགས་རྒན་གཞོན་དང་གཅིག་པ་ཡིན། ད་སྤྱི་ཚོགས་རྒན་གཞོན་ཡིན་དུས་སྤྱི་ཚོགས་ཡིན་ནའི་མ་རྒྱག་རེས་འདྲ་ཏིག་ཏིག་དེབ་ནས་ལས་འོག་མ་གི་ཁྱེར་རེས་ག་ཞིག་རེད་པ། ད་ལྟ་ཡང་འོག་མ་གི་རླུང་འདྲ་ཏིག་ཏིག་དེ་ནས་ལས་སྤྱི་ཚོགས་ཀྱི་ཅིག་བཟོད་པ་ཞིག་སྒོམ་བྱས་དུས་ཡུན་རེ་བྱས་རྗེས་ཁྱེར་རེས་ག་ཞིག་རེད་མ་གཏོགས་དེ་ལ་ཕར་ཚུར་འཛིང་བྱས་འདྲ་བྱས་ནི་མི་ཚུགས་གང་ཡོད་མ་རེད། མི་འདྲ་ཚུགས་གང་ཡོད་མ་རེད། ཁྱེར་རེས་འདུག་དེ་སོང་རབ་ཏུ་བྱུང་བ་རྒན་གཞོན་ག་འདྲ་ཟེར་ནས་ལས་ཕུ་ནུ་དང་གཅིག་པ་ཡིན་གསུངས་པ་རེད། རྒན་གཞོན་དང་གཅིག་པ་ཡིན། དེ་སོང་ད་ཕར་ཚུར་ཅིག་བྱ་བ་ཕྲན་ཚེགས་ཆེ་ཆུང་ག་འདྲ་ཞིག་མིན་ནས་ལས་བསྟུན་རེས་མགྱོགས་པོ་གསུངས་པ་རེད། ད་ཡིན་ནའི་ལས་དེ་འདྲ་གསུངས་ཤོག་ད། དགེ་བ་རེ་བསྟུན་ནས་ཡིན་གཅིག་མིན་གཅིག་བསྟུན་ཤོག་གསུངས་པ་རེད། ཕར་ཕྱོགས་ཀྱི་དཔེར་ན་སོ་སོ་དཔེར་ན་ཕ་གིའི་ལས་ཀ་ཅིག་བྱེད་ཀྱི་ཡོད་པ་བྱས། ད་དེ་སོ་སོ་དེ་ད་ལྟ་དེ་ཁྲིད་དུ་ལས་འདི་དུ་མ་བསྟུན་ནའི་ཏག་ཏག་མ་བསྟུན་ནའི་བསྟུན་ནའི་ཏག་ཏག་མ་བསྟུན་ནའི་སོ་སོ་ཅིག་ཡིན་པ་ཆ་བཞག་ན། ད་ཁོས་བྱེད་ཡག་དེ་ལ་ཡང་བརྟག་དཔྱད་བྱས་ནས་ཁོས་བྱེད་ཡག་གི་ལས་ཀ་དེ་དང་ཁོས་ཤོད་ཡག་གི་སྐད་ཆ་དེ་དགེ་བ་རེ་བསྟུན་ནས་ཨ་ནི་བསྟུན་ཤོག་གསུངས་པ་རེད། དེ་བསྟུན་ཤོག་ཡིན་གཅིག་མིན་གཅིག་བསྟུན་གསུངས་པ་རེད། དེ་ཁོ་སྐྱོན་ཡོད་མ་བསྟུན་ན་ཁེ་བཟང་ཆེ་མ་གཏོགས་ཅིག་བསྟུན་ན་གྱོང་རག་གི་ཡོད་མ་རེད། འདི་ཞིག་ང་ཚོ་ངེས་པ་བྱེད་ཤོག་ཨ། བསྟུན་ན་ཡིན་གཅིག་མིན་གཅིག་གི་ཁེ་བཟང་ཡོད་ད། ད་ལུང་མ་བསྟན་རེད། བསྟུན་ན་སོ་སོའི་འདོད་པ་བྱེད་གསུངས་པ་རེད། དཔེར་ན། ཁོས་ཕ་གིར་ཤོད་ཡག་གི་སྐད་ཆ་དེ་དང་ཁོས་བྱེད་ཡག་གི་ལས་ཀ་དེ་སོ་སོས་ཤེས་ད། ད་ལྟ་ཁྲིད་འདུག་ཨ་གནས་ཡོད་འདོད་དང་། ད་བསྟུན་ན་ཨེ་དྲག་མི་བསྟུན་ན་ཨེ་དྲག་དེ་ནས་ཅིག་དོགས་པ་དེ་ཚོ་ངང་གནས་ཡོད་འདོད། ཁོས་བྱེད་ཡག་གི་ལས་ཀ་དེ་ལ་ཡང་བརྟག་དཔྱད་བྱས་ནས། ཁོས་ཤོད་ཡག་གི་སྐད་ཆ་དེ་དང་ཁོས་བྱེད་ཡག་ལས་ཀ་དེ་ཡང་ཁོས་བྱེད་ཡག་གི་ལས་ཀ་དེ་འགལ་བ་རེད་དོ་མི་འགལ་བ་རེད་དོ། ཁོས་ཤོད་ཡག་གི་སྐད་ཆ་དེ་ལ་ང་དེ་འདྲ་བྱེད་རོགས་བྱས་ནས་ཟེར་གྱི་འདུག་དེ་འདི་ག་རེ་འགལ་བ་རེད་དོ་མི་འགལ་བ་རེད་དོ་དེ་བརྟག་དཔྱད་བྱས། ད་དགེ་མི་དགེ་གང་ཡང་མ་ཡིན་པའི་ལུང་མ་བསྟན་གྱི་བཟོ་འདྲ། སྡིག་པ་ལས་མ་འདྲ་ཉེ། ཆོས་ལས་མ་འདྲ་ཉེ་གི་ལུང་མ་བསྟན་གྱི་བཟོ་ཞིག་རེད་འདུག་ན། དེ་བསྟུན་ནས་མ་བསྟུན་ནས་སུས་འདོད་པ་བྱེད་ཤེས། ག་རེ་ཟེར་ན་བསྟུན་ནས་ལས་ཁེ་བཟང་ཟེར་མཁན་ཡོད་མ་རེད། མ་བསྟུན་ནས་གྱོང་ཟེར་མཁན་ཡོད་མ་རེད། བསྟུན་མ་བསྟུན་ག་རེ་བྱས་ན་ལས་ཁེ་གྱོང་ག་གེ་ཡོད་མ་རེད། དེ་སོང་ཙང་ད་འདོད་པ་བྱེད་གསུངས་པ་རེད། སུས་འདོད་པ་བྱེད། བསྟུན་ནས་འགྲིག་གི་རེད། མ་བསྟུན་ནས་འགྲིག་གི་རེད། ཡིན་གཅིག་མིན་གཅིག་བསྟུན་དགོས་ཤེས་ཡོད་མ་རེད་ད། ད་ཁོས་ཕ་ནས་ཚུར་བཤད་ཡག་གི་སྐད་ཆ་དེ་གཅིག་ཆོས་དང་མ་མཐུན་པའི་སྐད་ཆ། ང་ཚོ་གྲྭ་པ་ལ་ཐུག་ཆུང་བའི་གཅིག་བཅས་པ་དང་མ་མཐུན་པའི་སྐད་ཆ། ཨ་ནི་སྤྱིར་གཅིག་ཆོས་དང་མ་མཐུན་པའི་སྐད་ཆ། ཨ་ནི་ཁོས་བྱེད་ཡག་གི་ལས་ཀ་དེ་སོ་སོ་ལ་མཉམ་དུ་འདུག་སེ་རོགས་པ་བྱེད་རོགས་ཟེར་ཡག་གི་ལས་ཀ་དེ་གཅིག་ཆོས་དང་མ་མཐུན་པའི་ལས་ཀ། རབ་ཏུ་བྱུང་བའི་གཅིག་ཏག་ཏག་མ་འགྲིག་ཡག་གི་ལས་ཀ་དེ་འདྲ་རེད་འདུག་དེ་ལ་ནམ་ཡང་མ་བསྟུན་གསུངས་པ་རེད། རྩ་བ་ཉིད་ནས་མ་བསྟུན། མི་དགེ་བ་རེད་འདུག་ན་རྣམ་པ་ཐམས་ཅད་དུ་མ་བསྟུན་གསུངས་པ་རེད། དེ་ང་རང་ཚོ་གྲྭ་པ་ཚང་མ་མཚུངས་པ་བྱུང་བ་ནང་ཚགས་ལ་རྣམ་པ་ཐམས་ཅད་དུ་མ་བསྟུན་པ་ཕར་བཞག་པ་མ་གསུངས། ཡིན་ནའི་མ་བླ་མ་དགེ་བའི་བཤེས་གཉེན་གྱིས་སོ་སོའི་ནམ་རྒྱུན་དཔེ་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་བརྩི་ཡག་གི་བླ་མ་ཅིག་ཡིན་པ་ཆ་བཞག་ན་ལས། ཡིན་ནའི་མ་ཆོས་མ་ཡིན་པ་ཅིག་སྨྲ་གི་འདུག་ན་ཡང་ལྡོག་གསུངས་པ་རེད། ཡིན་ནའི་མ་བླ་མས་ཁྱོད་རང་རྐུ་མ་རྐུ་ཤོག་ཁྱོད་རང་མི་གསོད་ཤོག་དེ་འདྲ་ཞིག་ལབ་ཀྱི་འདུག་ན། སྤྱིར་བཏང་བླ་མས་དེ་འདྲ་བཀའ་གནང་གི་མ་རེད་བ། ད་ཕྱི་དྲོ་ཉི་མའི་དེ་འདྲ་གནང་བ་ཆ་བཞག་ན་ལས་དེ་ད་བླ་མ་ལ་ཡང་གསལ་བཤད་ཞུས་བྱས་ཐུགས་རྗེ་གཟིགས། ང་དེ་འདྲའི་རྩ་བ་ཉིད་ནས་ཡོང་ས་མ་རེད། ནི་དཔེ་ཆའི་རྒན་རིན་པོ་ཆེ་གིས་ད་དེ་འདྲའི་གསུང་མདོག་ཁ་པོ་མ་རེད་ལ། ད་དགོངས་པ་གཞན་པ་ཅིག་ལ་བཞེས་ཀྱི་ཡོད་རེད། རྒན་རིན་པོ་ཆེ་དགོངས་པ་ངོ་མ་དེ་ཡིན་གྱི་མ་རེད། རྐུ་མ་རྐུ་ག་རྒྱུགས་ཤིག་ཟེར་བྱས་ང་ཡང་འདི་རྒྱུན་ནས་བྱུང་ས་མ། ད་དེ་མིན་པའི་བཀའ་དེ་འདྲ་གནང་རོགས་གནང་། ཡང་ན་ང་ལ་སོགས་བོད་ལ་འཛུགས་ཚེ་ག་འདྲའི་གྲུབ་ཟེར་ན་ལས་འགྲུབ་ཀྱི་ཡིན། རྐུ་མ་རྐུ་ན་ང་གྱོང་རེད་ཟེར། ང་སྡོམ་པ་ཡོད། སྡོམ་པ་ཟ་ལ་འགྲུབ་ཀྱི་རེད། དེ་དགེ་རྒན་བཀའ་དྲིན་ཟེར་ན་བསྟན་ཤོག་མ་ད། ཆོས་མ་ཡིན་པ་མ་ལ་ལྡོག་པར་བྱ་བ་ཆེ་བ་རེད། ད་བླ་མ་དགེ་བའི་བཤེས་གཉེན་ཡིན་ན་ལས་ཆོས་མ་ཡིན་པ་མ་ལ་ལྡོག་གསུངས་པ་རེད། ད་ང་ཚོ་ནང་ཆ་ཡིན་ན་དེ་བས་ཀྱང་ལྡོག་དགོས་ཨ་རེ་ཆགས་བསྡད་པ། འདི་ང་ཚོ་ཏིག་ཏིག་ལྐུགས་པའི་ལས་ཀ་རེད་ཤག་ཅིག་གྲོགས་པོ་ནང་ལྟར་ཞེ་པོ་ཅིག་ཡིན་ཆེ་ཆེ་ཆོས་ཡིན་ནའི་འདྲ་ཆོས་མེད་ནའི་འདྲ་མི་དགེ་སྡིག་པ་ག་བ་ཡིན་ནའི་ལ་མགོ་གཏུག་གི་འདུག་ཡ་དེ་འདི་ཏོག་ཙམ་ལྐུགས་པའི་ལས་ཀ་རེད་ད། ང་ཚོ་འདུལ་བ་ནང་ལ་བཤད་ཤེས་རེད་བ། གླེང་གཞི་ཡིན་ནའི་མ་མཛད་ཡོང་དུས་ཀྱི་གང་ཟག་ཁག་ཅིག་ལ་ཡ་ངན་པ་མགོ་གཅིག་ཏུ་དྲིལ་བ་ཟེར་བ་རེད། ད་མི་གཞན་པ་དེ་ངན་པ་བྱེད་ཀྱི་འདུག་ན་སོ་སོས་དེ་བསྟུན་གྱི་བསྡད་ན་ཨ་ནི་ཕར་ཕྱོགས་དེ་དེ་བསྟུན་དེ་བསྟུན་དེ་བསྟུན་ཨ་ནི་གཞུག་གུ་གོང་མའི་ནང་ལ་གྲྭ་པ་གང་ག་དེ་འདྲ་ཆགས་འགྲོ་གི། ངན་པ་མགོ་གཅིག་ཏུ་དྲིལ་བ་ཟེར་འདུག་བ། དེ་ད་གཅིག་པ་ཆགས། མི་མང་པོ་ཞིག་ཤོག་དེ་མགོ་གཅིག་བཏགས་དེ་ལས་སོ་སོ་མ་གཏོགས་གི་གེ་ཡོད་མ་རེད། ག་ཟེར་ན་མི་ངན་པ་དེ་གཅིག་བཤད་ཤོད་དེ་གང་ག་དེ་གཞུག་གུ་འགྲུབ་འགྲུབ་འདུག་ག་དེ་ལྐུགས་པའི་ལས་ཀ་རེད། ང་ཚོ་འདི་ཅག་ཅིག་རྒྱ་མིའི་གཏམ་ནང་ལ་ཡོད་རེད་པ། གཟུགས་པོ་སོ་སོའི་ཡིན་པ་ནང་བཞིན་བྱས་ནས་ཀླད་པ་དེ་སོ་སོའི་ཡིན་པ་བྱེད་དགོས་ད་བྱས་ནས་ཧོ་འདི་ཟེར་གྱི་རེད་པ། གཟུགས་པོ་སོ་སོའི་བྱས་ཀླད་པ་མིའི་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བྱས་ནས་ད་སོ་སོས་བསམ་བློ་བཏང་བྱས་དེ་རིག་པ་སྒྲིམ་དགོས་རེད་ཟེར་ཡ་དེ་སྐད་ཆ་དེ་རེད་པ། ད་དོན་དག་བྱས་ན་དེ་རེད་པ། ད་འོ་ཐུག་ཟིན་ད་ཆོས་ཅིག་རེད་འདུག་ནའང་ཁོས་ཕི་ནས་ཚུར་ཤོད་ཡག་གི་སྐད་ཆ་དང་བྱེད་ཡག་ལས་ཀ་དེ་ཆོས་ཁུངས་གཏུགས་ལ་འགྲོ་གི་འདུག་ན་ཆོས་མཐུན་གྱི་བྱ་བ་ཅིག་རེད་འདུག་ན་དེ་བསྟུན། ངེས་པར་དུ་བསྟུན་གསུངས་པ་རེད། ད་དེ་བསྟུན་དགོས་ད། ག་རེ་ཟེར་ན་སྒྲུབ་པའི་བསླབ་བྱ་རེད། ངེས་པར་དུ་བསྟུན་ཤོག་གསུངས་པ་རེད། གལ་སྲིད་མ་བསྟུན་པ་ཡིན་ན་ག་ཞིག་རེད་ཟེར་ན་ཉེས་དམིགས་ཡོད་རེད། ཉེས་པ་ཡོད་རེད། ཚོད་མེད་དེ་བཀའ་བཅག་པའི་ཉེས་པ་ཡོད་རེད། ལྟུང་བ་ཕོག་གི་ཡོད་རེད། ད་ལུང་མ་བསྟན་ཞིག་རེད་འདུག་ན་ཁྱོད་རང་འདོད་པ་བྱེད་ཤེས་རེད། བསྟུན་ནའང་འགྲིག་གི་རེད། མ་བསྟུན་ནའང་འགྲིག་གི་རེད། ཡིན་གཅིག་མིན་གཅིག་བསྟུན་ཟེར་ཡ་ཅང་མ་རེད། བསྟུན་དགོས་མ་རེད་ཟེར་ཡ་ཅང་མ་རེད། བསྟུན་མ་བསྟུན་ཁྱོད་རང་འདོད་པ་བྱེད་ཟེར་ཡ་རེད། ད་མི་དགེ་བ་ཡིན་ན་ནམ་ཡང་མ་བསྟུན་ཤེས་རེད། ཨ་ནི་སོ་སོ་ནམ་རྒྱུན་གྲོགས་པོ་ཉེ་པོ་ཞིག་བྱས་ནས་ལས་དགོངས་དག་ད་དེ་ཁྱོད་རང་ཚིག་པ་མ་ཟ་ཨ། ང་འདི་ཡོང་ས་མ་རེད། བྱུང་ན་ནི་ཁྱོད་རང་གིས་དེ་ལ་ནི་སྐྱེལ་རྒྱུ་ཡོད་མ་རེད། ཡག་པོ་ཡོད་མ་རེད། ཁྱོད་རས་དེ་ནས་མ་བྱེད། ང་ཡང་འདི་ཡོང་ས་མ་རེད། ཁྱོད་རས་སྐད་བཤད་བཤད་ད་དེ་ང་འགྲོ་འགྲོ་སོང་མ་ད་ཕྱིན་དེ་མི་དགེ་སྡིག་པ་ཆེན་འདི་འདྲ་ཞིག་ལ་ཞུ་ཡ་རེད། ང་ལ་ནི་སྡོམ་པ་ཡོད། འདི་ཏག་ཏག་བསྡད་ཀྱི་མ་རེད། དེ་ཁྱོད་ཚིག་པ་མ་ཟ། གཞན་པ་ལས་ཀ་དེ་ནས་ཁྱོད་རང་ང་བཀའ་མངགས་ཡ་འདུག་ན་ནི་ཁྱོད་རང་ང་ལབ་རོགས་བྱེད། ང་གཉིས་གྲོགས་པོ་ཉེ་པོ་རེད། ངས་བྱེད་ཀྱི་ཡིན། དེ་མ་ཟད་ཤེས་ཀྱི་ཡང་དཔེ་ཁྱོད་རས་བྱེད་ཁྱོད་རས་ཨ་བའི་རོ་དེ་དེ་འདྲའི་ཅང་ལབ་དགོས་ཅང་ཡོད་མ་རེད་པ། དེ་འདྲའི་བྱེད་འདོད་ལ་མི་འདུག་ན་ཁྱོད་རས་ཞེ་དྲག་སེམས་སུ་ནི་དེ་འདྲའི་ལབ་དགོས་ཅང་ཡོད་མ་རེད། ཕར་གསལ་བཤད་ཡག་པོ་ཞིག་བཏབ། འཇམ་པོ་ཅིག་གི་ཐོག་ནས་ཕར་གསལ་བཤད་བཏབ། འོ་འདུག་སེ་ད། ད་བསོད་ནམས་ཀྱི་གེགས་ཤིག་ཡིན་ཟེར་ན་དེ་ཁོང་ཁྲོ་མ་བྱེད་གསུངས་པ་རེད། འོ་དེ་རེད་པ། དེ་ལ་བདག་ནི་མི་གནས་བསམ་བྱེད། གལ་ཏེ་བདག་ནི་རང་སྐྱོན་གྱིས། འདི་ལ་བཟོད་པར་མི་བྱེད་ན། བསོད་ནམས་རྒྱུ་ནི་ཉེར་གནས་པ། དེ་ལ་བདག་ཉིད་ཞེས་པ་ཟེར་དེ་དངོས་གནས་ད། ད་ང་ཚོ་བཟོད་པ་སྒོམ་བཟོད་པ་སྒོམ་ཟེར་ཟེར་བ། བཟོད་པ་དེ། གནོད་པ་སྐྱེལ་མཁན་ཞིག་སླེབས་སོང་ན་བཟོད་པ་སྒོམ་ཡག་གི་རྒྱུ་མཚན་ནི་ཡོང་གི་རེད། ད་བཟོད་པ་སྒོམ་ཡག་གི་ཆ་རྐྱེན་ཞིག་སླེབས་དགོས་རེད་པ། བཟོད་པ་སུ་ལ་སྒོམ་དགོས་རེད་ཟེར་ན་བཟོད་པ་གནོད་པ་སྐྱེལ་མཁན་དེ་ལ་སྒོམ་དགོས་རེད་མ་གཏོགས་གནོད་པ་རྩ་བ་ཉིད་ནས་མ་སྐྱེལ་མཁན་ཞིག་ལ་བཟོད་པ་སྒོམ་ཡག་ཡོད་མ་རེད། པ་ཕ་ལ་དེ་ནས་བཟོད་པ་སྒོམ་ཡག་ཡོད་མ་རེད། ཨ་མ་ལ་དེ་ནས་བཟོད་པ་སྒོམ་ཡག་ཡོད་མ་རེད། ག་རེ་ཟེར་ན་པ་ཕས་སུ་གནོད་པ་སྐྱེལ་གི་མ་རེད། པ་ཕས་རྟག་པར་བཞིན་ཕན་ཐོགས་ཀྱི་རེད་མ་གཏོགས་ཨ་ནི་ཨ་མས་ད་ག་ནས་བྱས་ནས་སྤུ་གུ་དེ་ལ་གནོད་པ་སྐྱེལ་གི་མ་རེད། བཟོད་པ་སྒོམ་ཡག་དེ་སུ་ལ་བརྟེན་ནས་སྒོམ་དགོས་རེད་ཟེར་ན་བཟོད་པ་དེ་སོ་སོས་མ་འཆམ་པའམ་བློ་ལ་མ་འགྲོ་སའི་མི་དེ་ལ་བརྟེན་བྱས་སྒོམ་དགོས་རེད་པ། ནམ་རྒྱུན་སྐད་ཆ་ཤོད་སྟངས་རེད། ལས་ཀ་བྱེད་སྟངས་རེད། དེ་ཡིན་ཚེ་སོ་སོའི་བློ་ལ་མ་འགྲོ་སའི་མི་གཅིག་ཡོད་རེད་པ། ད་ང་ཚོ་ངའི་དགྲ་བོ་ཡིན་ཟེར་ཡག་གི་གཅིག་མི་གཅིག་ཡོད་རེད་པ། འོ་དེ་ལ་བརྟེན་ནས་བཟོད་པ་སྒོམ་དགོས་རེད། ད་ང་བཟོད་པ་རྩ་བ་ཉིད་ནས་སྒོམ་གྱི་མེད་ཟེར་གྱི་བལྟས་ན་ང་ཚོ་སངས་རྒྱས་ཆེད་སྐྱེ་བ་ཕྱི་མ་གཅིག་བདེ་སྐྱིད་གཉིས་གསུམ་ཕུན་སུམ་ཚོགས་པ་ཡག་པོ་བྱུང་ཡག་ཆེད་ལ་ཡང་བཟོད་པ་སྒོམ་དགོས་འདུག་ག་རྒྱུ་བཟོད་པ་དེ་དགོས་ཀྱི་འདུག་ག་རྒྱུ་གཅིག་སྒྲུབ་དགོས་ཀྱི་འདུག་ག་དཔེར་ན་ང་ཚོ་གཅིག་ཞིང་ཁ་མར་བཏབ་ཡོང་དུས་ཨ་ནི་ས་ཡོད་པ་གཅིག་པོ་གིས་འགྲིག་ཡ་མི་འདུག་ག་ད་དེ་མཉམ་དུ་ལུད་ཟེར་མཁན་གཅིག་རྒྱུ་གཅིག་དགོས་ཀྱི་འདུག་ག་ཡང་ས་དང་ལུད་ཡོད་པ་གཅིག་པོ་གིས་འགྲིག་གི་མི་འདུག་ག་ཡང་དེ་མཉམ་དུ་ཆུ་ཟེར་མཁན་གཅིག་དགོས་ཀྱི་འདུག་ག་ཨ་ནི་ས་དང་ལུད་དང་ཆུ་གསུམ་ཡོད་པ་གཅིག་པོ་གིས་འགྲིག་གི་མི་འདུག་ཡང་མར་ཤོད་ཡག་སོན་གཅིག་དགོས་ཀྱི་འདུག་ག་སོན་གཅིག་དགོས་ཀྱི་འདུག་ག་དེ་མང་པོ་ཚང་དགོས་འདུག་ག་ད་ག་ནང་བཞིན་ང་རང་ཚོ་སྐྱེ་བ་ཕྱི་མ་ལ་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་སྒྲུབ་མཁན་ཡིན་ན་རྒྱུ་གཅིག་གཅིག་པོ་གིས་འགྲིག་ཡ་དེ་ཤོར་མ་རེད། རྒྱུ་མང་པོ་བསགས་དགོས། ད་དེ་ནང་ནས་རྒྱུ་གཅིག་རང་དཔེ་ཕན་ཡོན་ཆེན་པོ་ཡག་པོ་ཞིག་ཡོད་དུས་གཅིག་ཁ་ཤས་དེ་ཚོ་བཟོད་པ་དེ་རེད། བཟོད་པ་ཡག་པོ་སྒོམ་དགོས་རེད། ང་ཚོ་ཨ་ནི་གཅིག་ཆུང་ས་དགོན་པ་ཆུང་ས་ཅིག་ནས་ཆ་མཚོན་པ་ཡིན་ན་ང་ཚོ་མདོག་དང་གཟུགས་ལང་ཚོའི་སྐོར་ལ་ཡང་ང་ཚོ་ཞེ་པོ་བཤད་དགོས་པ། ང་ཚོ་བ་དེ་རྩོད་པ་རྒྱག་རེས་ཞེ་པོ་རྒྱག་དགོས་ར། མདོག་སྐོར་ལ་ཡང་། ང་མདོག་ཡག་གི་ཡོད་འདུག་ཁྱེད་རང་མདོག་སྐྱོ་བ་ཡོད་འདུག་ཞེ་པོ་ཤོད་ཤེས་རྒྱག་གི་འདུག་བ། མདོག་གི་རྒྱུ་ངོ་མ་ངོ་ཐག་དེ་སུ་ཆགས་འདུག་ཟེར་ན་བཟོད་པ་དེ་རེད། བཟོད་པ་སྒོམ་པ་ཡིན་ན་ཨ་ནི་ཅིག་ཁྱིམ་གྱི་དང་པོ་གཟུགས་སྟོབས་ཆེན་པོ་ཐང་པོ་སུས་བལྟས་ནས་ལས་ཡིད་དུ་འོང་ཡག་པོ་ཅིག་ལ་ཕར་སྐྱེ་བ་བླངས་ཐུབ་ཀྱི་རེད། ཨ་ནི་བཟོད་པ་མེད་པ་ཡིན་ན་ཨ་ནི་མདོག་ཡིན་ཉེས་པོ། ད་མདོག་ཉེས་སོ་སོའི་ངོས་ནས་མདོག་ཉེས་པོ་ཅིག་ལ་སྐྱེ་བ་བླངས་ཚར་བའི་གཞུག་གུ་ཨ་ནི་མི་ཡི་དུས་རྒྱུན་ཤེས་ཡོང་གི་རེད། མདོག་ངན་པ་འདི་ཕྱིན་ནས་དཔེ་དུས་རྒྱུན་ཞིག་བསྡད་ཀྱི་འདུག་བ། ཡག་པོ་ཁྱོན་ནས་ཡོད་མ་རེད། སྐྱིད་པོ་མི་འདུག་བ། མི་ཚེ་ཡིན་ནའི་སྐྱིད་པོ་ཞིག་དང་ཡོང་གི་མི་འདུག་བ། སེམས་སྐྱིད་པོ་ཡོང་ས་དེ་མི་འདུག་ཨ་ནི་ནད་ན་ཚ་བྱས་པའི་གཟུགས་པོ་གཅོང་པོ་ཞེ་པོ་ཅིག་ག་དུས་ཡིན་ནའི་དཔེ་སྨན་ཟས་ཟས་པ་སྨན་ཁང་ཏན་ཏན་པ་སྡོད་དགོས་སོ་ཆགས་སོང་ཡང་སྐྱིད་པོ་ཅང་ཡོང་གི་མི་འདུག་བ། ད་གཟུགས་པོ་ཕར་ཐང་པོ་ཆེན་པོ། ཨ་ནི་གཟུགས་ལང་ཚོ་དེ་ཚོ་ཕར་ཡག་པོ་སྐྱིད་པོ་ཐང་པོ་དེ་འདྲ་ཅིག་བྱུང་ན། ཨ་ནི་ཡག་པོ་རེད་འདུག་མི་ཡུལ་འདི་ག་ལ་ཡང་ཁོ་ཏིག་ཙམ་ཡང་ང་ཚོ་བརྩི་དགོས་ཡ་རེད་ཅེས་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་བཟོད་པ་དེ་ནི་ཡིན་གཅིག་མིན་གཅིག་ང་ཚོ་སྒྲུབ་དགོས་ཀྱི་ཡོད་རེད་གསུངས་པ་རེད། ད་བཟོད་པ་དེ་སུ་ལ་བརྟེན་ནས་ཡོང་གི་རེད་ཟེར་ན་བཟོད་པ་དེ་གནོད་པ་སྐྱེལ་མཁན་དེ་ལ་བརྟེན་ནས་ཡོང་གི་རེད། དཔེར་ན་སོ་སོ་ལ་ཡང་དེ་ནས་ཚུར་རྐུ་མ་འབར་འགོག་འོ་སྐྱེ་ཁྲམ་པ་དེ་འདྲ་ཟེར་གྱི་འདུག་ན་འོ་དེ་ལབ་ཡོང་པའི་ཁ་ཐུག་དེ་ད་བཟོད་པ་སྒོམ་གྱི་ཡིན་དེ་དུས་ཡོང་གི་རེད་པ། དེ་དུས་བཟོད་པ་སྒོམ་པ་ཡིན་ན་བཟོད་པའི་རྒྱུ་དེ་གྲུབ་པ་ཡིན་ན་ད་དངོས་གནས་དཔེ་གཏེར་རྙེད་པ་ལྟ་བུ་ང་ཚོ་དགའ་ཚོར་བྱས་བྱས་སྒྲུབ་ཐུབ་ཡག་གི་བཟོད་པའི་རྒྱུ་ཅིག་དེ་དུས་ཡོང་གི་ཡོད་རེད་པ། དེ་ནས་ཚུར་གནོད་པ་སྐྱེལ་མཁན་སླེབས་ཡོང་དུས་ད་བཟོད་པ་རྩ་བ་ཉིད་ནས་མ་སྒོམ་བྱས་རྦད་དེ་གཡུག་བཞག་ནམ་རྒྱུན་ང་བཟོད་པ་སྒོམ་གྱི་ཡིན་ག་ཚད་ཡིན་ཟེར་བ་ཞིག་འདི་ཏིག་ཏིག་སུ་ཆགས་སོང་བ་མི་ཁྲམ་པ། དངོས་གནས་ཁྲམ་པ་རེད་འདུག་ངེས་པ་དོན་གྱི་ཁྲམ་པ་ཟེར་ཆགས་རེད། ད་བཟོད་པ་དེ་ནམ་རྒྱུན་དུས་སུ་སེམས་སྐྱིད་པོ་བྱས་བསྡད་ཤེས་དགོས་འདུག་ད་ལྟ་ང་ཚོ་དཔེ་ཁྲིད་བསྡད་ཤེས་འདུག་བ། དེ་ནས་ཁོ་ཚོ་ང་ཚོ་བཟོད་པ་སྒོམ་ཡག་ཡོད་མ་རེད། ཡོད་མ་རེད། ག་རེ་ཟེར་ན་ཁོང་ཁྲོ་ལངས་མཁན་མེད་པ། བཟོད་ཟེར་དུས་ག་ཟེར་ན་ཕི་ནས་ཁོང་ཚོས་གནོད་པ་སྐྱེལ་ཤེས་ཁོང་ཁྲོ་ལངས་ཤེས་ཡོད་དེ་བཟོད་པ་དེ། བཟོད་པ་ཟེར་དུས་ག་ཟེར་ན་སྡུག་རུས་རྒྱག་ཐུབ་པ་དེ། ང་ཚོ་ནམ་རྒྱུན་ཕར་ཟེར་ཤེས་དེ་རེད་བ། སྡུག་རུས་བྱེད་ཨ་སྡུག་རུས་བྱེད་ཨ་དགོངས་དག་ད་ཁྱོད་སྡུག་རུས་བྱེད་ཟེར་དེ་འོ་དེ་རེད་བ། སྡུག་རུས་བྱེད་ཐུབ་པ་དེ་རེད། དེ་གནོད་པ་སྐྱེལ་མཁན་བྱས་མེད་པ་སུ་སྡུག་རུས་བྱེད་དགོས་རེད། ག་རེ་སྡུག་རུས་བྱེད་དགོས་རེད། ག་གེ་གནོད་པ་སྐྱེལ་མཁན་མེད་པ་སྡུག་རུས་བྱེད་ཡ་མི་འདུག་བ། དེ་སོང་ཙང་བཟོད་པ་དེ་གནོད་པ་སྐྱེལ་མཁན་ལ་བརྟེན་ནས་ཡོང་གི་ཡོད་ད། གནོད་པ་སྐྱེལ་མཁན་དེ་ཡག་པོ་ཞིག་བསམ་བློ་བཏང་ད་བཟོད་པའི་རྒྱུ་ཆགས་འདུག་བ། བཟོད་པ་དེ་སྐྱེ་བ་ཕྱི་མ་མི་ལུས་བླང་ཡག་རེད། ཁྱིམ་ཚང་ཕུན་སུམ་ཚོགས་པོ་ཡོང་ཡག་རེད། རྒྱུ་དཔལ་འབྱོར་ཡག་པོ་ཡོང་ཡག་རེད། མི་ཚེ་རིང་པོ་ཡོང་ཡག་རེད། གཟུགས་ལང་ཚོ་ཡག་པོ་ཡོང་ཡག་རེད། མཚར་པོ་མཛེས་པོ་ཡོང་ཡག་རེད། དེ་འདྲ་ཞིག་རྒྱུ་ཆགས་མི་འདུག་ཨ་རེ་ང་ཚོ་ཆུང་སུ་ངོས་ནས་བཤད་ཐུབ་ན་ད་ཆེ་ས་ནས་ཅིག་ཞེ་པོ་ཅིག་དཔེ་ཚོགས་བསོད་ནམས་བསགས་འདྲ་ཅིག་ད་ཚེ་འདི་ལ་དཔེ་སྡིག་པ་མང་པོ་བསགས་ཤོར་འདུག་ཕར་དག་འགྲོ་ཡག་ད་དེ་འདྲ་གི་ཅིག་བཟོད་པ་ལ་དགེ་མཚན་མང་པོ་ཞེ་པོ་ཅིག་འདུག་ག་ད་དེ་ཚོ་ང་བཟོད་པས་བཟོ་གི་འདུག་ག་ད་ང་ཚོ་ཡིན་གཅིག་མིན་གཅིག་གི་བཟོད་པ་དེ་དགོས་ཀྱི་ཡོད་ད། བཟོད་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ད་ལྟ་བོད་པ་དང་ཕྱི་རྒྱལ་གཉིས་ཐུག་ཡོང་དུས་ཕྱི་རྒྱལ་ཞེ་པོ་ཅིག་གི་གཟུགས་པོ་ཆགས་འདུག་ག་བོད་པ་ནག་པོ། ཆུང་ཆུང་། ཕྱི་རྒྱལ་ཚོ་ཆགས་ཀྱི་ཡོད་རེད། དཀར་གྱི་ཡོད་རེད། ཞེ་པོ་འདུག་ག་བོད་པ་ཅང་མི་འདུག་ག་དོ་ཀུན་ནས་བརྩི་དགོས་ཤེ་ན་ང་ཚོ་བོད་པ་ཡག་ག་ཅང་ཡོང་མ། ད་ཀླད་པ་དེ་སིལ་བུ་ཞེ་པོ་ཅིག་ཡོད་རེད། བོད་པའི་ཀླད་པ་དེ། བོད་པའི་ཀླད་པ་དེ་དང་བོད་པའི་ལྕེ་ལེ་དེ་འོ་ད་འཛམ་བུ་གླིང་མི་སུ་གང་ལ་མེད་དེ་ལྟ་རྒྱུ་ཡོད་རེད། བདེ་བོ་ཞེ་པོ་ཅིག་དང་གསང་པོ་ཞེ་པོ་ཅིག་ཨ་ད་དེ་ག་རེད་མ་གཏོགས་རྡོག་ད་དེ་འདྲ་གི་ཐོག་ནས་ཤོད་དགོས་ཤེ་ན་ཨ་ན་ང་ཚོ་བོད་པ་ཕལ་ཆེར་སྐྱོ་བ་གྲངས་ལས་ཀྱི་ད། རྡོག་ཐོག་ནས་ང་ཚོ་ཤོད་ཐུབ་ཡ་བསྡད་ཤོག་མ་རེད། ད་ཀླད་པ་དེ་དངོས་གནས་ཞེ་པོ་ཅིག་ཡོད་རེད། འཛམ་བུ་གླིང་མི་སུ་གང་ལ་མེད་དེ་ཉོ་གི་ཀླད་པ་ཅིག་ད་བོད་པ་ལ་ཡོད་རེད། ནང་ཆོས་ཀྱི་ཐོག་ནས་བོར་ཅི་ཤེས་ཀྱང་ཞེ་པོ་ཅིག་ཚེ་འདིའི་གནས་ཚུལ་ཐོག་ནས་མ་ཚད་པའི་སྐྱེ་བ་ཕྱི་མ་ཕྱི་མའི་ཕྱི་མ་ཟེར་སྟེང་གི་བདེ་སྐྱིད། ཨ་ནི་བདེན་པ་གཉིས་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་དེ་ཚོ་གང་ག་བོད་པས་རྩ་ཆེན་དགོས་རེད་པ། བོད་པའི་ཀླད་པ་དེ་འགོ་ཚུགས་དགོས་རེད་པ། གཞན་པ་སུ་ཕྱི་རྒྱལ་གཟུགས་པོ་ཆེན་པོ་དེ་རེད་དེ་འོ་ད་གླང་པོ་ཆེ་དང་གཅིག་པུ་གཅིག་རྐྱང་རེད། གླང་པོ་ཆེ་པོ་ཙི་འདུག་སྟེ་ག་གེ་ཤེས་ཀྱི་ཡོད་མ་རེད། ག་གེ་གོ་ཚོད་རུ་ཞིག་ཡོད་མ་རེད། ཧོ་ཙི་གཅིག་པ་རེད་པ། ད་ང་ཚོ་བཟོད་པ་སྒོམ་དགོས་ད། ད་བཟོད་པ་དེ་སུ་ལ་བརྟེན་ནས་ཡོང་གི་འདུག་ཟེར་ན་དགྲ་དེ་ལ་བརྟེན་ནས་ཡོང་གི་འདུག་ག་ད་ང་རང་ཚོས་གཅིག་བྱིས་པ་སོ་སོའི་སྐྱེ་བོ་ཟེར་ནས་དཔེ་ཁ་སྐད་མ་ཤེས་ཙང་མགོ་མ་ཚོས་ཙང་དེ་འདྲའི་བསམ་བཏང་བྱས་དགྲ་དེ་གཅིག་སྡུག་པོ་ལ་ཞེ་པོ་ཅིག་ལ་རྩིས་བཞག་རེད་མ་གཏོགས། ད་དངོས་གནས་ཆོས་ལག་ལེན་ལ་སྐྱེལ་མཁན་ཉམས་ལེན་བྱེད་མཁན་དོ་སྣང་བྱེད་མཁན་ཡག་པོ་ཅིག་ཡིན་ན། ད་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ག་བཟོད་པའི་འབྱུང་གནས། བཟོད་པའི་འབྱུང་ཁུངས། བཟོད་པའི་རྒྱུ། འོ་དེ་ཆགས་མི་འདུག་ག་ད་སྐྱེས་བུ་དམ་པ་གསང་སྔགས་མི་བདེན་པ་འདྲ་ཡིན་ན་ཕི་ནས་ཚུར་གནོད་པ་སྐྱེལ་མཁན་དེ་འདྲ་དང་སོ་སོ་ལ་གཏམ་ངན་པ་མི་སྙན་པ་དེ་འདྲ་བཤད་མཁན་དེ་འདྲ་འདུག་ན་གཏེར་རྙེད་པ་ལྟ་བུའི་དགའ་ཚོར་ཡོད་གསུངས་པ། ཞེ་པོ་ཅིག་དགའ་ཚོར་ཡོད་རེད། ཨ་ད་དེ་རིང་ཡག་པོ་ཞེ་པོ་བྱུང་སོང་། ག་རེ་ཟེར་ན་ང་ལ་བཟོད་པ་སྒོམ་ཡག་གི་རྒྱུ་ཅིག་དེ་རིང་བྱུང་སོང་། བླ་མ་དཀོན་མཆོག་གསུམ་བཀའ་དྲིན་བརྟེན། ད་དེ་རིང་ཁོས་དཔེར་ན་སོ་སོ་ཅིག་དེ་ནས་ཡང་ལྷ་ས་ལ་ཕྱིན་བྱས་ཀུང་སི་ནང་དུ་ཕྱིན་བྱས་ཅིག་མི་དེ་འདྲ་ཅིག་འབུད་རྒྱག་བཏང་པའི་བཟོ་འདྲ་དང་མིག་ལོག་བལྟས་པའི་བཟོ་འདྲ་དང་ཁ་རྡུང་བཏང་པའི་བཟོ་འདྲ་དང་དེ་འདྲ་བྱས་སོང་ན་ཨ་ཙི་ད་དེ་རིང་ཡག་པོ་ཞེ་པོ་བྱུང་སོང་། བླ་མ་དཀོན་མཆོག་གསུམ་བཀའ་དྲིན། ང་དེ་རིང་བཟོད་པ་སྒྲུབ་ཡག་གི་དུས་ཆེན་ཅིག་དེ་རིང་ཚང་སོང་། ད་ངས་འདིར་བཟོད་པ་སྒོམ་གི་ཡིན་བསམ། ཁོ་རང་གིས་ང་ཚོའི་མིག་ལོག་བལྟས་པ་འདི་ལ་བརྟེན་ནས་ཁོ་རང་སྐྱིད་པོ་ཡོང་གི་ཤོག་མི་ཚེ་རིང་པོ་ཡོང་གི་ཤོག་ནད་ན་ཚ་མ་ཡོང་གི་ཤོག་ཨོ་དམ་པའི་ཆོས་དང་མཇལ་ཤོག་བླ་མ་དགེ་བའི་བཤེས་གཉེན་གསུང་ཐོས་པ་ཤོག་ཡིད་ཆེས་སྐྱེ་བ་ཤོག་འདི་འདྲའི་ཕ་མ་ལུང་བསྟན། འོ་ད་ཐུགས་བསམ་གཏོང་དང་དངོས་གནས་དཔེ་སྐྱེས་བུ་དམ་པ་ཡིན་ན་དཔེ་གནོད་པ་སྐྱེལ་འདི་ལྟོ་གཏེར་རྙེད་པ་ལྟ་བུའི་དགའ་ཚོར་ཞིག་བྱེད་རེད། ང་རང་ཚོ་བསྟོད་བསྔགས་བཏང་འདི་ལྟོ་ཨ་ནི་ཞེ་པོ་ཅིག་ལས། འོ་དེ་རེད་བ། དཔེ་རེ་ཆ་བཞག་ན་ད་ངས་དངོས་གནས་ང་ཚོ་བསམ་བློ་གཏོང་བཞག་དངོས་གནས་རེད་འདུག་གི་འདུག་ཨ། དཔེ་ཆ་བཞག་ན། ངས་འདི་ནས་མར་སྡུག་པོ་ཅིག་འདུག་འདི་སེ་སྡུག་པོ་ཅིག་འདུག་ཡ་དོ་ཅི་ཨ་ལས། ཨ་ནས་སྔགས་ཤིག་སེ་གོལ་བཏབ་བྱས། ད་ང་རང་ཚོའི་ཨ་མ་དེ་དོ་དེ་བཀྲུས་བྱས། དེ་དེ་བཀྲུས། ཨ་ནི་ཨ་མ་འདི་ལ་ཡང་ཅིག་དོ་དེ་སྨན་མིན་སུ་ནས་ད་དེ་ལྕོག་ལ་མེ་ཁང་ཅིག་གི་སྐྱག་པ་དང་རྡོ་དང་གྲི་དང་དེ་འདྲ་འཁྱེར་བྱས། མེ་མདའ་དེ་འདྲ་འཁྱེར་བྱས། ཨ་མ་ཞེ་པོ་ཅིག་གཏོར་བསྡད་ཡ་ཞིག་དེ་མིག་འཕྲུལ་བསྟན་པ་ཡིན་ན། ངས་སྒྱུ་མ་ཞིག་སྤྲུལ་པ་ཞིག་བསྟན་པ་ཡིན་ན། ད་ང་ཚོ་བསམ་ན་ཞེ་པོ་ཅིག་ངས་ཕུལ་བ་དཔེ་སྲིད་དོན་མེད། ད་ངའི་ཨ་མ་ལ་ཉེས་དག་གཏོང་གི་བསྡད་ཤག་དཔེ་སྲིད་དོན་མེད་བསམ་ན་ད་ལྟ་ང་ཕྱིན་ནས་མ་གཏོགས་རྒྱུན་ནས་བྱུང་མ་སོང་བསམ། ད་འདུག་སེ་བལྟས་བསྡད་ནས་ད་ང་དངོས་གནས་དཔེ་ཨ་མའི་བུ་མིང་ཁྱེར་ནས་ད་རྒྱུན་ནས་བྱུང་མ་སོང་། ད་ང་ཚོ་འཛིན་གྲྭ་གྲུབ་པ། ད་ཡང་རྡོ་དེ་ཨ་མ་ཅིག་བཀྲུས། ད་ག་ནང་བཞིན་དེ་མཉམ་དུ་མི་ཁ་ཤས་ཤིག་བཀྲུས་བྱས། ཨ་ནི་མི་དེ་ཚོ་གང་གས་ཨ་མ་ལ་ཞེ་པོ་ཅིག་ཞེ་པོ་ཅིག་རྒྱུག་རྒྱུག་ཡ་ཅིག་ཁ་ཤས་ཀྱིས་ཨ་མའི་རྐང་པ་བཀྲུས། ཁ་ཤས་ཀྱིས་རྡོ་བ་སེན་མོ་དེ་འདྲས་འབག་ཁ་ཤས་ཀྱིས་སྐྲ་དེ་འདྲས་ལས། ཁ་ཤས་ཨ་མའི་མགོ་ལ་ཡང་བྱུག་པ་དེ་འདྲས་བརྒྱབ། ཀུ་ཤུ་དེ་འདྲ་པགས་པ་འདྲ་བཤུས་ཨ་མ་ལ་ཡང་སྤྲད་དུས་ཨ་འདྲ་སྐད་ཆ་སྙན་པོ་འདྲ་བཤད་དུས་རང་བཞིན་གྱིས་དགའ་སྣང་ཞིག་ཡོང་གི་རེད་བ། འོ་མི་དེ་གས་ཡག་པོ་ཞེ་པོ་འདུག་ངའི་ཨ་མ་ཡག་པོ་ཞེ་པོ་ཅིག་གིས་ཟེར་ཙང་། དེ་ག་རེ་བྱེད་དགོས་ཟེར་ན་ཆགས་ཞེན་གྱི་འདོད་ཆགས་དང་ཞེ་སྡང་གཉིས་ཀྱིས། ཨ་མ་ཡག་པོ་བྱས་ཙང་དགའ་སྣང་སྐྱེ་ཡོང་ཡ་དེ་ཨ་མ་ལ་ཆགས་པ་ཆགས་པ་བྱས་ཙང་འོ་དེ་དབང་གིས་རེད། ཨ་མ་སྡུག་ཅག་བྱས་ན་ཁོང་ཁྲོ་སྐྱེ་ཡོང་གི་དེ་ལ་གཞན་པ་དེ་ག་ལ་སྡང་དབང་བྱས་ཙང་ཆགས་སྡང་དབང་གིས་རེད། དེ་མ་གཏོགས་ང་ཚོ་གཞན་པ་ག་གེ་ཤོད་ཡ་དེ་ཤོད་མ་རེད། ག་གེ་ཤོད་ཡ་དེ་ཤོད་མ་རེད། ག་གེ་ཅིག་ཤོད་ཡ་དེ་ཤོད་མ་རེད། ད་ང་ཚོ་དེ་འདྲ་ཡོང་རྒྱུ་གཏན་འཁེལ་སུ་ཞིག་རེད་པ། ང་ཚོ་ནམ་རྒྱུན་ཡོང་གི་འདུག་གོ། སོ་སོའི་རྒྱུས་ཞེ་དྲག་མེད་དུ་ཡོང་བ་མི་བར་མ་རེ་ཞིག་ཡིན་པ་ཡིན་ན་བཏང་སྙོམས་པའི་བཟོ་ཅིག་འབྲེལ་བ་ཞེ་དྲག་མེད་མགྱོགས་བཟོ་ཅིག་ཡིན་པ་ཡིན་ན་ཨ་ནི་ཁོའི་ནང་ལ་གནས་ཚུལ་ལ་བཞག་ཁོ་ན་བཞག་ས་ཅིག་བྱས་བྱས་མ་སུ་བསམ་ན་ལ་གལ་དེ་ཚོ་རང་ཅང་ཡོང་གི་མི་འདུག་ག་དེ་ཚོ་དེ་ཚོ་ཅང་ཡོང་གི་མི་འདུག་ག་ཨ་ལས་ད་ཅིག་གྲོང་མི་མི་སེམས་སར་ཞིག་མ་གཏོགས། ད་སོ་སོ་ལ་འབྲེལ་བ་དེ་ཅིག་ཡོད་ངེས་དེའི་ནང་ནས་ཀྱང་སྤུན་ཀྱག་དེ་ནས་ཀྱང་སོ་སོའི་ཕ་མའི་བཟོ་ལྟ་འདྲ་ཡིན་མིན་ཨ་ནི་ཞེ་པོ་ཅིག་དཔེ་མ་ཚུགས་པ་ཐུབ་པའི་ད་ལྟ་ད་ལ་ཅིག་ངུ་ཤག་ཅིག་ཅིག་ཅིག་ཕར་དེ་ཅིག་ཁྲིད་ལས་རོགས་བྱས་ན་བསམ་བསམ་དེ་འདྲའི་ཅིག་ཡོང་གི་རེད་པ། ཐོབ་རྒྱག་ཁ་རྒྱག་ལ་ཁ་བ་རེ་འཇོག་སོང་ན་གྲོགས་པོ་ཤོག་ཏུ་ཐུག་པ་མི་འདུག་ཟེར་གྱི་འདུག་ན། ཨ་ནི་དཔེ་དེ་ཞེ་པོ་ཅིག་བསམ་ན་ལ་དངངས་སྐྲག་ལེན་དགོས་རེད་པ། དེ་ག་གི་རེད་ཟེར་ན་འདོད་ཆགས་རེད། གཅིག་ལ་དགའ་ཡག་གི་ཆགས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་དེ་ལ་ཅིག་མ་སྐྱིད་པ་དང་མ་བདེ་བ་ཏིག་ཏིག་ལེན་ཡོང་དུས་དང་མ་བཟོད་པ་ཤུགས་ཆེན་པོ་ཞེ་པོ་ཅིག་སོ་སོ་བྱུང་བ་ལྟ་བུ་མ་བཟོད་པ་ཞིག་རེད། གཅིག་ལ་ནམ་རྒྱུན་རྒྱན་ཞེ་པོ་འཁྱེར་གྱི་མེད་ཙང་བརྩེ་དུང་ཞེ་པོ་མེད་ཙང་ཨ་ནི་དེ་གཅིག་མ་བཟོད་པ་ཞིག་ལེན་ཡོང་དུས་སོ་སོ་གས་ཡོང་གི་མི་འདུག་ག་ཕར་ཕྱོགས་མ་བཟོད་པ་སླེབས་པ་གཅིག་པུ་གཅིག་རྐྱང་རེད་དེ་གཅིག་ལ་སོ་སོ་སླེབས་པ་ནང་བཞིན་ཆགས། གཅིག་ལ་སོ་སོ་སླེབས་པ་དཔེ་ག་གེ་འབྲེལ་བ་བཅད་མེད་མགྱོགས་སུ་ཆགས་ཡོང་དེ་ང་རང་ཚོའི་ངོས་ནས་ཨ་ནི་ཆགས་སྡང་གི་བསམ་བློ་དེ་ཤུགས་ཆེ་གྲས་ཅིག་བསྐུལ་ཙང་ཨ་ནི་འོ་དེ་ལྟ། གཅིག་ལ་དཔེ་བརྒྱ་ཐག་ཐག་བསྟན་བྱས་ཏེ་གཅིག་ལ་བདུན་ཐག་ཐག་བསྟན་བྱས་ཏེ་བཞག་པ་ང་ཚོས་ཨ་མ་ངོ་ཐོག་དཔེ་བདུན་བསྟན། ཨ་ནི་འབྲེལ་བ་ཞེ་དྲག་མེད་མགྱོགས་ཀྱི་མི་དེ་ངོ་ཐོག་བརྒྱ་བསྟན་བྱས་ཏེ་བཞག་པ་འོ་དེ་ད་བརྒྱ་བསྟན་ཤེས་ཡོད་དེ་ལ་དཀའ་ངལ་འཕྲད་ཡོང་དུས་གལ་ཡོང་གི་ཡོད་མ་རེད། ཁ་ནས་དཔེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེ་དཔེ་མ་གནང་གི་ཐ་ན་ནི་མི་སེམས་ཅན་ལབ་ཀྱི་ཡོད་དེ་དོན་དག་དཀའ་ངལ་འཕྲད་ཡོང་དུས་ཧ་གོ་སྡུག་པོ་ཅང་ཡོད་མ་རེད་པ། ད་དུང་སྡུག་ཉེས་ན་ཅིག་མི་བསམ་བློ་སྡུག་ཅག་འདྲ་ཅིག་སྤོ་བཟོད་པ་དེ་འདྲ་སྣུམ་འཁོར་དུང་དུང་འདྲ་ཡིན་ཞིང་ཨ་ནི་སོ་སོ་དུ་ཅིག་བློ་ལ་མ་འགྲོ་བའི་མི་དེ་འདྲ་ལ་ཡ་དེ་འདྲ་འཕྲད་འདུག་ན་དགའ་ཚོར་ཁུག་གི་བསྡད་ཡོད། ད་ཡག་སོ། ངས་ལག་མ་ཁྱེར་བའི་མི་དེ་ད་དེ་རིང་དེ་བཟོས་ཤག་ལེགས། ཁོ་རང་ལས་མི་རྒྱུ་འབྲས་སྨིན་རྒྱུ་ཡོད་འདྲ་ས་ཆེ། འོ་འདུག་ཤེས་ནས་དགའ་ཚོར་ཁོམ་ཚོད་སྡོད་ཡ་བྱུང་གི་འདུག་ག་ད་དུང་ཡང་ཁོང་ཁྲོ་ཟ་གི་ཡོད་ད་ང་ཚོ་ཟ་ཟ་བོ་བྱེད་དགོས་འདུག་ད་འདིའི་དགའ་ཚོར་དགོངས་ཀྱི་དེ་ནས་ཁ་སང་ང་ཚོ་བཤད་སོང་ང་། ཁྱོད་རང་གི་འདོད་པས་ཨ་ནི་གལ་སྲིད་དགྲ་དེ་ལ་ཡང་གནས་ཚུལ་ཞིག་ལྷག་མ་ཆགས་བཞག་མི་ལ་དེ་ཁྱོད་རང་ག་ལ་ཕན་གྱི་འདུག་ཟེར་བ་དེ་དང་ང་གཞན་པ་ཕན་ནི་ཕན་ཡ་ཆགས་མི་འདུག་ཚེ་རིང་ལས་འགྲོ་གི་མི་འདུག་ན་ཡག་ཚར་འདུག་ལ་ཁྱེད་ཀྱིས་ཕན་གྱི་མི་འདུག་སྟེ་སེམས་སྐྱིད་པོ་ཞིག་འདུག་ཟེར་ཡིད་ཚིམ་པོ་ཞིག་པ། ཁོ་ཅིག་སྡུག་ཅག་འདི་ལེན་ཡིན་དུས་དེ་ང་ཚོ་དངོས་གནས་ད་རྒྱུ་མཚན་དྲང་པོ་ད། ད་དེ་ལས་ཕུང་ཅི་ཞིག་དེ་ལས་སྡུག་པོ་སུ་ཡོད་རེད། ད་མི་ལ་དཀའ་ངལ་འཕྲད་འདུག་ད་ཡིད་ཚིམ་པོ་བྱུང་ཟེར་མཁན་དེ་སུ་ཡོད་རེད་ཟེར་ན། དེ་རེད་ད། ད་ང་ཚོ་འདི་གཟབ་གཟབ་ཞིག་ཤོག་འདི་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཤག་གལ་ཏེ་བདག་ནི་རང་སྐྱོན་གྱིས་འདི་ལ་བཟོད་པ་མི་བྱེད་ན། སོ་སོའི་སྐྱོན་གྱི་དབང་གིས་མི་འདི་ལ་ཡང་བཟོད་པ་མ་བྱས་པ་ཡིན་ན། ད་ལྟ་ཕི་ནས་ཚུར་ཁོང་ཁྲོ་ལངས་མཁན་མི་གཅིག་ཡོད་རེད་པ། དེ་ལ་ཡང་ད་ཕི་ནས་ཚུར་པར་རྒོལ་རྒྱག་རྐུ་མ་རྒྱག་ཟེར་གྱི་འདུག་ན། དེ་ལ་ཡང་ཅིག་བཟོད་པ་སྒོམ་མ་ཐུབ་པ་ཡིན་ན། ད་སོ་སོའི་གནོད་པ་སྐྱེལ་སའི་དགྲ་དེ་ལ་བཟོད་པ་སྒོམ་མ་ཐུབ་པ་ཡིན་ན། བསོད་ནམས་དཔེ་རླབས་ཆེན་པོ་ཞེ་པོ་ཅིག་སྒྲུབ་ཡག་གི་རྒྱུ་ཅིག་ཨ་ནི་སོ་སོའི་ཕར་མེད་པ་བཟོས་པ་དེ་གཅིག་པ་རེད། འདི་ལ་བཟོད་པར་མི་བྱེད་ན། བསོད་ནམས་རྒྱུ་ནི་ཉེར་དམན་པ། དེ་ལ་སྡང་གེགས་བྱེད་པར་ཟད། བསོད་ནམས་དཔེ་ཞེ་པོ་ཅིག་དཔེ་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཡག་གི་རྒྱུ་ཅིག་སོ་སོས་མེད་པ་བཟོས་པ་ཟེར། དེ་ལ་སྡང་གེགས་བྱེད་པར་ཟད། སོ་སོས་མེད་པ་བཟོས་པ་དེ་གཅིག་པ་རེད་གསུངས་པ་རེད། རེད་བ་ཡང་། དེ་ལ་བཟོད་པ་སྒོམ་ཤེས་པ་ནི་བསོད་ནམས་ཤུགས་ཆེན་པོ་ཞེ་པོ་ཅིག་བསགས་ཐུབ་དགོས་པ། ད་བཟོད་པ་སྒོམ་ཡག་གི་རྒྱུ་ཅིག་ད་ལྟ་ཕི་ནས་ཚུར་གནོད་པ་སྐྱེལ་མཁན་མི་ཅིག་དེ་སླེབས་སོང་ང་། དེའི་ཁ་ཐུག་དེ་བཟོད་པ་སྒོམ་དགོས་པ། ད་དེ་སླེབས་འདུག་ག་ཁ་ཐུག་དེ་སླེབས་འདུག་ག་ཁ་ཐུག་དེ་འཕྲད་ཡིན་དུས་དགོས་པ། ད་ལྟོ་དུས་པགས་འཐེན་པ་ཟེར་བ་ནང་བཞིན་ནམ་རྒྱུན་དཔེ་ཁྲིད་ཞུས་བཟོད་པའི་སྐོར་གྱི་སྐད་ཆ་དེ་གི་སྒང་ག་གོ་ཡོང་དུས་དུ་ད་གནོད་བྱེད་འཕྲད་འདུག་ད་ལྟ་མི་འདུག་ཤག་ངས་བཟོད་པ་སྒོམ་ཐུབ་པ་བྱེད་ཡ་བསམ་ཅིག་དགོས་རེད་པ། ད་དེ་རིང་དེ་དངོས་གནས་འཕྲད་འདུག་ག་དེ་དུས་ད་རིག་པ་སྒྲིམ་ཐུབ་ཅིག་དགོས་རེད་པ། ནམ་རྒྱུན་ཞེ་པོ་ཅིག་བཤད་པའི་ཁོག་པ་ཆེ་ཆེ་ཏག་ཏག་ཞིབ་བཤད་གནོད་བྱེད་དངོས་སུ་འཕྲད་འདུག་སྒྲིམ་མ་ཐུབ་ཡིན་ན་དེ་དེ་རེད་པ། ཁ་སང་ང་ཚོ་བཤད་དུ་ཆུ་ཆ་དམག་སྦྱོང་བྱས་བྱས་ཕི་ནས་ཚུར་དགྲ་བོའི་དམག་མི་ལེན་འདི་དང་མེ་མདའ་དེ་དེ་གཡུག་བུད་ཕྱིན་པ་ཡིན་ན། སྦྱོང་བརྡར་བྱས་ཤེས་དེ་ག་དོན་དག་རྒྱུན་རིང་པོ་བྱུང་བ་རེད། ད་ཁོས་དེ་གསོ་སྦྱོང་བྱས་ལོ་མང་པོ་སྦྱོང་བརྡར་བྱས་ལྟོ་དེ་གུ་ལོག་གཡོག་ཤེས་དེ་བས་ལྡོག་སྐྱོར་རག་ག་གེ་མོ་བྱུང་བ་རེད་པ། དེ་དེ་གུ་ལོག་གཡོག་ལྟོ་དེ་སྦྱོང་བརྡར་བྱས་དེ་ག་ཕྱི་ལོགས་ནས་དགྲ་ཡོད་ཡོད་དེ་ཁ་གཏད་བཅག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་དེ་མི་འདུག་བ། ང་ཚོ་ནམ་རྒྱུན་ཅིག་ཤོབ་བཤད་ནང་ལ་ཡོང་བ་དུང་ཕྲུག་འོ་མས་གསོས་པ་དེ་དགྲ་ཆུ་ཚན་ཁ་ལ་བཀྱག་ཡིན་ཟེར་བ་ནང་བཞིན་ད་བཟོད་པའི་སྐོར་གྱི་དཔེ་ཁྲིད་ཞུས་དེ་གས་བྱས་དེ་གས་ཁོང་ཁྲོ་ལངས་མཁན་ཅིག་ལོན་ཡོང་དུས་ཙང་ཨ་ནི་དགོངས་དགོས་ཀྱི་ཡོད་རེད་པ། ཁོང་ཁྲོ་ལངས་མཁན་མགོ་དེ་རྒྱག་ཡ་ཡིན་ཟེར་དེ་འདྲ་ལབ་ཡ་ཅིག་མ་རེད་ད། ཁོང་ཁྲོ་ལངས་མཁན་གྱི་དགྲ་བོ་ཅིག་སླེབས་ཟེར་ཨ་ནི་གཞི་ནས་དགོངས་དགོས་རེད་པ། བཟོད་པ་དེ་དུས་དགོངས་དགོས་རེད་པ། སྐྱེས་བུ་དམ་པས་ནི་གཏེར་རྙེད་པ་ལྟ་བུ་དགའ་ཚོར་ཡོང་གི་རེད་ཟེར་རེད། ད་ང་ཚོ་གཏེར་རྙེད་པ་ལྟ་བུ་དགའ་ཚོར་ཕར་བཞག་ནས་ད་ཡིད་ཧ་ཧུ་དེ་བཞིན་ནི་གདུང་ཤེས་འགྱུར་སོ་ཁྲལ་སྒྲིག་དབུ་བའི་ཡ་ཚ། ང་ད་ང་ཕྱིན་ནས་དཔེ་ཧད་བྱས་སྡོད་ཡ་ཅིག་བྱེད་ཀྱི་འདུག་གོ། ད་མོ་ཊ་དེ་མ་སོང་ན་དཔེ་ཚ་བ་དཔེ་ལངས་པ་རེད། དཔེ་དེ་ཚ་བ་ཆེ་ད་ལངས་པ་རེད། ད་ཤུགས་རྒྱག་ཡ་ད་དེ་ཤོར་མ་རེད། ད་ཞེ་དྲག་ཤུགས་རྒྱག་ད་ཨ་ནི་བ་ཚིག་ཡ་ཉེན་ཁ་ཆེན་པོ་ཡོད་རེད་པ། ད་ཁོ་ཙུ་གུ་མ་ཤོར་ད་ཨ་ནི་ཁོ་ཁ་ནས་སྡུག་རིགས་ཉེས་ཚད་མཐོང་གི་རེད། ད་དུང་ཞེ་དྲག་ལོབས་ད་ཨ་ནི་དངོས་གནས་རིན་མེད་འདྲ་སོང་ནས་སྡུག་ཅག་ཞིམ་འདྲ་ལག་པ་འཆང་གི་གནས་ཚུལ་ཐབས་སྡུག་ཞེ་པོ་ཅིག་ང་འདུག་གི་ད། ང་ཚོ་ཡག་པོ་གྱུར་ནི་མི་འདུག་ད་སོ་སོའི་བསོད་ནམས་བསགས་ཡག་གི་རྒྱུ་ཞིག་སོ་སོས་གེགས་བྱས་བྱས་མེད་པ་བཟོས་པ་དེ་གཅིག་པ་རེད་གསུངས་པ་རེད། བསོད་ནམས་རྒྱུ་ནི་ཉེར་དམན་པ། དེ་ལ་སྡང་གེགས་བྱེད་པར་ཟད། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་གྱུར་པ། དེ་ཉིད་དེ་ཡི་རྒྱུ་ཡིན་ནི། ཇི་ལྟར་དེ་ལ་གེགས་བྱེད་བྱ། རྒྱུ་གང་ཞིག་ཡོད་ན་འབྲས་བུ་གང་ཞིག་ཡོང་ཆོག་ཡང་གཅིག་དང་། རྒྱུ་གང་ཞིག་མེད་ན་འབྲས་བུ་གང་ཞིག་མེད་ཆོག་ཡང་འདི་འབྲས་བུ་དེ་རྒྱུ་དེ་ལ་རྗེས་འགྲོ་བྱེད་པའི་རྟགས་ཅིག་བསྟན་ཡོང་དགོས་པ། ཁོའི་རྗེས་སུ་འབྲང་བྱས་ཁོ་ལྡོག་ལྡོག་ཁོ་ལྡོག་པ་དང་ཁོ་ཡོད་པའི་ལྡོག་པ་ཁོ་ཡོད་པ་ཟེར་བ། དཔེར་ན། འདི་ཡོད་པས་ན་འདི་འབྱུང་ཟེར་དུས་འདི་མེད་ཅིག་ཡོད་ན་ཡིན་གཅིག་མིན་གཅིག་གི་དུ་བ་དེ་རྒྱབ་ཡོང་གི་འདུག་བ། ཨ་ནི་ཚུར་ཕྱོགས་དེ་དོང་ཙེ་ཡོད་པ་ཡིན་ན་ཕར་ཕྱོགས་དེ་མེ་ལོང་ནང་དེ་གཅིག་གསལ་ཡོང་གི་འདུག་བ། ཚུར་ཕྱོགས་དེ་གེགས་སྐྱེ་མེད་ཡོད་ན་སྟོང་པ་ལ་ཡང་མེ་ལོང་བསྟན་བསྡད་ན་ག་གེ་གསལ་ཡ་མི་འདུག་བ། ཚུར་ཕྱོགས་དེ་གཅིག་དགོས་ཀྱི་འདུག་བ། དེ་ནས་བྱས་ནས་ཁོང་ཁྲོ་སློང་བྱེད་དེ་ཡོད་པ་ཡིན་ན་བཟོད་པ་དེ་སྒོམ་ཡག་རན་གྱི་ཡོད་རེད། ཁོང་ཁྲོ་སློང་བྱེད་དེ་མེད་ན་བཟོད་པ་སྒོམ་ཡག་ཡོད་མ་རེད། བཟོད་པ་སྒོམ་ཡག་མ་བྱུང་བ་ཡིན་ན་ང་ཚོ་གཅིག་སྐྱེ་བ་ཕྱི་མ་རེད། ཚེ་འདི་རེད། བྱང་ཆུབ་སྒྲུབ་ཡག་རེད། དེ་ཚོ་ག་བསམ་བཏང་མིན་ན་ལས་རྒྱུ་ཕུན་སུམ་ཚོགས་པ་གཅིག་རག་གི་ཡོད་མ་རེད་ད། ང་རང་ཚོ་ད་ལྟ་ཤོད་ཚུལ་དེ་འདྲ་ཡོད་ད། ང་རང་ཚོ་ད་ལྟ་ཤོད་ཚུལ་དེ་འདྲ་ཡོད་ད། ད་ལྟ་བཟོད་པ་ཡག་པོ་སྒོམ་དགོས་རེད། གནོད་པ་སྐྱེལ་དེ་འདྲ་བྱས་ཉེན་དུ་ག་རེ་ཟེར་ན་གནོད་པ་སྐྱེལ་མཁན་མང་པོ་ཡོད། སོ་སོ་ཕར་ཚུར་མ་འཆམ་པ་བཟོས། མི་གནོད་པ་སྐྱེལ་དེ་ནི་སོ་སོའི་མི་རིགས་ཕར་གནོད་པ་སྐྱེལ་གི་དེ་གི་ད། གནོད་པ་སྐྱེལ་བྱས་པའི་མི་བསད་དེ་འདྲ་ད་ཅང་བྱེད་ཀྱི་ཡོད་མ་རེད། ཨ་ནི་ཅིག་ཁ་གྲག་མ་འདྲ་བཤད་ཀྱི་དེ་ཕར་ཕྱོགས་བསམ་བློ་མ་སྐྱིད་པོ་བཟོས་ཅིག་མང་པོ་ཅིག་ང་ཚོ་བྱེད་ཀྱི་དེ་གི་རེད་བ། གོ་ཐོས་ལ་མ་ཚོ་མང་པོ་ཤོད་ཀྱི་དེ། ཁ་ལ་དེ་དུས་ནས་ཡོད་མ་རེད། དག་པ་ཐེམ་པར་དེ་དུས་ནས་ཡོད་མ་རེད། ག་ཚོད་ཤོད་ཀྱི་དེ་ང་ཚོ་ད་གོམས་གཤིས་སུ་ཆགས་པ་རེད་བ། ད་མ་འོངས་པ་ལ་རྒྱལ་དབང་བྱམས་པའི་བསྟན་པ་བཤད་ཡོང་བའི་ཁ་ཐུག་ལ་ཡང་བཟོད་པ་སྒོམ་ཡག་རྒྱུན་ནས་རག་གི་མེད་ཟེར་གྱི་ཡོད་རེད། ག་རེ་ཟེར་ན་མི་གང་ག་དཔེ་ཅིག་ཡར་ལྡན་ཅིག་ཁུར་བྱས། སྐབས་དེ་དུས་བཟོད་པ་སྒོམ་ཡག་རག་གི་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན་མི་གང་ག་དཔེ་ཁོང་ཁྲོ་ཚ་ཐལ་ཁུར་བྱས་མ་རེད་ད། མི་གང་ག་ཡར་ལྡན་ཁུར་བྱས་གཅིག་གཅིག་ལ་གནོད་པ་ཅན་ཅིག་བྱས་ཡོད་མ་རེད། དེ་སོང་ཁོ་ཚོའི་ཁ་ཐུག་ལ་ཡང་བཟོད་པ་སྒོམ་ཡག་རག་གི་ཡོད་མ་རེད་ད། བཟོད་པའི་རྒྱུ་སྒྲུབ་ཡག་རག་གི་ཡོད་མ་རེད། ད་ང་ཚོ་ད་ལྟ་འདི་ཤཱཀྱ་ཐུབ་པའི་བསྟན་པའི་ཁ་ཐུག་ལ་ཡང་གནོད་པ་སྐྱེལ་མཁན་གང་ལ་གང་འཚམ་ཞིག་ཡོད་རེད་པ། ཕར་ཚུར་གནོད་པ་སྐྱེལ་དེ་ནི་ཞབས་ཞུ་བཟོས། སྐད་ཆ་འདྲ་མི་འདྲ་བཟོས། གནོད་པ་སྐྱེལ་འདྲ་མི་འདྲ་བྱེད་མཁན་གང་ལ་གང་འཚམ་ཡོང་གི་རེད་པ། བསམ་མ་སྐྱིད་པ་བཟོ་མཁན། དེ་སོང་ད་ལྟ་བཟོད་པ་སྒོམ་ཐུབ་ན་ཡག་པོ་ཡོད་རེད། འོ་སྐྱེས་བུ་དམ་པ་ཚོ་འདི་བ་འདི་གསུང་གི་ཡོད་ད། བཟོད་པ་སྒོམ་ན་ཆ་རྐྱེན་དེ་བརྩིས་ནས་ད་ལྟ་ཡིན་གྱི་རེད། མ་འོངས་པ་ལ་རྒྱལ་བ་བྱམས་པའི་བསྟན་པ་བཤད་པའི་ཁ་ཐུག་ལ་ཡང་བཟོད་པ་སྒོམ་ཡག་རག་གི་མ་རེད་ཟེར། རེད་མིན། མི་གང་ག་ཡག་པོ་བསྟན་ཀྱང་ཡོད་ན་ཨ་ནི་ཡག་པོ་བཟོད་པ་སྒོམ་ཡག་རག་མ་རེད་ད། བཟོད་པ་ཟེར་དེ་བླ་མ་ལ་བརྟེན་ནས་ཡོད་མ་རེད། ག་རེ་ཟེར་ན་བླ་མ་ལ་ང་ཚོ་ཁོང་ཁྲོ་ཅང་ཟ་གི་མི་འདུག་ག་གནོད་པ་ཅང་སྐྱེལ་གི་མི་འདུག་ག་ཨ་ནི་ཕ་མར་བརྟེན་ནས་བཟོད་པ་སྒོམ་ཡག་རག་མ་རེད། ཕ་མས་སོ་སོ་ལ་བརྩེ་དུང་བྱེད་ཀྱི་མ་གཏོགས་གནོད་པ་སྐྱེལ་གི་མ་རེད། ཕ་མ་དེ་ག་གཉིས་པོ་དེ་སོ་སོ་ལ་ཤ་ཚ་བྱས་འགན་འཁྱེར་གི་མ་གཏོགས་གནོད་པ་རྩ་བ་ཉིད་སྐྱེལ་གི་མ་རེད། སྐབས་སུ་ཏིག་ཏིག་རྡུང་ག་བྱས་ནས་ཕུགས་ལ་ཕན་ཡག་རེད་ད། དེ་བཞིན་དུ་ཏིག་ཏིག་བཤད་ཅིག་ཨམ་ཅོག་འདྲ་འཐེན་སེམས་ཐོག་འདྲ་རྒྱབ་ཅིག་བྱེད་ག་བྱས་ནས་ཕུགས་ལ་ཕན་ཡག་ལས་ཀ་རེད་མ་གཏོགས་ཅིག་གནོད་ཡག་ལས་ཀ་རྩ་བ་ཉིད་ནས་མ་རེད། ཕ་མ་བཟོད་པ་སྒོམ་ཡག་བསྡད་ཤོག་མ་ད། ད་བཟོད་པ་དེ་གནོད་པ་སྐྱེལ་ཉིན་གྱི་དེ་ལ་བརྟེན་ཅིག་སྒོམ་དགོས་རེད་པ། དེ་བཞིན་དུ་བཟོད་པའི་རྒྱུ་དེ་ཁོ་ཆགས་སོང་ང་། ཁོ་ཡོད་ན་བཟོད་པ་སྒོམ་ཡག་རག་གི་འདུག་ག་ཁོ་མེད་ན་བཟོད་པ་ལ་སྒོམ་ཡག་མི་འདུག་ག་ད་ང་ཚོ་ད་ལྟ་ཅིག་སོ་སོའི་མདོག་རེད། དེ་འདྲའི་གི་ཐོག་ནས་བལྟས་ནས་ཨ་ལེ་ང་ཚོ་གཞན་པ་རེ་བ་ཆུང་ཆུང་ཅིག་བསྡད་པ་ཆ་བཞག་མོད་པ། ཅིག་དངོས་གནས་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་དེ་དེ་འདྲ་ལ་རེ་བ་ཆེན་པོ་ཟེར་མཁན་མེད་པ་ཅིག་ཆུང་ཆུང་ཅིག་བསྡད་པ་ཆ་བཞག་ན། ང་ད་ལྟ་ཅིག་གཟུགས་ལང་ཚོ་མཛེས་པའི་ཐོག་ནས་ཡག་པོ་ཟེར་མཁན་མེད། ད་ད་ལྟའི་དེ་བཟོ་ནས་བཟོ་ཡག་ཟེར་མཁན་ཡོད་མ་རེད། ང་ཚོ་གཏམ་ནས་ཡོད་པ་དེ་རེད། དང་པོ་ནས་མེད་ན་ཨ་ལས་ཧོ་ཟེར་དེ་རེད་པ། བཟོ་ཡག་ཡོད་མ་རེད། ཤིང་གི་སུ་འདྲ་ཡིན་ན་ཁོ་ཤིང་བཟོ་མི་ལ་ཅིག་བུ་ལོན་སྐྱེལ་ཡིན་ནའི་འདྲ་ག་ཅི་ནས་ཚོང་སུ་ནས་ནི་ཚོང་བཏང་རྒྱུ་དེ་འགྲིག་བྱས་འདུག་པ། ད་ང་ཚོའི་འདི་བཟོ་ལྟ་དེ་བཟོ་བཅོས་རྒྱག་བསྡད་ཤོག་མ་རེད། ད་ག་རང་ཅག་ད་འདི་མི་ཚེ་འདི་དེ་འདྲ་བྱས་སྡོད་རྒྱུ་རེད་མ་གཏོགས་ཐབས་ཤེས་ཀྱི་ཡོད་མ་རེད། ད་ཞེ་པོ་ཅིག་དཔེ་མཚར་པོ་མཛེས་པོ་ག་ཚད་རེ་བ་རྒྱག་ག་ཟེར་ན་དེ་འདྲ་ཅིག་རེད་མ་གཏོགས་གལ་ཆེ་ཡག་བསྡད་ཤོག་མ་རེད། ད་ཡིན་ནའི་སྐྱེ་བ་ཕྱི་མ་ལ་ང་ཡག་པོ་ཞེ་པོ་ཅིག་དཔེ་ཅིག་མཚར་པོ་མཛེས་པོ་དཔེ་གཟུགས་ལང་ཚོ་ཡག་པོ་ཞེ་པོ་ཅིག་ལ་རེ་བ་རྒྱག་གི་འདུག་འདུག་ཚེ་ད་རེས་བཟོད་པ་སྒོམ་དགོས་རེད། དེ་རྒྱུ། དེ་ཚོང་པ་མི་ལ་བྱེད་ཡ་ཡོད་མ་རེད། དེ་གལ་ཆེ་ཡ་ཡོད་མ་རེད། ད་བཟོད་པ་སྒོམ་དགོས་རེད། བཟོད་པ་དེ་ཡག་པོ་སྒོམ་དགོས་རེད་ད། འོ་དེ་རེད། མི་ཁ་ཤས་མི་གཤིས་ཀྱི་བྱམས་པོ་ཡག་པོ་ཤ་སྟག་ནས་འདུག་ག་ཧ་ལམ་མི་དེ་དེ་མི་དེ་ཁོ་རང་ལ་ཁོང་ཁྲོ་ཟ་མྱོང་ཨེ་ཡོད་བསམ་བསམ་འདྲ་ཡོད་རེད་པ། དེ་ནི་དེ་རེད། མི་དེ་ཞི་ལྷིང་པོ། ཅིག་ཡག་པོ་ཞིག་འདུག་ཨ་ནི་སྐད་ཆ་འདྲ་བཤད་དུས་སྐད་མི་རེ་ཅིག་སྐད་ཆ་འདྲ་སྐད་ཚར་ད་ཁ་ཤས་ནི་དཔེ་ཚ་གི་ཚ་གི་ཞིག་ཏིག་ཏིག་ཏིག་འགྲོ་ས་མེད་འདྲ་འདྲ་ཡོད་རེད། མི་གཞན་པ་སྐད་ཆ་བཤད་དུས་དེ་གཟབ་གཟབ་ཞེ་པོ་བྱེད་དགོས་ཉེན་འདྲ་ཡོད་རེད་པ། ད་ཡང་འདི་གཟབ་གཟབ་ཞེ་པོ་བྱས་ནས་མ་གཏོགས་འདི་སྐྱ་ཀུ་སྐྱ་ཀུ་རླུང་ལངས་འགྲོ་གི་ད་བསམ་ཚར་ཞིག་ཨ་ནི་ཁོ་སྐད་ཆ་བཤད་དུས་ང་ལ་ཁོ་གཟབ་གཟབ་ཞེ་པོ་བྱས་ཏེ་ཤོད་དགོས་ཉེན་འདྲ་ཡོད་རེད་པ། ཚིག་གི་ཐོག་ནས་ཏིག་ཤོད་ད་ལ་ཕ་གི་བར་འགྲོ་ཉེན་འདྲ་ཡོད་རེད། སུ་སྐྱེ་བ་སྔ་མའི་གོམས་པའི་དབང་གིས་རེད། འདི་ལྟ་བས་མ་ལོག་སོ་སྐྱེ་རེད། ཁྱེད་རང་འདི་བྱེད་ཡ་ལབ་ཤེས་འདྲ་ཡོད་མ་རེད། ཨ་མས་བཟོས་ཤེས་ཡོད་མ་རེད། དགེ་རྒན་བཟོས་ཤེས་ཡོད་མ་རེད། སྐྱེ་བ་སྔ་མ་ལ་གོམས་པའི་དབང་གིས་འོ་དེ་འདྲ་ཤོར་རེད། དེ་གཅིག་འདུག་ད་ཚེ་ད་རེས་ཁོག་པ་ཆེན་པོ་བྱས་བཟོད་པ་སྒོམ་ཕར་ཡག་པོ་ཆེན་པོ་བྱས་ན་སྐྱེ་བ་ཕྱི་མ་ལ་ནག་ཏུ་འགྱུར་ཆགས་ཀྱི་ཡོད་རེད། ང་ཚོ་རེ་ཉག་ཟེར་ཡ་འདི་སྡུག་ཅག་ཞེ་པོ་འདུག་ང་ཚོ་ཨ་ཁུ་ཨ་ཁུ་ན་ཟེར་གྱི་ཡོད་རེད་པ། འོ་དེ་ང་ཚོའི་པ་ཕའི་ཕྱི་ཕྱོགས་ཡིན་ན་པ་ཕའི་འོག་མ་ཡིན་ན་མི་ཤེས་ད་ཨ་ཁུ་ན་ཟེར་གྱི་ཡོད་རེད་ད། མཐོང་དུས་ནས་ཅིག་བསམ་ན་དངངས་སྐྲག་སྐྱེ་ཡ་ཞིག་འདུག་ཅིག་ཞེ་ཏག་ཏག་ཏག་བྱེད་ཡ་ཞིག་མ་གཏོགས་འདི་ག་ན་ལྟ་བ་ཉིད་ནས་སྐྱེ་རུ་ཕྱིན་འདུག་འོ་མི་ནག་དུམ་དུམ་དུ་ཞུ་གོ་འོ་ཐོག་སྐྱེ་འགྲོ་གི་ཡོད་ད། ཁོང་ཁྲོ་ཞེ་དྲག་སྒོམ་གྱི་བསྡད་ན་སྡུག་ཅག་འདི་ལ་སྐྱེ་འགྲོ་གི་རེད། ཨ་ནི་ཁོ་རའི་དཔེ་རླུང་ཚ་པོ། ཨ་ནི་ཁོ་རའི་ཅིག་འདུག་དེ་དོར་དུ་ཡ་བཀྱག་ཅིག་ལམ་སང་རག་གོ་ཅིག་ཡ་ལངས་ག་ཅིག་འདུག་ཁྱེད་ཚོ་གི་དོན་མ་གཏོགས་ཅིག་ངས་ས་སྐྱ་པོ་ཟིན་མིན་ཟུར་ཟེར་ཅིག་ལམ་སང་དེ་མ་བཀྱག་གཟུགས་པོ་ད་ལྟ་དཔེ་ཁོང་ཁྲོས་དཔེ་མ་བཀྱག་ཆགས་འདུག་ད་སྐྱེ་བ་སྔ་མ་མི་ཡུལ་ལ་བསྡད་པའི་ཁ་ཐུག་ད་ག་རང་ཚོ་དགོངས་པ་ད་དེ་ལས་འདུག་བག་ཆགས་སྡུག་ཅག་ཞིག་དེ་ལས་ལེན་མི་འདུག་གཟུགས་པོ་བྱེད་སྐྱེ་བ་བྱེད་མི་ལས་བསམ་བློ་ནང་ལ་སྐྱོན་དེ་ག་རང་ཅག་ལེན་མི་འདུག་ང་ཚོ་ད་ལྟ་ཉུང་རུ་མ་བཏང་ན་བེར་གཏང་གི་དུས་ད་བེར་བེར་འགྲོ་བ་ཞིག་མ་གཏོགས་ཉུང་ཉུང་འགྲོ་བ་རྒྱུ་ནི་ཡོད་མ་རེད་ད། འོ་དེ་རེད་ད། འདི་བཟང་སོ་བྱེད་དུས་ཡིན་འགྲོ། བཟོད་པ་འདུག་ཧུར་ཐག་པ་ཐག་ཆེ་གོམས་ཆོག་གསུངས་པ་རེད། འདི་ལ་འདང་གིས་བྱེད་པར་ཟད་ཅེས། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་གྱུར་པ། དེ་ཉིད་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། གྲྭ་པ་དེ་ལ་གེགས་ཟེར་ཡ་མི་འདུག་ག་ཟེར་བས། གྲྭ་པ་དེ་ག་རེ་ཟེར་ན་བཟོད་པའི་རྒྱུ་ཆགས་བསྡད་མ་གཏོགས་བཟོད་པའི་གེགས་མི་འདུག་ག་ད་གིན་ཁྱོད་རང་གིས་ངའི་བསོད་ནམས་བསགས་ཡག་གི་གེགས་ཤིག་གསུངས། བསོད་ནམས་བསགས་གེགས་ད་མི་འདུག་བསོད་ནམས་བསགས་ཡག་གི་རྒྱུ་ཨང་ཀི་དང་པོ་དེ་རེད་འདུག་ག་གྲྭ་པ་དེ། ག་ཟེར་ན་བཟོད་པ་སྒྲུབ་ཡག་གི་རྒྱུ་ཡོད་ན་མེད་ན་དེ་དགྲ་དེ་ལ་བརྟེན་ནས་ཡོང་གི་འདུག་ག་བཟོད་པ་དེ་སུ་ལ་བརྟེན་ནས་ཡོང་གི་འདུག་ཟེར་ན། བཟོད་པ་དེ་པ་ཕ་ལ་བརྟེན་ནས་ཡོང་གི་འདུག་ཨ་མ་ལ་བརྟེན་ནས་ཡོང་གི་འདུག་བཟོད་པ་ཞིང་ཁའི་ཁ་ནས་སྐྱེས་ཡོང་གི་འདུག་ཟེར་འདྲ་མི་འདུག་ག་བཟོད་པ་དེ་ཁམ་བུ་སྡོང་པོ་ལ་སྐྱེས་ཤག་ཟེར་ན། བཟོད་པ་ཅིག་ཀུ་ཤུ་སྡོང་པོ་ལ་སྐྱེས་ཤག་ཟེར་ན་དེ་འདྲའི་ཟེར་ཡ་ཡོད་མ་རེད་པ། བཟོད་པ་རི་སྒང་ལ་ཡོད་ཟེར་འདྲ་ཡོད་མ་རེད། དེ་བཟོད་པ་སུ་ལ་བརྟེན་ནས་དགོས་ཀྱི་རེད་ཟེར་ན། བཟོད་པ་དགྲ་ཁོ་ན་ལ་བརྟེན་ནས་ཡོང་རྒྱུ་རེད་མ་གཏོགས། དེ་བྱས་ན་དེ་དགྲ་དེ་བཟོད་པའི་རྒྱུ་ཆགས་སོང་བ། དེ་སང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཐུགས་རྗེ་ཆེ་ཟེར་གྱི་རེད་མ་གཏོགས། དེ་ཅིག་ཁོང་ཁྲོ་ཟ་བྱས་མ་སྐྱིད་པ་བྱེད་དུས་ཅི་རེད་མི་འདུག་བ། ད་ཆོས་ཀྱི་རྒྱུ་མེད་འགྱོ་དེ་ནས་ཁོང་ཁོང་ཁྲོ་ཟ་གི་རེད་བ། ད་བཟོད་པ་མེད་པ་བྱས་དཔེ་ལེགས་བཤད་དེ་ཉིད་དེ་ལ་བརྟེན་བྱས་གེགས་ཡོང་ཉེན་མི་འདུག་བསྟོད་བསྔགས་བཏང་ཉིད་དེ་ལ་བརྟེན་བྱས་གེགས་ཡོང་ཉེན་མི་འདུག་བ། དཔེར་ན་ཞོགས་འདི་ནས་མི་གཅིག་གིས་སྨད་གཏོང་གི་ཡོད་པ་ཆ་བཞག་ ཁྱོད་རང་རྐུ་མ་རེད། ཁྱོད་རང་གཟབ་གཟབ་བྱེད་ཀྱི་མི་འདུག་ཁྱོད་རང་དཔེ་ཆ་ལྟ་གི་མི་འདུག་ཁྱོད་རང་སེམས་པ་བཟང་པོ་གཏོང་གི་བྱེད་ཀྱི་མི་འདུག་ཁྱོད་རང་ཆོས་ཡག་པོ་བྱེད་ཀྱི་མི་འདུག་ཟེར་ནས་ཞེ་པོ་བྱས་ནས་མི་གཅིག་དེ་འདྲ་ལབ་ཀྱི་ཡོད་པ་ཆ་བཞག་ད་ཕར་ཕྱོགས་ནས་ཁྱོད་ལས་མཛེས་པ་ཁྱོད་ལས་ཡག་གི་ཁྱོད་ལས་དགོས། དེ་རྐྱང་རྐྱང་ལབ་ཀྱི་འདུག་ན། ད་ང་རང་ཚོ་ཉམས་ལེན་བྱེད་ཡག་གི་རྒྱུ་དེ་ག་ནས་བརྟེན་ནས་ཡོང་གི་འདུག་ཟེར་ན། ཞོ་གཡས་ངོས་དེ་ལ་བརྟེན་ནས་ཁྱོད་ཡག་པོ་མི་འདུག་ཟེར་དེ་ལ་བརྟེན་ནས་ཡོང་གི་འདུག་བ། དེ་ལ་བརྟེན་ནས་བཟོད་པ་སྒོམ་ཡག་འདུག་བ། ད་ཕར་ཕྱོགས་དེ་ལ་བརྟེན་ནས་ཁེ་ཁེ་ཡོང་ཡ་མི་འདུག་བ། ད་ཁེ་ཁེ་ཡོང་རྒྱུ་ཕར་བཞག་བྱས་ཕུ་ཚུགས་ཡག་གི་ཉེན་ཁ་འདུག་བ། ཁོས་ཕི་ནས་ཕུ་འདི་རྒྱག་གི་ཡོད་རེད་ཟེར། སིར་སིར་ཕུ་རྒྱག་གི་ཡོད་རེད་བ། དེ་སོ་སོས་གཟབ་གཟབ་མ་བྱས་ད་དཔེ་ཏི་རིང་རིང་ཚུལ་བཞིན་དུ་ཡོད་རེད། གང་ལྟར་ནས་ཅིག་སྡོད་དུས་གླེན་པ་དང་འདྲ་ག་གེ་རྒྱག་མེད་ཅིག་ང་ཚོ་ནང་པ་འདི་ལ་ཕུ་ཞེ་དྲག་སྐྱོབ་ད་ཅིག་སྡོད་དུས་དཔེ་དེ་འདྲ་དཔེ་ད་སྡོད་དུས་ཉིན་དུ་བྱེད་ཀྱི་འདུག་བ། ལྷན་པ་རྒྱག་གཞན་མེད་ཉེ་འདྲ་ཆགས་བྱས། འོ་དེ་གཅིག་སྡོད་ཤེས་དམྱལ་བ་ལ་སྡོད་འགྲོ་གི་ད། ཁོ་ནང་པ་སྡོད་པ་དེ་ག་གེ་མི་འདུག་བ། ཟ་བ་ཉོ་ཡ་འདུག་བ། ད་ང་ཚོ་དམྱལ་བ་ལ་གཅིག་སྡོད་ཡི་དྭགས་གཅིག་སྡོད་དུད་འགྲོ་ལ་གཅིག་སྡོད་ག་ཤེས་ཤེས་ང་མི་ཚེ་གོ་ནས་མ་ཟ་བ་འཛུགས་གི་ཟེར་མེད་པ། ཞེས་གསུངས་པ་ཡིན་ན་ང་ཚོས་བཏང་ཚར་སོང་ན་མ་ལྟོ་ཆོག་ཀྱང་འདུག་བ། ཁོང་ཁྲོ་ཟ་ལས་བསགས་དམྱལ་བ་དང་ཐོག་སྐྱེས་ཚར་སོང་ན་ཨ་ནི་ང་ཡི་གེ་ལྟ་ཡིན་ལུས་དེ་ཡ་གཅིག་ཏུ་རེ་སྐྱེས་ཟེར་ནས་དེ་འདྲས་ཅིག་ཡ་ལྟོ་ཆོག་ཀྱང་འདུག་དེ་འདྲས་མེད་པ། དེ་འདྲས་ཡོད་རེད་ཟེར་ན་ང་ཚོ་སྤུ་གུ་སྤུ་ཏོ་མ་ཅིག་ལྟོགས་ད། རེད་བ། རྒན་ཁོང་ཚོ་འདི་རྒན་ཁོ་ན་ཚོ་གྲས་ཀྱི་ཐོག་ཏུ་མ་ལྟོགས་ཤ་ཅིག་རེད་བ། འོ་ན་ག་རེ་ཕེ་ཐང་ཅིག་དེ་གས་མ་ཅིག་ལྟོགས་ཤ་ཅིག་མནན་བྱས་དེ་ག་ཅིག་མནན་བྱས་མ་ཅིག་ལྟོགས་ཤ་ཅིག་གི་དེ་བྱེད་ཡ་མི་འདུག་བ། མེ་ལྕེ་ལ་ཅེས་བྱེད་ཡ་མི་འདུག་བ། ད་མི་དེ་མི་སུ་དང་འདྲ་ལ་ཁོ་ཡོང་ཁུངས་མ་ནས་ཅིག་འགྲམ་པ་ལ་མནན་ཅིག་ཤི་ད་ཁོ་ཡང་མ་ལྟོགས་ཡ་འདུག་བ། མི་ཚེ་བྱ་ཡོང་མ་ད། ཁོ་གཅིག་ནི་མི་གཅིག་མྱངས་ཚར་ན་མྱང་རྒྱུ་རང་རེད་མ་གཏོགས་ཅིག་དེ་བཟོ་བཅོས་ཀྱང་རྒྱག་ཡོད་མ་རེད། ཁ་སང་ང་ཚོ་བཤད་སོང་ང་། ལས་ཀྱི་བཀོད་པ་ལ་ཡང་བཟོ་བཅོས་རྒྱག་བསྡད་ཤོད་མ་རེད། ད་ལས་ཁོང་མེད་པའི་གཞུག་གུ་ཡང་ང་ཚོ་ག་རེ་བྱས་ནས་བྱེད་ཡ་ཡོད་རེད། ལས་འབྲས་བུ་བཟོ་བཅོས་རྒྱག་ཡོད། ལས་འབྲས་བུ་བཟོ་བཅོས་རྒྱག་ཡིན་ན་ལས་འབྲས་དེ་ང་ཚོས་ཁ་ལོ་བསྒྱུར་ཡ་ཡོད་རེད་ད། ལས་འབྲས་བདེན་པ་རེད། ལས་འབྲས་ཁ་ནག་པོ་རེད་ཟེར་ལབ་དགོས་ཡོད་མ། ལས་འབྲས་ལ་བཟོ་བཅོས་ཡོད་རེད་ཟེར་དེ་རེད་བ་ད། དེ་ལྟ་གས་ཤེས་དགོས་ཡ་ཅང་མི་འདུག་ག་སོ་སོ་མི་ཚེ་གོ་ལོ་གང་ག་ཆེ་ཡག་གི་ཚུལ་བཟོས་ཤི་ད་འགྲིག་གི་འདུག་ག་ནི། དེ་བཟོ་བཅོས་རྒྱག་མེད་པ། ད་བཟོད་པ་དངོས་གནས་བྱས་ན་བཟོད་པ་སྒོམ་ཡ་དེ་འོ་དེ་ད། དཔེར་ན་སྐྱེས་བུ་དམ་པ་ཁག་ཅིག་འདྲ་ཡོང་གི་ཡོད་ཤེས་རེད། དཔེར་ན་ཞོགས་ཡོད་དེ་ནས་མི་གཅིག་གིས་སོ་སོ་ལ་དཔེ་ཙན་དན་གྱི་བྱུག་པ་དེ་འདྲ་བྱས་པས་མར་ཁུ་དེ་འདྲ་ད་སྦྲང་རྩི་དེ་འདྲ་དེ་འདྲ་ད་ཞེ་པོ་ཅིག་བྱས། ཙན་དན་གྱི་བྱུག་པ་ཕུལ། ཙན་དན་སྟེགས་བུ་མཚུངས་པ་ལ་ཕྱག་འཚལ་ཞེས་ནས་བརྗོད་པ་ཡིན་ཞིང་། ད་ཞོགས་ཡོད་སྔོན་དེ་ནས་མི་གཅིག་གིས་དཔེ་སོ་སོ་ལ་དཔེ་བྲིས་པའི་ཤ་ཏིག་གི་རེ་བྱས་ནས་མར་བག་བྱས་དེ་འདྲ་སྡུག་པོ་བྱེད་ཀྱི་འདུག་ན། ཙན་དན་གྱི་བྱུག་པ་དེ་འདྲ་ཕུལ་བྱས་ཅིག་ཡག་པོ་བྱས་སྦྲང་རྩི་དེ་འདྲ་བཏང་ཡོད་དེ་ལ་བརྟེན་བྱས་ཆགས་པ་ཟེར་གྱི་སྐྱེ་གི་མ་རེད། དེ་གི་རེ་ཞིག་ནས་བག་བྱས་པའི་གནོད་པ་སྐྱེལ་མཁན་དེ་ལ་བརྟེན་བྱས་ཁོང་ཁྲོ་ཟེར་གྱི་སྐྱེ་གི་མ་རེད་ཟེར། གཉིས་ཀ་ལ་བཏང་སྙོམས་ཀྱི་ལྟ་སྟངས་ཤིག་དགོས་རེད་ཟེར། ད་སྐྱེས་བུ་དམ་པའི་དགོངས་པ་ཞིག་དང་འདིར་ལྟ། ད་ང་རང་ཚོ་ཡིན་ན་བསམ་བློ་རྦད་དེ་ཡོད་ཚར་རེད། དཔེར་ན་འདི་ནས་ཅིག་ཞོགས་འདི་ནས་ཁོས་བསྟོད་བསྔགས་བཏང་ཡག་པོ་ཞེ་པོ་བྱས། ཁོས་དཔེ་ཙན་དན་གྱི་བྱུག་པ་དེ་ནས་ཟེར་ཁྱེད་རང་ལ་བྱུག་པ་བརྒྱབ་མེ་ཏོག་ཕུལ་ཞེ་པོ་བྱས། ཕར་ཕྱོགས་དེ་ནས་དཔེ་ཁྱོད་རའི་གཟུགས་པོ་ལ་མ་བཙོག་པའི་སུ་འདྲའི་བྱུག་འདུག་སྙིང་རྗེ་བྱེད་ཀྱི་འདུག་ན་ཚུར་ཕྱོགས་ངོ་དེ་དཔེ་ཡོད་བྱས། ཁ་ཚུར་ཕྱོགས་ངོ་དེ་དཔེ་ལོ་ཁོ་ངོ་དེ་རྒྱབ་ཏག་ཏག་དེ་བྱས་བསྡད་དགོས་རེད་པ། ང་ཚོ་དཔེ་སྐྱོ་སྐྱོ་ལམ་སང་ཆགས་ཡོང་གི་འདུག་བ། སྐྱེས་བུ་དམ་པ་ཡིན་ན་ཁ་ཐུག་དཀྱིལ་ཏག་ཏག་དེ་བསྡད་ཀྱི་ཟེར། འདི་ཞོགས་འདི་ངོ་ལ་གཡས་ངོ་ལ་བརྟེན་བྱས་ཆགས་པ་ཟེར་གྱི་སྐྱེ་གི་མ་རེད། ཕར་ཕྱོགས་གཡོན་ངོ་དེ་ལ་སྡུག་པོ་བྱེད་མཁན་དེ་ལ་བརྟེན་བྱས་སྡང་བ་ཟེར་གྱི་སྐྱེ་གི་མ་རེད་ཟེར། སེམས་འཁྲུག་ཏོ་ཅན་མི་འདུག་བ། སྐྱིད་ཤ་རེད་འདུག་བ། སོ་སོའི་ནམ་རྒྱུན་ད་གིན་ཁ་སང་ཁ་ཉིན་ཡོད་དེ་འདྲ་དང་ད་ཉིན་ཉིན་ལ་ཡོད་དེ་འདྲ་སྣང་བ་སྐྱིད་པོ་དེ་རང་འཇགས་བདག་པོ་རྒྱག་ཐུབ། ད་ག་རང་འཇགས་བསྡད་རེད་མ་གཏོགས་གཅིག་ལ་ཆགས་གཅིག་ལ་སྡང་དེ་འདྲའི་གི་ཐོག་ནས་མ་སྐྱིད་པོ་ཞིག་དཔེ་སེམས་འཁྲུག་བྱས་དབུགས་ཧལ་བྱས་ང་ད་ང་བྱས་ནས་སྡོད་དགོས་མི་འདུག་བ། ལྷོད་ལྷོད་འདུག་བ། སྐྱིད་ཤ་འདུག་བ། ཁྱིམ་ཚང་འདུག་བ། ད་ང་ཚོས་ཡང་གཅིག་དེ་དབྱེ་འབྱེད་གཏང་གི་དེ་དང་ཨ་ནི་མ་སྐྱིད་པོ་ཤུགས་ཆགས། གཅིག་ལ་ཆགས་དགའ་སྣང་ཞིག་སླེབས། གཅིག་ལ་སྡང་ཁོང་ཁྲོ་སླེབས། ཨ་ནི་ཁོང་ཁྲོ་སླེབས་དུས་ཀྱི་དེ་གང་ལ་ཡང་ཨ་ནི་བསམ་བློ་མ་སྐྱིད་པོ་ཤུགས་ཆེ་དཔེ་འཁྲུངས། ཨ་ནི་ཁྱོད་རས་ང་སྡུག་པོ་བྱེད་ཀྱི་འདུག་ཁྱོད་རས་ང་སྡུག་པོ་བྱེད་ཀྱི་སེམས་ཁོ་ཕར་ཁ་གཏད་བཅག་བྱས་སྡོད་ཡ་གཅིག་ཡོང་གི་ཡོད་རེད་པ། འོ་དེ་ད། བསམ་བློ་ཡག་པོ་བཏང་ཡོང་དུས་ད་དགྲ་དེ་ལ་ཡང་ཐུགས་རྗེ་ཆེ་ཟེར་རྒྱུ་རེད་མ་གཏོགས་ཅིག་དགྲ་དེ་ངའི་གེགས་ཀྱི་སྲས་བསྡད་མི་འདུག་བ། དགྲ་དེ་དགེ་བའི་བཤེས་གཉེན་རེད། ང་ཚོ་བློ་སྦྱོང་ནང་ལ་ཡོད་པ། རྐྱེན་ངན་དགེ་བའི་བཤེས་གཉེན་ཡིན། རྐྱེན་ངན་དགེ་སྦྱོར་སྐུལ་མ་ཡིན་ཟེར་འདྲ་ཡོད་པ། སོ་སོ་ལ་ནད་ན་ཚས་མཚོན་པའི་རྐྱེན་ངན་ཡོང་ཡག་དེ་ཚོ་གང་ག་ག་རེ་ཟེར་ན་དགེ་བའི་བཤེས་གཉེན་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་གསུངས་པ་རེད། མི་ཉམས་མྱོང་ཡོད་མཁན་ཅིག་འདུག་བསམ་གཏོང་གི་ད། ད་ང་རང་ཚོ་རྐྱེན་ངན་དེ་དགེ་བའི་བཤེས་གཉེན་ལྟ་ཐུབ་ཀྱི་མ་རེད་པ། དེ་སང་དེ་ལ་གེགས་ཟེར་ལབ་ཐུབ་ཡ་མི་འདུག་གསུངས་པ་རེད། དེ་ལ་ཇི་ལྟར་གེགས་ཞེས་བྱ། ཇི་ལྟར་དེ་ལ་གེགས་ཞེས་བྱ་ཞེས་ཇི་ལྟར་དེ་ལ་གེགས་ཞེས་བྱ་དེ་ཡིན་མི་འདྲ། དུས་སུ་ཕྱིན་པའི་སློང་མོ་བ། སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་སྦྱིན་པར་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱ་མི་རུང་གསུངས་པ་རེད། ད་དཔེར་ན་ང་ཚོས་སྦྱིན་པའི་ཉམས་ལེན་སྐྱེལ་དགོས་ཀྱི་ཡོད་རེད་པ། ང་ཚོ་སྐྱེ་བ་ཕྱི་མ་བདེ་སྐྱིད་ཉེར་འཚོ་ཕུན་སུམ་ཚོགས་པ་ཡོང་བ་བྱེད་པ་ལ་ཡང་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་སྐྱེལ་དགོས་ཀྱི་ཡོད་རེད། ད་སྦྱིན་པའི་ཉམས་ལེན་སྐྱེལ་དགོས་ཀྱི་ཡོད་རེད། ད་སྦྱིན་པའི་ཉམས་ལེན་ཟེར་དེ་ཡང་ཕ་གི་གཅིག་སློང་མཁན་ཞིག་སླེབས་ནས་སློང་མོ་བ་ལ་བརྟེན་ནས་སྦྱིན་པའི་ཉམས་ལེན་དེ་ཡོང་གི་རེད་མ་གཏོགས་སློང་མོ་བ་མེད་པ་ལ་སྦྱིན་པའི་ཉམས་ལེན་ང་ཚོ་ཡོང་ཡ་ཡོད་མ་རེད། སྦྱིན་པ་དེ་གཉིས་རེད། ཡང་དཀོན་མཆོག་ལ་སྦྱིན་ཡ་གཅིག་དང་ཕར་ངན་སློང་ལ་སྦྱིན་ཡ་དེ་ནི་གཉིས་ཡོང་གི་རེད། དཀོན་མཆོག་ལ་སྦྱིན་ཟེར་ཡ་དེ་ང་ཚོ་ཡོན་ཆབ་དང་མཆོད་མེ་དང་སྤོས་དང་མེ་ཏོག་དང་དེ་ཚོ་ཆགས་ཀྱི་རེད། ཡང་དཀོན་མཆོག་ལ་མཆོད་པ་ཕུལ་ཟེར་དེ། ད་ལྟ་ང་ཚོའི་སྤྲང་པོའི་སུ་ལ་དང་བ་ཕྱུགས་དང་དེ་འདྲས་ལ་ཡང་གཅིག་ང་ཚོའི་ཏོག་དེ་འདྲས་དཔེར་ན་བྱི་བོ་ལ་ཡང་པགས་དེ་ཡང་ཡིན་ཕྱིན་ལ་ཅིག་ཐོན་པ་དེ་ཚོ་གང་ག་ད་ངན་སློང་ལ་ཡང་སྦྱིན་པ་བཏང་བ་ད་དབུལ་པོ་ལ་ཡང་སྤྲང་པོའི་གྲས་ལ་ཡང་སྦྱིན་པ་བཏང་བ་དེ་རེད་བ། ད་སྦྱིན་པའི་ཉམས་ལེན་ཟེར་དུས་ང་ཚོས་ནམ་རྒྱུན་ག་རེ་ཟེར་ན་དཔེར་ན་གཅིག་སོ་སོ་ལ་སོ་ཏོ་བ་ད་བསྡད་ཤེས་པོ་གི་འདུག་ཡང་ན་སོ་སོ་དེ་ཁྱིམ་ཚང་ནང་བསྡད་ཤེས་དུས་མི་ནས་སྒོ་རྡུང་བྱས་ཨ་ནི་ང་གཅིག་ད་རྩམ་པ་ཞིག་སྟེར་རོགས་བྱེད་ཟེར་ནས་ཟེར་གི་འདུག་ན། ད་འདི་རྩམ་པ་སྟེར་རོགས་བྱེད་ཟེར་མཁན་གྱི་མི་དེ་ག་ཆགས་འདུག་ཟེར་ན་སོ་སོ་སྦྱིན་པའི་ཉམས་ལེན་སྐྱེལ་ཡག་གི་རྒྱུ་དེ་ཁོ་ཆགས་བསྡད་ཀྱི་ཡོད་པ། ཁོ་ང་རྩམ་པ་སྟེར་རོགས་བྱེད་ཟེར་ནས་ལབ་ཡོང་དུས་ནས་ཨོ་ད་ཡག་པོ་བྱུང་སོང་། དེ་རིང་ང་སྦྱིན་པ་བཏང་ཡག་གི་རྒྱུ་ཕུན་སུམ་ཚོགས་པ་དེ་རིང་གྲུབ་ཐུབ་སོང་། ད་ངས་དེ་རིང་སྦྱིན་པའི་ཉམས་ལེན་ཞིག་བཏང་གི་ཡིན། ཨ་ནི་རྩམ་པ་ཐུར་མ་གང་དེ་དེ་སྨོན་ལམ་ཡག་པོ་ཞིག་བརྒྱབ། ད་རིང་ངས་རྩམ་པ་སྟེར་རེད། ཨ་ནི་མགྱོགས་ནས་མྱུར་དུ་ངས་ཁོ་ཆོས་ཀྱི་ལེགས་བཤད་ཀྱི་དགའ་སྟོན་དེ་ཕར་སྟེར་ཐུབ་ཅིག་ཁོ་རང་ང་ཉིད་ཀྱི་ཕར་ཅིག་ད་འཁོར་བ་རེད་ངན་སོང་གི་སྡུག་བསྔལ་རེད་དེ་ནས་ཡང་ཅིག་བསྐྲད་ཐུབ་ཅིག་ཡོང་ཤོག་སངས་རྒྱས་གོ་འཕང་ལ་བཀོད་ཐུབ་ཤོག་ད་ལྟ་ངས་ཁོ་རྩམ་པ་ལ་དེ་ནས་ཁོའི་གྲོད་ཁོག་རྒྱགས་ཁོ་སེམས་སྐྱིད་པོ་བྱུང་དེ་ནས་བྱུང་བ་རེད། མ་འོངས་པ་ན་དཔེ་མགྱོགས་ནས་མྱུར་དུ་ནས་རིང་པོར་མི་ཐོགས་པར་ངས་ཁོ་ལ་ཆོས་བསྟན་ནས་ཨ་ནི་ཁོའི་དཔེ་སེམས་རྒྱ་ཨ་དེ་འདྲ་གི་ཐོག་ནས་ཁོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ས་ལ་ཡང་བཀོད་ཐུབ་ཅིག་ཡོང་ཤོག་སོང་སྨོན་ལམ་ཡག་པོ་ཞིག་ཕར་བརྒྱབ། དེ་ནས་ཞིག་ད་སྦྱིན་པའི་ཉམས་ལེན་ཕུན་སུམ་ཚོགས་པོ་ཞེ་པོ་བྱུང་ཚར་ད། དཔེ་ཕུན་སུམ་ཚོགས་པ། ང་སྦྱིན་པ་སྟེར་རོགས་བྱེད་ཟེར་ནས་མི་ནས་ལམ་ཉིན་དེ་སླེབས་བསྡད་པའི་ཁ་ཐུག་དེ་དེ་འདྲའི་སློང་མོ་བ་དེ་མི་ནས་མ་རྩམ་པ་སློང་མཁན་གྱི་སློང་མོ་བ་དེ་ངའི་སྦྱིན་པའི་གེགས་ཡིན་ཟེར་གྱི་དེ་ནི་ཁྱེད་སྟེར་གྱི་མ་རེད་ཟེར་གྱི་ཡོད་རེད། དེ་སྦྱིན་པའི་གེགས་མ་རེད་བ། དེ་སྦྱིན་པའི་རྒྱུ་རེད་བ། དེ་ནི་ཕི་ནས་ཚུར་ཁོང་ཁྲོ་ལངས་མཁན་གྱི་གྲྭ་པ་དེ་ཁྱོད་རའི་བཟོད་པའི་གེགས་ཡིན་ཟེར་གྱི་དེ་ནི་གོ་ཡ་རེད། དེ་བཟོད་པའི་རྒྱུ་མ་རེད། གྲྭ་པ་ལ་དགའ་ཚོར་སྒོམ་དགོས་འདུག་བ། ང་ཚོ་དབུ་མ་འཇུག་པ་ནང་ལ་ཡོད་རེད་བ། ཇི་ལྟར་བྱིན་ཅིག་ཅེས་སྒྲ་ཐོས་སོང་ནས། རྒྱལ་སྲས་འདི་བྱུང་ཡིན། དེ་ལྟར་ཐུབ་རྣམས་ལ་ཞི་བར་ཞུགས་པའི་བདེ་བ་ཆེ་མིན་ན། ཐམས་ཅད་ལྟ་བ་ལྟ་ཞིང་སྨོས་ཅི་དགོས་བྱ་དགོས། བྱང་ཆུབ་སེམས་དཔའ་དེ་འདྲ་ཡིན་ན་སོ་སོ་ཤག་ནང་ལ་བཞུགས་དུས་ད་ཕྱི་ལོགས་ནས་ཡང་། ང་ལ་རྩམ་པ་སྟེར་རོགས་བྱེད། ང་ལ་ཅི་ཞིག་སྟེར་རོགས་བྱེད་ཟེར་འདི་འདྲ་ལབ་ཡོང་དུས་ད་དེ་ཨ་མཆོག་ལ་གོ་བ་བཏང་གི་དཔེ་ད་ཞེ་པོ་ཅིག་ག་ལ་ཡིན་གྱི་ཟེར་བསམ་བློ་ནང་ལ་དཔེ་ཅིག་དེ་ཤ་ཤ་ཤ་རུ་ཡ་ད་དེ་རིང་ཡག་པོ་ཞེ་པོ་བྱུང་སོང་། ད་ངས་སྦྱིན་པ་བཏང་ཡག་གི་ཅིག་རྒྱུ་ཅིག་དེ་རིང་སླེབས་ཏེ། ད་འདི་ཕལ་ཆེར་ངའི་བླ་མ་དགེ་བའི་བཤེས་གཉེན་གྱིས་ཆེད་མངགས་བཏང་ཡིན་གྱི་རེད། ང་སྦྱིན་པའི་ཉམས་ལེན་སྐྱེ་ཡག་གི་ཆེད་དུ་ཡིན་ནའི་མ་མི་འདི་ལ་དཔེ་བསྐུལ་བྱས་ད་དཔེ་འདི་རྒྱུགས་ཟེར་ཡག་སོ་ཟེར་གྱི་བླ་མའི་ཐུགས་རྗེ་བྱིན་རླབས་དབང་གིས་ངའི་ཤག་སྒོ་ནས་བར་དུ་བཏང་བྱས་ང་སྦྱིན་པ་ཉམས་ལེན་སྐྱེ་ཡག་ཆེད་དེ་རིང་གོ་སྐབས་འདི་བྱུང་བ་རེད། དེ་ས་ད་ངས་སྦྱིན་པ་ཡག་པོ་ཞིག་བཏང་གི་ཡིན་བསམ་སོང་། འོ་དེ་སྐོར་ལ་ང་ཚོ་ཆོས་པ་ཅིག་ངོས་ནས་བྱས་ན་དེ་རེད་བ། ད་ང་རང་ཚོས་སློང་མཁན་དེ་རྒན་འཁོགས་ཞིག་དང་ཅིག་སྐྱོ་པོ་ཞིག་འདུག་ན་ཨ་ནི་ཡག་པོ་བྱས་བསྡད་ཡག་ཞིག་རེད་བ། ལོ་གཞོན་གཞོན་ཞིག་འདུག་ན་ལས་ཀ་ཞིག་ཡོང་གོ་ས་བྱས། འོ་དེ་དེ་ནས་སློང་མཁན་གོ་ཡ་རེད་གཞོན་པ་རེད་འདུག་ཨ་ནི་ཁ་རྡུང་གཏོང་གི་གཏོང་གི་བསྡད་ཀྱི་རེད་བ། ད་དུང་ཆབ་བྲག་བསྐུལ་ཡོད་ན་མོ་ཙི་ཅིག་བལྟས་བྱས་ཡ་ད་འདིའི་གུ་ལོག་ཉོས་ཐུག་པ་བཏུང་ཧུར་ཐག་པ་དང་ཤི་ཤོག་ཨ་ས་བྱས་སྐྱིད་པོ་བྱེད་ཨ་ས་བྱས། ད་ཆབ་བསྐུལ་གི་བསྡད་ཀྱི་ཡོད་རེད་བ། སྐྱིད་པོ་བྱས་སྡོད་ཤོག་ཨ་ས་བྱས་འདི་ཕར་ཁྱེར། ད་དངོས་གནས་བྱས་ན་དེ་འདྲ་རང་ལབ་རྒྱུ་མི་འདུག་གོ་རྒྱུ་ནི་ལབ་རྒྱུ་ཡོད་མ་རེད། ཕ་གིའི་སློང་མཁན་གཞོན་པ་ཡིན་ནའི་འདྲ། སློང་མཁན་རྒན་འཁོགས་ཡིན་ནའི་འདྲ། སློང་མཁན་སྐྱོ་པོ་ཡིན་ནའི་འདྲ། ག་ནས་སོ་སོ་ལ་དེ་རིང་སྦྱིན་པ་ཉམས་ལེན་བྱེད་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་དེ་རིང་བྱུང་བ། དེ་སང་སྦྱིན་པ་ཞིག་བཏང་ཞེ་པོ་དེ་འདྲ་ཅང་བཏང་མ་ཁོ་ཡོད་མི་ཁྱེད་རང་ཁྱིམ་ཚང་ན་ཡོད་དེ་ལོ་ག་ང་སྟེར་རོགས་བྱེད་ཅང་ཟེར་གྱི་ཡོད་མ་རེད་པ། རྩམ་པ་ཐུར་མ་གང་སྟེར་ཤེས་ད་གི་འགྲིག་གི་རེད། ལྟོ་བ་ཅིག་ཁ་དོག་སུ་ནི་དང་མོ་ཙ་འདྲེ་ད་དེ་འདྲ་དུ་ནི་དེ་སྟེར་ཤེས་ད་གི་འགྲིག་གི་འདུག་བ། མོ་ཡག་པོ་ཞིག་བཏང་ཡག་པོ་ཞིག་འདུག་བ་ད། ད་དེ་ནས་སྦྱིན་པ་བཏང་པའི་ཁ་ཐུག་ལ་ཡོད་དེ་ཉོ་གི་དེ་འདྲའི་ད་ལྟ་དེ་སོ་སོའི་དགོང་དག་དེ་སླེབས་དེ་ཉོ་གི་དེ་འདྲའི་སློང་མོ་གཅིག་ཡོད་རེད་པ། དེ་འདྲའི་སློང་མོ་དེ་ངའི་སྦྱིན་པའི་གེགས་ཡིན་ཟེར་གྱི་དེ་ནི་ཁྱོད་སྦྱིན་པ་ག་པར་གཏོང་མཁན་ཡིན་པ་ད། སློང་མཁན་དངོས་སུ་སླེབས་ཡོང་དུས་ནི་དེ་འདྲའི་སློང་མཁན་དེ་ཁྱོད་སྦྱིན་པའི་གེགས་ཡིན་བསོད་ནམས་བསགས་གེགས་ཡིན་ཟེར་དེ་གི་སྦྱིན་པ་སུ་ལ་གཏོང་མཁན་ཡིན་པ་ད། ཨ་ནི་མ་སློང་མཁན་ཅིག་ལ་གཏོང་མཁན་ཡིན་པས། མ་སློང་མཁན་ཅིག་ལ་གཏོང་བས་ན་དེ་སྦྱིན་པ་ཅང་ཟེར་གི་ཡོད་འཕྲོ་བརླག་ར་བས་ཟེར་གྱི་མེད་འགྲོ། དཔེར་ན་ང་ཚོ་ཁྱི་ལ་དངུལ་སྟེར་གྱི་བསྡད་ན། དེ་སྒོར་མོ་100་སྟེར་གྱི་ནས་ཆོག་ཅང་ཨེ་ཡོང་གོ། ཆོག་རྒྱུ་ནི་ཡོད་ཀྱི་མ་རེད་བ། ཁོ་སློང་མཁན་དང་ཁོ་ཕ་གི་སྒོར་མོ་མེད་མཁན་ཅིག་སྤྲད་ཀྱི་དེ་ནི་དེ་ཆོ་ག་རེ་རེད་བསམ་པ་ད། ད་འདི་སློང་མོ་དངོས་སུ་སླེབས་ཀྱི་ཡོད་དེ་དེ་སྦྱིན་པའི་ནང་ལ་བཞག་པའི་རྒྱུ་ཕུལ་དུ་ཕྱིན་པ། དངོས་གནས་གཏེར་རྙེད་པ་ལྟ་བུ་དགའ་ཚོར་ཆེན་ད། བླ་མའི་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་གི་ཡོད་དེ་འདྲ་ཅིག་ངོས་འཛིན་བྱེད་དགོས་ཀྱི་རེད་བ། དེ་གཅིག་སྦྱིན་པའི་ཉམས་ལེན་བྱེད་ཡག་གི་རྒྱུ་ཕུལ་དུ་ཕྱིན་པ་ཞིག་ཡིན་ན་ད་ལྟ་དེ་ཁོང་ཁྲོ་ལངས་མཁན་དེ་བཟོད་པའི་ཉམས་ལེན་བྱེད་ཡག་གི་རྒྱུ་ཕུལ་དུ་ཕྱིན་པ་ཞིག་ངོས་འཛིན་བྱེད་དགོས་རེད་བ། ད་བླ་མ་དཀོན་མཆོག་བཀའ་དྲིན་ང་དེ་རིང་བཟོད་པ་སྒོམ་ཡག་གི་ཉམས་ལེན་ཕུལ་ཕྱིན་ཡག་པོ་ཞེ་པོ་ཅིག་གནང་བ་རེད། ང་མི་སྣ་དུམ་དུམ་པའི་རེ་ཉག་ཟེར་དེ་ལ། བླ་མ་དགེ་བའི་བཤེས་གཉེན་གྱིས་ཁྱོད་བཟོད་པ་སྒོམ་ཨ་ཟེར་ནས་བཟོད་པ་སྦྱང་ཡག་གི་ཐབས་ཤེས་རེད། དེ་རིང་ཁོ་དེ་ཁོང་ཁྲོ་ལངས་གི་གཏམ་འདི་རེད་བསམ་བཏང་དགོས་ད། མི་བསམ་ན་ཕྱོགས་གཅིག་ནས་བཟོད་པའི་ཉམས་ལེན་ཡོད་པ། གཉིས་ནས་བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་ཡོད་པ། བླ་མའི་རྣལ་འབྱོར་ཡོད་པ། གང་ག་ཚང་མ་བསམ་བཏང་དགོས་རེད། རུག་ཏི་ཀ་དེ་བསྟན་པ་ཐམས་ཅད་གྲུ་བཞི་ལ་ནི་ཁྱེད་ཤེས་མ་ཟུག་འདུག་བ། རུག་ཏི་ཀ་དེ་གང་ག་ཚང་ཆུག་པ་ཅིག་འོ་དེ་བཀུག་ཡོད། ད་ང་དངོས་གནས་བྱས་ན་མི་ལྟོ་ཐོན་དུས་རྒྱུན་ནས་འཚང་ཁ་དུས་ཚོད་རྒྱུན་འགྲོ་ས་མེད་འཇོག་གི་མི་སྡུག་ཅག་ཞེ་པོ་ཅིག་ཡིན། སློབ་ཚན་འདི་ལ་དེ་གཅིག་པ་ཡིན། དེ་ཆེད་དུ་ང་བསམ་བློ་སྐྱེ་ཡིན་དེ་རེད། ད་ངས་འོ་འདི་གཅིག་ཁོག་པ་དེ་ཆུང་ཆུང་དེ་ཕར་བུ་ཚུགས་དོག་པོ་དེ་བླ་མས་ཕར་ཁོག་རྒྱ་ཆེན་པོ་དང་རྒྱ་ཡངས་པོ་ཅིག་ཕར། བློ་སྟོབས་ཆེན་པོ་ཞིག་ཕར་བཟོ་ཡག་གི་ཆེད་དུ་དེ་རིང་འདིར་ང་གནོད་པ་སྐྱེལ་མཁན་ཅིག་བླ་མ་དགེ་བའི་བཤེས་གཉེན་བཏང་བར་ཐུགས་རྗེ་གནང་ཟེར། ད་འདི་བླ་མའི་ཐུགས་རྗེ་བཀའ་དྲིན་རང་གིས་བྱུང་བ་རེད། ཐུགས་རྗེ་ཆེ། ད་ངས་དེ་རིང་བཟོད་པ་ཡག་པོ་ཞིག་སྒོམ་གྱི་ཡིན་ཟེར་ཟེར་ཅིག་ཨ་ནི་ཁ་སང་ཁ་ཉིན་བསམ་བློ་དེ་འདྲ་བཏང་ཤེས་ན་ཡག་པོ་འདུག་ང་ཚོ་ཚེ་ཏིག་ཏིག་ཏུ་ན་ད་ཕན་ཐོགས་ཡོད་རེད་པ། ད་ནི་ཕི་ནས་སུ་མིག་ལོག་ལྟ་གི་འདུག་ན་ལས་དེ་ཁོང་ཁྲོ་མ་བྱེད་པ་ཞིག་ཨ་ཙི་ད་མིག་ལོག་བལྟས་བཞག་པ་ཁོ་རེ་དྲན་པ་རེད། ཁ་རྡུང་ཞིག་བཏང་བཞག་ན་ལས་ག་རེ་བྱེད་པ། ད་ཡང་ཁ་རྡུང་ཞིག་བཏང་བཞག་ན་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། ཁ་རྡུང་ཞིག་བཏང་ཞིག་བཞག་ཞིག་གཏོར་མ་ཞོག་གཏོར་གནས་ལས་ག་རེ་བྱས་ཡོད། ད་ཡང་ཏིག་ཏིག་ཞུས་ཅིག་གཏོར་སོང་ནས་ཨོ་ད་དཔེ་བཀའ་དྲིན་ཆེན་པོ་ཡིན་བསད་མ་བྱུང་། དོ་བསམ་དོ་ས་སྐྱིད་ཀྱི་རེད། ད་ཁོས་ང་མིག་ལོག་བལྟ་གི། ཁོས་ང་ཁ་རྡུང་བཏང་ཞིག་ཁོས་ང་གཏོར་ཞིག་དེ་སེམས་ལ་ཉར་བྱས་དེ་ད་མ་སྐྱིད་པོ་རེད་མ་གཏོགས་ཅིག་ཆོ་རྒྱུ་ནི་ཡོད་མ་རེད། ལྟོའི་བྲོ་བ་བརླག་གཉིད་ཡང་བརླག་གང་ག་ཅི་བྱེད་དུས་རེད་པ། ང་ཚོ་དེ་ནས་ཁོ་མ་ཡིན་པའི་དེ་ནི་དེ་སོ་སོ་ལ་ཁ་རྡུང་གཏོང་མཁན་མ་ཡིན་པ་དེ་འདྲས་ཀྱི་སྐད་ཆ་དེ་འདྲས་དྲིས་ཡོང་གི་འདུག་ན་དོ་དོ་ལས་བོད་དུ་ཤོག་ཡིན་ནའི་འཁྲུག་ཚར་ད་རེད་པ། རྒྱུ་ནི་ཡོད་མ་རེད། ད་རྒྱུ་ནི་ད་ག་དེ་ཡང་མ་རེད་ད། ཕྲུ་གུ་རྦད་དེ་འཁྲུག་ཚར་རེད་ད། དེ་རེད་བསམ་དོ་ས་ཡག་པོ་ཞིག་འདུག་ད་མ་བསད་པའི་ཞེ་པོ་ཅིག་ཡིན། དངོས་གནས་ད་རེས་དཔེ་ཅིག་ཉེས་དག་རག་གི་རེད་དེ་མ་བསད་པའི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། བསད་བྱས་ན་ལས་ཅིག་ཧ་གོ་ཅམ་ཅིག་བྱས་ན་ཅིག་རླུང་རྟ་མ་རྒྱུག་པ་ཤེས་མེད་ཅིག་དེ་འདྲས་ཀྱི་ཅིག་བདག་ཉིད་ཕོ་ཉར་ཤོར་ཅིག་གསོད་ཡ་ཉེན་ཁ་ཡོད་ད། ད་དེ་རིང་བླ་མ་དཀོན་མཆོག་གསུམ་བཀའ་དྲིན་ལ་བསད་མ་ཆོག་གཏོར་ཡ་ད་གཏོར་ཅིག་རྐང་པའི་ལྕགས་ཅིག་དེ་བསད་མ་ཆོག་སོ་སོ་ད་རྐང་པ་ལྕགས་ལས་རིམ་པས་རིམ་པས་དྲག་འགྲོ་གི་ཨོ་དེ་རེད། ད་ངའི་རྐང་པ་ལྕགས་ཉིད་དེ་ཁོ་ཡིན་ད་སོ་སོ་ཟེར་དོད་ད་ཨིན་རྒྱུ་ཡོད་མ་རེད་པ། འོ་ད་དུག་བསམ་བཏང་དགོས་ད་ང་ཚོ་ཉམས་ལེན་ངོ་མ་སྐྱེ་མཁན་ནི་དེ་རེད་ད། དེ་སང་ད་ཁོང་ཁྲོ་ལངས་མཁན་དངོས་སུ་ཡོང་མཁན་དེ་ལ་ཡང་བསོད་ནམས་ཀྱི་གེགས་སུ་འགྱུར་བ་མ་རེད། གནོད་སྐྱེལ་མཁན་ཞིག་ཏུ་ད་ཕུགས་རྒྱང་རིང་པོའི་བསམ་བློ་བཏང་ན་ཕན་ཐོགས་ཆེ་སོ་སོ་དགེ་བའི་བཤེས་གཉེན་རེད། ང་ཚོ་བློ་ཆོས་ནང་ལ་ཡོད་པ། འདྲེ་གདོན་རྒྱལ་པོའི་ཆོ་འཕྲུལ་ཡིན་ཟེར་འདུག་བ། ཕི་ནས་ཚུར་འདྲེ་དང་གདོན་དེ་རེད་ད། སོ་སོ་ལ་གདོན་དེ་རེད་ཤུགས་ཆེ་སེམས་མ་སྐྱིད་པ་བཟོས་ཟེར་གནོད་པ་དེ་རེད་སྐྱེལ་ནས་སེམས་པའི་འཁྲུངས། གཅིག་དེ་འདྲའི་འདྲེ་སྲིན་དེ་འདྲའི་སྡུག་ཅག་འདྲེ་རྒྱལ་མཚན་དེ་གནོད་པ་སྐྱེལ་ནས་དེ་འདྲའི་གནོད་པ་སྐྱེལ་མཁན་གྱི་རྒྱལ་མཚན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྲུལ་པ་ལ་ཡང་བཏགས་པ་རེད་ཟེར། དེ་འདྲའི་རྒྱལ་པོའི་ཆོ་འཕྲུལ་ཡིན་ཟེར་འདུག་སྤྲུལ་པ་ཞིག་ནི་བཀའ་དྲིན་ཆེན་པོ་ཞིག་ལ་ཡང་བསམ་བཏང་དགོས་ཡོད་རེད། ད་དུང་ག་ཚོད་གཏོང་ཡ་མེད་ན་གཏོང་ཤོག་ཟེར་ནས་པ། ཧ་ ཧམ་པ་ཆེ་ས་ད་བསམ་བཏང་དགོས་རེད་བ། ང་ཚོ་བླ་མ་མཆོད་པའི་ནང་ལ་ཡང་སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། འཕྲལ་ལ་གང་ཐུག་གོམས་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན། ད་སྦྱོར་བ་བཞི་དེ་ག་རེ་ཟེར་ན་ཚོགས་བསགས་པ་གཅིག་རེད། སྒྲིབ་པ་སྦྱོང་བ་གཅིག་རེད། ཆོས་སྐྱོང་ལ་ཕྲིན་ལས་བཅོལ་བ་གཅིག་རེད། འབྱུང་པོ་ལ་གཏོར་མ་བྱིན་པ་གཅིག་རེད། སྦྱོར་བ་བཞི་དེ་རེད་ད། ད་འབྱུང་པོ་ལ་གཏོར་མ་བྱིན་པ་ཟེར་དུས་ག་རེ་ཟེར་ན་ང་ཚོ་ད་ཡུལ་ལུང་ནང་ལ་ཡོད་དེ་ཡུལ་ལུང་གཞི་བདག་སོགས་དང་རྒྱལ་མཚན་དེ་འདྲ་ད་དེ་མི་ལ་གནོད་པ་སྐྱེལ་དེ་འདྲ་གི་མི་དེ་མི་མ་ཡིན་ཟེར་བ་རེད་པ། དབང་འདྲེ་ལ་ཕར་གཏོར་མ་བཏང་། མི་མ་ཡིན་དེ་ལྟོ་འཕྱེ་ཆེན་པོ་དེ་འདྲ་ལ་ཕར་གཏོར་མ་བཏང་། ཁྱོད་རང་ང་རྐྱེན་ངན་ག་ཚད་བཏང་ཡིན་ན་གཏོང་ཤོག་ཟེར་ན་འོ་དེ་རེད་ད། གཏོར་མ་བཏང་ཡག་གི་སྔགས་ཆའི་དོན་དག་དེ་ནམ་རྒྱུན་ད་འགྲིག་གི་མ་རེད་ད། ནམ་རྒྱུན་ཡིན་ན་ང་མ་གཏོང་རོགས་ཟེར་བ། ཁྱེད་རང་འདི་ཟོ་འདི་ཁྱེར་ཞེས་རྒྱུག་ད་ཙུ་གུ་སྡོད་ཨ། དོ་ཁྱེད་ཀྱིས་བཏང་མ་ཡོང་ཨ། ངས་ཁྱེད་རང་ལ་གནོད་སྐྱེལ་ཞིག་ཡོད་ཅེས་མེད། ནམ་རྒྱུན་དེ་རེད། ད་ད་ལྟ་ཁོ་བློ་སྟོབས་ཆེན་པོ་ཆགས་འདུག་ད་ག་ཚད་གཏོང་རྒྱུ་ནས་གཏོང་ཤོག་ཟེར། ག་ཚད་གཏོང་རྒྱུ་ནས་གཏོང་ཤོག་ཟེར། མི་བློ་སྟོབས་ཆེན་པོ་ཆགས་འདུག་ད་ཅིག་ཞུ་རྒྱུ་ཡོད་ད། ང་ཚོ་ཅིག་ང་ཚོ་དེ་འདྲ་རྒྱ་གར་འདྲ་རྒྱབ་ཅིག་ཞུ་དུས་འུ་ཞུ་མཐོང་དུས་ད་ཨ་ནི་ཅིག་དྲན་རྒྱུ་ཡོད་ད། ད་ཤི་ནས་ཤི་གར་ཆེ་ནས་བྱས་སོ་ཚོ་ལ་ཅིག་སྤོབས་པ་ཅིག་ཅིག་ད་ཅིག་བཙོང་འདུག་དུས་ཡ་མེད་ཅིག་བཙོང་འདུག་དུས་ཅིག་ཞིབ་གཏོང་རྒྱུ་ཡོད་པ། དེ་དོན་སྡུག་པོ་ཅང་ཡོད་མ་རེད། ད་ད་ག་ནང་བཞིན་བྱས་ནས་ཁོ་ག་ཚད་གཏོང་རྒྱུ་ནས་གཏོང་ཤོག་ཟེར། ཕི་ནས་དེ་ཇི་ཙམ་གྱི་རྐྱེན་ངན་ག་ཚད་བཏང་མིན་ནི་ལས་སོ་སོའི་སྨོན་ལམ་རྒྱག་དང་བློ་སྦྱོང་གི་ཉམས་ལེན་ལ་ཡང་གོམ་པ་ཇེ་འཕེལ་ཇེ་འཕེལ་བྱས་ནས་འགྲོ་ཡ་འདྲ་རེད། ད་དུང་ཅིག་བློ་སྦྱོང་གི་ཉམས་ལེན་དང་དངོས་གནས་ཅིག་ཤུགས་ཆེན་པོ་ཞེ་པོ་འདྲ་སླེབས་དེ་འདྲ་ཡིན་ན་མི་ཡུལ་ཞེས་དགོན་པ་ལ་ཚུར་མ་བསྡད་བྱས་ཨ་ནི་ཅིག་གཉན་ས་རི་ཁྲོད་འདྲ་འགྲིམ། དེ་ནས་ནས་ཀྱང་དུར་ཁྲོད་དེ་འདྲ་ད་དེ་འདྲ་གི་ཅིག་རྒྱལ་མཚན་དེ་འདྲ་དང་ལྷ་ཀླུ་དེ་འདྲ་གཞི་བདག་འདྲ་སྡུག་པོ་ཅན་ཡོད་ས་འདྲ་ལ་ཆེད་མངགས་ཕར་ཕྱིན་ནས་གནོད་པ་སྐྱེལ་ཤུགས་ཆེན་ཚུལ་ག་ཚད་སྐྱེལ་རྒྱུ་ནས་སྐྱེལ་ཤོག་ཁྱེད་རང་ང་བསད་ཀྱི་ནས་བསད་ཕྱིན། ཚེ་འདི་དོ་ཤུ་ཤུ་ཐ་ཐ་ཐ་ག་ཚད་དེ་སྔོ་རྒྱབ་ག་ཚད་ལྟ་རྒྱུ་ནི་ལས་གཏོང་ཤུགས་ཆེན་ཕ་ཧམ་པ་ཆེན་པོ་ཆེན་ཕ་ལབ་ཡ་དེ་རེད། ད་ད་ལྟ་ང་ཚོ་རེ་བ་མི་འདུག་དེ་འདྲ་རེད་སེམས་ཐག་རེད་འདུག་སྐུ་གི་མ་གཏོང་ཨ་ཟེར་ནས་ཕ་ཤོ་རྒྱག་དེ་མ་གཏོགས་གཏོང་ཤུགས་ཟེར་ཡ་དེ་དེ་སེམས་ཐག་རེད་འདུག་འོ་དེ་བློ་སྟོབས་མེད་ན་འོ་དེ་ཟེར། ད་ད་སྐུ་གི་མ་གཏོང་ཨ་ཟེར་ནས་ཕ་ཤོ་ཤོ་རྒྱག་པའི་ཁ་ཐུག་དེ་ག་རེ་ཟེར་ན་སྡུག་གུ་རེད་ཤོག་རེད། ཁོ་མི་དེ་མ་སོང་ན་དཔེ་ཟེར་ཅི་ཆགས་རེད་བ། ང་ཁྱོད་ཀྱིས་ང་ན་གི་ང་ཐ་གི་བལྟས་ཙང་དེ་སྡུག་གུ་ཡོད་རེད། གཏོང་སུ་ཤེས་དཔེ་ཡ་མེད་དཔེ་ཅིག་གཏོང་ཤ་ཡ་ཏན་ཏན་ཟེར་ཟེར་ཅང་ཡོད་མ་རེད། ང་ཚོ་རྒྱ་གར་འདི་ཤོད་དོན་འདི་ཞིག་འདུག་ག་དེ་ནས་དེ་རྫིག་པོར་བྱས་འདུག་ད་སོ་སོས་མ་ཉམ་ཆུང་ལ་བྱེད་ད་དེ་གི་སྐད་ཆ་ཆེ་རུ་འགྲོ་ཉེན་ཟེར། ཧམ་པ་ཆེ་རུ་འགྲོ་ཉེན་ཟེར། ཨེ་ནི་ཞུ་ཡོད་ཡིན་ཉེན་ཟེར། ད་བསམ་བློ་ན་ཏིག་ཏིག་ཞེས་དེ་ནས་ལ་ཡ་ལས་ཀོ་ཆེ་ཏོག་ཁ་པོར་ཆེ་ཆེ་ཅིག་དིང་ཙིང་ཙིང་ཆེ་ཆེ་ཅིག་ངར་ག་ཞིག་ད་ཨེ་ནི་པ་པ་ཞུ་གི་འདུག་ག་སོ་སོས་མ་ཉམ་ཆུང་བྱེད་ཀྱི་དུས་ད་ནས་ན་ཚ་དང་སོ་སོ་ང་ག་ཡ་ཁོ་པ་སྐྱེ་ཐབས་འགྲོ་གི་ད་སོ་སོས་དཔེ་ཅིག་པ་ཆེན་པོར་བྱེད་མ་ཐུབ་མེད་ན་ཨེ་ནི་ནས་ན་ཚ་གི་དཔེ་དེ་གནས་ཡོང་གི་འདུག་ག་དཔེར་ན་ང་ཚོ་ཁྱུང་ཡོད་རེད་བ། ཁྱུང་གསོན་པོ་བསྡད་བསྡད་པའི་ཁ་ཐུག་ལ་ཡང་ཕོ་རོག་དང་དེ་འདྲ་གི་ཁྱུང་སྒང་ལ་བབས་འདུག་བབས་འདུག་ཡོད་མ་རེད། རེ་བ་ཡོད་མ་རེད། ཁྱུང་ལུང་པ་དུ་བ་སླེབས་ཤག་ཟེར་ན་ཁོ་ལུང་པ་ཕར་བྲོས་ཚར་རེད། ད་ཁྱུང་ཤི་ཚར་དུས་དུ་ཨ་ནི་ཕོ་རོག་དང་ཁྭ་ཏ་དང་གང་གས་བབས་བྱས་ཨ་ནི་ཡི་གེ་འདི་སོ་བརྒྱབ་བྱས་ཁོ་ཡི་གེ་འདི་འཛག་ནས་གཟུགས་པོ་ག་འདི་ཕར་དེ་རིང་སྐྱིད་པོ་ཞིག་ཅིག་འདུག་བ། ཕར་སྐད་རྒྱབ་ཚུར་སྐད་རྒྱབ་ནས་ཕར་གོ་དུ་གོ་ཟེར་དུས། དེ་ཁྱུང་སྟོབས་ཆུང་དེ་ཁོ་ནི་ཉམ་ཆུང་བྱེད་ཀྱི་དེ་ནི་ཕོ་རོག་གི་ཉམ་ཆུང་བྱེད་ཀྱི་འདུག་ཁྱུང་ཁོ་རེ་དཔེ་ཡ་ཆེན་པོར་བྱེད་དུས་ད་ཁོ་ཉམ་ཆུང་བྱེད་དུ་ཅི་ཡོད་མ་རེད། ཕར་ནང་སྐྱིད་པོ་ཞིག་དེ་ཕར་སྟོང་སང་སང་བྱེད་པར་སྡོད་ཤིག་ད། གལ་ཆེན་ཇི་སྟེ་ཟེར་མཁན་ཡོད་མ་རེད་པ། ནང་སྐྱིད་ཐག་ཆོད་བྱེད་པར་སྡོད་ཤིག་ད། ད་ང་ཚོ་ནད་ན་ཚ་ད་ཚོ་ང་ཚོས་ཕར་རྡུང་འདུག་ཕར་གཅུན་འདུག་ཅིག་དགོས་རེད་མ་གཏོགས་དེ་གིས་ཚུར་གཅུན་གི་དེ་ནི་ཨ་ནི་སྐྱོ་པོ་ཆགས་རེད་ད། ལྷག་པར་དུ་ཅིག་ལུས་ཀྱི་སྟེང་ནས་སྡུག་བསྔལ་ཡོད་པའི་སྒང་ནས་བསམ་བློའི་ནང་ལ་ཡང་ཅིག་མ་སྐྱིད་པ་བྱས་ཅིག་མ་སྤོ་བཟོད་པར་ཅིག་བྱས་གུ་དོག་པོ་བྱས་བྱས་སྡུག་བསྔལ་མྱོང་གི་དེ་ནི་ལྟོགས་སྐྱོན་ཉིས་བརྩེགས་རེད་ད། ལུས་ཀྱི་ན་ཚ་ཡོད་པའི་སྒང་ལ་སེམས་ཀྱི་ན་ཚ་བཅས་ཀྱིས་དེ་ན། ལུས་པོ་ན་ཚ་གདུང་བར་ལས་བསགས་ཚར་བ་དེ་སེམས་ནང་ལ་ན་ཚ་གང་མེད་བྱས་བྱས་སྨོན་ལམ་རྒྱག་པར་སྤྲོ་སེམས་ཀྱི་དུས་ལྟར་བྱས་ན་ཨ་ནི་སྨན་དེ་ཚོ་ཕར་ཕན་ཐོགས་ཆགས། ནད་གཡོག་དེ་ཚོ་ཕར་སྣང་བ་སྐྱིད་པ། ལུས་པོ་ན་ཚ་གང་མེད་ན་ལ་དཔེ་ཤི་འགྲོ་ཡོད་པའི་ཅིག་ཕར་དོག་རེ་བསྟན་བྱས་དེ་ཨ་ནད་གཡོག་སེམས་མ་སྐྱིད་པ་བཟོས། ཨ་སྨན་གྱིས་གང་ནུས་པ་ཐོན་ཐུབ་ཡ་མེད་རྒྱུར་ཆགས། ཨ་ནི་གང་ལྟར་གང་ལྟར་ནི་ཨེམ་ཆི་ཡི་ཁ་ཐུག་རེད་རེད་བ། འོ་དེ་ལ་སྡུག་རུས་དེ་སྐྱོ་བ་མི་རྒན་རེད་པ་སེམས། འོ་དེ་སྲིད་རེད་པ། སྤུ་གུ་ཡིན་ནི་རེད་སྡུག་རུས་རྒྱག་ཐུབ་མི་འདུག་གས་ས་ཆ། འོ་དེ་རེད། བྱས་ཙང་ད་ཕར་ཅིག་ཨ་ལེ། ཏུ་གློག་བརྙན་མཚོན་པའི་ཅིག་སོ་སོ་ལ་གནོད་བྱེད་ཀྱི་དགྲ་བོ་དེ་ནི་ལེན་ཡོང་དུས་ད་ཏིའི་ཙི་ཅིག་ཕར་དཔའ་ཆེན་པོ་ཅིག་དང་བཟོད་པ་ཅིག་དགོས་ད། དེ་ང་ཚོ་བསམ་བློ་གཏོང་ཕྱོགས་ཤིག་རེད་དོ། ཁོ་ཁ་ཁྱེར་དེ་མིག་ལོག་བལྟས་ནས་ལས་ཁ་ཁྱེར་ང་ཚོ་གཟུགས་པོ་ལ་ནི་ཁ་ཁྱེར་ཁྱེར་མ་སོང་བ། ཕ་གིའི་མིག་ལོག་བལྟས་པ་དང་ཆབས་ཅིག་ལ་ཁྱེད་རའི་བ་སྤུ་ནང་འདི་གའི་གདོང་རྒྱག་བཟོས་འགྲོ་གི་ཡོད་ན་ད་ཨ་ནི་མིག་ལོག་མ་བལྟས་པ་སུ་ལབ་ཤོད་དགོས་རེད་པ། དེ་ནི་ཆགས་ཀྱི་མི་འདུག་གཟུགས་པོ་ཆུང་ནི་འགྲོ་གི་མི་འདུག་རྡོག་ཉལ་ནི་འགྲོ་གི་མི་འདུག་རིག་པ་སྐྱོ་ནི་འགྲོ་གི་མི་འདུག་ཨ་ནི་གལ་ཏེ་ཁྱེད་ཀྱིས་བྱས་མི་འདུག་བ་རེད། ཁོང་ཚོ་ཆགས་མི་འདུག་བ། མི་འདུག་ཁོང་ཁྱེད་ཀྱིས་བྱས་མི་འདུག་བ། རྒྱུ་མཚན་རྒྱུ་ནི་མི་འདུག་བ། ད་གཅིག་ཡིན་ནའི་གཅིག་བསམ་བློ་གཅིག་བུ་ཚ་ཐོག་ཁྲག་ཅིག་བྱས་བྱས་གཅིག་ང་ཚོ་བསམ་བློ་ལ་ཡང་གཅིག་ཁོག་གི་བསྡད་ཡོད་རེད་པ། ང་གཅིག་མིག་ལོག་བལྟས་ཤོག་ཨ་བསམ་མ་སྐྱིད་པ་ཞིག་ཅིག་སོ་སོས་བཟོས་འཇོག་རེད་མ་གཏོགས་དེ་ནི་གལ་བཟོས་མི་འདུག་བ། འོ་ད་དེ་འདྲ་ཞིག་ལ་སྦྱིན་པའི་གེགས་བྱེད་ཟེར་གི་མ་རེད་ཟེར་ཏེ་སྦྱིན་པ་ལེན་ཡག་གི་ཉམས་ལེན་ཟེར་གི་རེད་ཟེར། ད་ལྟ་སློང་མོ་བ་འདི་དངོས་སུ་འཕྲད་ཡོང་བའི་ཁ་ཐུག་གི་སློང་མོ་བ་འདི་ད་སྦྱིན་པའི་ཉམས་ལེན་ཕུལ་དུ་ཕྱིན་པ་སྒྲུབ་བྱེད་ཀྱི་རྒྱུ་ཕུལ་དུ་ཕྱིན་པ་ཞིག་དེ་ཡིན་པ་རེད། དེ་ལ་སྦྱིན་པའི་གེགས་ལབ་ཡག་མ་དེ་ནང་བཞིན་ད་ལྟ་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་སོ་སོའི་ཕ་གི་ཅིག་ད་བཟོད་པ་སྒོམ་ཡག་གི་རྒྱུ་ཡག་ཤོས། ད་གཏེར་རྙེད་པ་ལྟ་བུའི་རྒྱུ་དེ་དེ་ད་དེ་ཡིན་པ་རེད། དེ་སང་དགའ་ཚོར་དང་སྒོམ་བཞིན་པའི་ངང་ནས་བཟོད་པ་སྒོམ་དགོས་ཀྱི་རེད་གསུངས་པ་རེད། ཁོ་ཞུས་པ་ཡིན་ན་ཏིག་ཙིག་སྡུག་གི་འདུག་ན་ད་ཏང་ཅིག་བྱས་ན་སེམས་ལ་ཕོག་ཐུག་ཆགས་འདུག་བ། སྐད་ཆ་འདྲ་མ་འདྲ་ལ་མིག་ལོག་དེ་དེ་ཕོ་ཁེ་ཁེ་མི་འདུག་བ། ན་ཚ་དེ་བཏང་གི་མི་འདུག་ཁེ་ཁེ་མི་འདུག་བ། དེ་བཟོད་མ་ཐུབ་བྱེད་ཡ་ཅི་ཡང་མི་འདུག་ད་དུང་བཟོས་ཏེ་ཨ་ལ་ཀ་གང་ཚོ་ཅི་ན་ཞུ་ཉེ་དེ་ཁྱེད་ཐུབ་ཅིག་གུག་ཡོད་རེད། ད་ལྟ་བྱང་ཆུབ་སེམས་དཔའ་ཡིན་ན་སྲང་རེ་རེ་ནས་བཅད་པར་གྱུར་ཀྱང་བཟོད་པ་སྤྱོད་པར་བྱེད་པ་ལྷག་པར་སྐྱེ་ཞེས། བྱང་ཆུབ་སེམས་དཔའ་ཡིན་ན་སོ་སོ་ཕའི་རྐང་ལས་དེ་བཏགས་ལྕང་མ་ལས་བཏགས་བྱས་ཨ་ནི་ཤ་དེ་སྲང་རེ་རེ་བཞིན་ནས་འབག་བྱས། ལམ་སང་མ་ཤི་མ་བསད་བྱས། དེ་ནས་ཀྱི་སྡུག་པོ་བཏང་བྱས། དེ་བྱས་ནས་ལས་བཟོད་པ་སྔར་ལས་ཀྱང་ཕྱི་མ་ཕྱི་མ་ཡང་ཇེ་ཆེ་ཇེ་ཆེ་ལ་འགྲོ་གི་རེད་ཟེར་ད། ད་གིན་སྲང་གང་པོ་དེ་བཅད་པའི་ཁ་ཐུག་དང་ད་རེས་སྲང་གཉིས་པ་དེ་བཅད་སྲང་གསུམ་པ་བཅད་པའི་ཁ་ཐུག་གི་བཟོད་པ་དེ་ཡང་བཟོད་པ་ཡང་འཕེལ་གྱི་ཡོད་རེད་དེ་བས་ཀྱང་། བྱང་ཆུབ་སེམས་དཔའ་ཡིན་དེ་འདྲ་ཞིག་རེད། སྙིང་རྗེ་ཕར་ཕྱོགས་ལ་བསམ་བཏང་བྱས་སྙིང་རྗེ་སྒོམ། བསྟན་པ་རྒྱས་འགྲོ་བ་དེ་འདྲ་གི་བསམ་བློ་བཏང་། སོ་སོའི་ལས་སྒྲིབ་དག་དེ་འདྲ་བསམ་བློ་བཏང་། ང་ཚོ་ཡིན་ན་ད་གིན་སྲང་གང་པོ་བཅད་པ་དང་སྲང་དོ་བཅད་པའི་ཁ་ཐུག་ལ་དེ་དང་བཟོད་པ་འཕེལ་རྒྱུ་ཤ་བཟོད་པ་མར་ཆུང་ཞིང་ཁོང་ཁྲོ་ཡང་འཕེལ་གྱི་ཡོད་རེད་པ། སྲང་གང་བཅད་པའི་ཁ་ཐུག་ལ་དེ་ཁོང་ཁྲོ་གཅིག་ཟ་དེ་རེད་པ། དེ་ནས་གཉིས་པ་བཅད་པའི་ཁ་ཐུག་དེ་དེ་བས་ཀྱང་ཁོང་ཁྲོ་ཆེར་ཕྱིན་དེ་རེད་པ། བྱང་ཆུབ་སེམས་དཔའ་ཡིན་དེ་འདྲ་ཞིག་བྱས་རེད། བཟོད་པ་སྤྱོད་པ་ཞིག་ལ་ལྷག་པར་སྐྱེ། ང་ཚོ་ཅོ་ནེ་རིགས་ཀྱིས་གསུང་གི་ཡོད་ད། དགེ་འདུན་རྣམས་དགེ་འདུན་བཟོད་པའི་རང་བཞིན་ཡིན་པས་ཟེར། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཟེར་དེ་ཁོ་རའི་གཤིས་ཀ་དེ་བཟོད་པའི་གཤིས་ཀ་ཞིག་བབས་དགོས་རེད། ཁོག་པ་ཆེན་པོ། ཁོག་རྒྱ་ཆེན་པོ། དགེ་འདུན་བཟོད་པའི་རང་བཞིན་ཡིན་པས་ཟེར་ནས་ང་ཚོ་ཞེ་པོ་སྐྱོ་གི་ཡོད་རེད་པ། ཨ་ནི་དགེ་འདུན་བཟོད་པའི་རང་བཞིན་ཡིན་ཟེར་ལབ་ཚར་ཏེ་སྡིག་སྒྲིབ་འགྲོ་ས་མེད་པ་བྱས་སྡོད་ད་ཨ་ནི་ཚར་རེད། ང་རང་ཚོས་ཆོས་སྟོན་མཁན་གྱི་སྟོན་པ་བསམ་གྱིས་མི་ཁྱབ་ཁ་སང་ང་ཚོ་སྟོན་པའི་རྣམ་ཐར་ཞུས་ཡིན་པ། ཞེ་པོ་ཅིག་སྟོན་པ་ཡག་པོ་ཞིག་འདུག་ག་སྟོན་པ་ཐུགས་སེམས་བཟང་པོ། སྟོན་པ་འཇོན་ཐང་ཆེན་པོ། འོ་དེ་སྟོན་པ་ཡག་པོ་ཞིག་འདུག་ག་ཧ་ལས་ཀྱི་མི་ཡག་པོ། འོ་ད་དེ་འདྲས་ཅིག་གི་དགེ་འདུན་བཟོད་པའི་རང་བཞིན་རེད་ཟེར་མར་ལབ་ཡོང་དུས་ད་ང་ཚོ་མི་ཡོད་འོ་དེ་དེ་ཉིད་དགེ་འདུན་དེ་གའི་རེ་ཉག་སོ་བྱས་སྡོད་ད། ཚར་ད་སྡིག་སྒྲིབ་འགྲོ་ས་མེད་འགྱུར་ཞིག་ཨ་ནི་ཏག་ཏག་རང་བསྡད་ཀྱི་མ་རེད་པ། ཡག་པོ་རྒྱུན་ནས་ཡོང་མ་རེད། མི་མཐོང་ཡོང་དུས་ཏོག་ཙམ་མ་འདྲ་ཙམ་ཞིག་ཡོད་ད། ང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་དེ་གའི་མཐོང་བ་ད་ཕ་ཅིག་ད་ཧིན་དི་དུ་བ་ཡོད་དེ་ཉིད་ཆོས་ལུགས་ཤིག་ཡིན་དེ་མཐོང་བ་ཉིད་བྱས་ན་ཏོག་ཙམ་ང་རང་ཚོ་མཐོང་ཡོང་དུས་ད་ཏོག་ཙམ་བསམ་བློ་ཡང་དགའ་ཙམ་ད་སྐྱིད་པོ་བྱེད་དགོས་ཡོད་རེད། ཁོང་ཚོ་ད་ཅིག་སྐྲ་རིང་པོ་བྱས་སེན་མོ་རིང་པོ་བྱས་དྲེག་པ་མང་པོ་བྱས་དེ་མཐོང་དུས་ད་ཞེ་ཏག་ཏག་མཐོང་གི་ཡོད་རེད། ང་ཚོ་མཐོང་དུས་ད་ཅིག་མ་ཨ་ནི་སྐྲ་ཡ་མེད་པ་བྱས་ཅིག་གོས་ལོག་དེ་ཚོ་ཕར་ཕྱི་དུས་པོ་བྱས་མཐོང་ཅིག་བྱས་དུས་ད་ཅིག་ཡིན་མདོག་ཁ་པོ་བྱས་ཨོ་ཝེ་གྲྭ་པ་ཡག་པོ་ཞིག་འདུག་བསམ་བསམ་ཞིག་ཨ་ནི་ཕར་ཚུར་འགྲོ་དུས་གཟན་ཤམ་དེ་ཚོ་ཕར་ཡག་པོ་བྱས་གོན་ཅིག་ག་ཚོད་རེད་གཟན་དེ་འདི་རྒྱག་སོ་ད་འདི་རྩ་བ་ཉིད་ནས་མ་བྱས་པ་བྱས། གཟན་དེ་འདི་དཔུང་པ་ག་འདྲ་ཡང་སྐྱ་སྐྱ་སི་རེ་བྱས། དེ་ནས་མཐོང་དུས་ནས་ཨོ་ད་འདི་སྐུ་ཞབས་དེ་ག་བ་ཞིག་འདུག་རྒྱ་གར་འགྲོ་ཉིན་ནས་སུ་ཟེར་ཅིག་ཞེད་སྣང་ཚ་པོ་ཅིག་ཕར་ཕྱིན་ཞིག་ད་ནི་དེ་འདྲ་ཡོད་རེད་པ། སྤྱོད་པ་ཐོ་ཅོ་ཚ་པོ་ཞིག་ཡོད་མ་རེད། སྤྱོད་པ་ཞི་ལྷིང་པོ་སྐོར། མི་ཞི་ལྷིང་པོ། མི་ལྗིད་ཏིག་ཏིག་ཕར་སྒུག་ཡོད་ད། ཚེ་གི་ཚ་པོ་དཔེ་དེ་ཁྱོད་ཕིའི་ཆུ་ཐོག་སོང་རེད། ཆབ་ཀྱི་དེ་འདྲ་སོང་བྱས་བག་ས་མ་གཉིས་དེ་འདྲ་སོང་རེད། འོ་དེ་ལ། ཡིན་ནའི་མ་ཕི་ཡིན་དེ་མ་དགའ་པོ་བྱས་དེ་གི་དེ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 ། འོ་དེ་ཡིན་ནའི་ཡང་ཕར་དེར་ཕྱིན་ཡང་དེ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 ། ད་ང་བབ་ཀྱི་ནི་ཕར་བབ་ཀྱི་ནི་ཕར་ཕི་རྒྱུ་ད་ནི་ད་ག་རེད་དེ། ཕྱིན་ར། ང་ཚོ་འོ་འདྲ་ཞིག་ཡོད་མ་རེད། ད་ས་མ་རེད་བ་དེ་བཞིན་འཇོག་སོང་རེད། ཕེ་ལོའི་ཕར་སྐོར་ད། དུས་སུ་ཁྱིམ་པའི་སློང་མོ་བ་སྦྱིན་པའི་གེགས་བྱེད་ཡིན་པས་རབ་ཏུ་སྦྱིན་པར་བྱེད་གྱུར་པ་རབ་བྱུང་གི་ཞེས་བྱ་མི་རུང་ཞེས། ད་ནི་དཔེ་མང་པོ་བཤད་ཀྱི་ཡོད་ད། སྦྱིན་པ་ལ་དྲུག་གཅིག་བྱས། ད་དེ་ནས་ང་ཚོ་རབ་བྱུང་གི་སྒྲུབ་ཡོང་དུས་དང་རབ་བྱུང་གི་སྡོམ་པ་གནང་མཁན་གྱི་མཁན་པོ་ཡོད་རེད། སློབ་དཔོན་ཡོད་རེད། དེ་འདྲའི་མང་པོ་ཞིག་ཡོད་རེད་པ། དཔེར་ན་དེ་རིང་ང་ཚོ་རབ་བྱུང་སྒྲུབ་མཁན་ཡིན་པ་ཆ་བཞག་ན། ད་དགེ་ཚུལ་སྒྲུབ་དགེ་སློང་སྒྲུབ་དེ་འདྲ་བྱེད་མཁན་ཡིན་པ་ཆ་བཞག་ན་ཨ་ནི་དགེ་ཚུལ་སློང་སྒྲུབ་མཁན་གྱི་མཁན་པོ་དང་སློབ་དཔོན་དེ་འདྲ་མང་པོ་ཡོད་རེད་པ། ཨོ་དགེ་ཚུལ་སློང་སྒྲུབ་པའི་ཉིན་གང་གི་དགེ་ཚུལ་སློང་སྒྲུབ་མཁན་གྱི་མཁན་པོ་སློབ་དཔོན་དེ་གིས་ངའི་རབ་བྱུང་གི་གེགས་ཡིན་ཟེར་གྱི་དེ་ནི་འགྲིག་ག་མི་འདུག་བ། དོགས་ཆགས་རེད་བ། རྒྱུ་ཆགས་རེད་བ། ཕན་ཆེད་ཆགས་སོང་མ་གཏོགས་དེ་ལ་གནོད་བྱེད་ཆགས་མ་སོང་བ། དེ་ལ་བརྟེན་ནས་ག་རེ་ཡོང་གི་འདུག་ཟེར་ན་ང་རབ་བྱུང་གི་སྡོམ་པ་དེ་སྐྱེ་ཡོང་གི་འདུག་བ། དཔེར་ན་ཡི་གེ་སྡོམ་པ་གནང་མཁན་གྱི་མཁན་པོ་ཅིག་ཡོད་རེད་པ། ད་སོ་སོ་དེ་ལ་བརྟེན་ནས་སོ་སོའི་དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ། རབ་བྱུང་གི་སྡོམ་པ་དེ་གས་སྐྱེ་ཡོང་གི་རེད་པ། ཨ་ནི་སྡོམ་པ་གནང་མཁན་གྱི་མཁན་པོ་དེ་ངའི་སྡོམ་པའི་གེགས་ཡིན་ཟེར་གྱི་དེ་ཡིན་ན། ང་འགྲིག་གི་མི་འདུག་བ། དེ་ནས་བཤད་ནས་ང་བཟོད་པ་སྒོམ་གྱི་ཡིན་ཟེར་ལབ། དེ་ནས་ཚུར་གནོད་པ་སྐྱེལ་མཁན་དེ་ངའི་བཟོད་པའི་གེགས་རེད་ཟེར་གྱི་དེ་ན་འདི་འགྲིག་གི་མི་འདུག་བ། དེ་བཟོད་པའི་རྒྱུ་ཆགས་སོང་བ། ད་ནང་བཞིན་གྱི་སྦྱིན་པ་བཏང་དགོས་ཞེས་ལ་ཆ་མཚོན་པ་ནི་ཕི་ནས་ཚུར་སློང་བསྡད་མཁན་གྱི་སློང་མོ་བ་དེ་སྦྱིན་པའི་རྒྱུ་ཆགས་སོང་མ་གཏོགས་སྦྱིན་པའི་གེགས་བྱེད་ཀྱི་མི་འདུག་བ། སྦྱིན་པའི་རྒྱུ་རེད་འདུག་བ། རབ་ཏུ་སྦྱིན་པར་བྱེད་གྱུར་པ་རབ་བྱུང་གི་ཞེས་བྱ་མི་རུང་ཞེས་དེ་གེགས་ཟེར་ན་འགྲིག་གི་མ་རེད་བ། ད་འཇིག་རྟེན་ན་ནི་སློང་བ་མོད། གནོད་པར་བྱེད་པ་དཀོན་པ་སྟེ་ཞེས་སློང་བ་མོད། གནོད་པར་བྱེད་པ་དཀོན་པ་སྟེ། ད་ང་ཚོ་འདུག་བལྟས་ཡོང་དུས་དང་སྦྱིན་པ་བཏང་ཡག་དང་བཟོད་པ་སྒོམ་ཡག་གཉིས་བྱས་ནས་སྦྱིན་པ་བཏང་ཡག་དེ་ཏོག་ཙམ་ཞིག་རྒྱ་ཆགས་ཡོད་རེད་གསུངས་པ་བས་ཀྱི་རེད། ཡག་གི་ཡོད་རེད་གསུངས་པ་རེད། ག་རེ་ཟེར་ན། འཇིག་རྟེན་འདི་ནང་ལ་ཡང་སློང་མཁན་མང་པོ་ཡོད་རེད། དཔེར་ན་ང་ཚོ་ཅིག་ཕན་ཚུན་དུ་ཕྱིན་པ་དང་སོ་སོ་དུ་དགོན་པ་དུ་བསྡད་བྱས་ནས་སློང་མཁན་མང་པོ་ཡོང་གི་འདུག་ག་ད་ཁོང་ཁྲོ་སློང་མཁན་ཞིག་རང་མི་འདུག་ག་དེ་སང་བཟོད་པའི་རྒྱུ་དེ་ཏོག་ཙམ་དཀོན་པོ་ཡོད་རེད། དཀོན་པོ་དེ་ང་ཚོས་རྩ་ཆེན་པོ་བྱས་བྱས་སྒྲུབ་དགོས་ཀྱི་རེད་པ། དཀོན་པོ་ཡི་གང་ཞིག་ལ་ཡང་གཅིག་འཕྲད་འདི་དང་འདི་པ་ལྟོ་རྒྱབ་རྒྱབ་བཤད་ཀྱི་ན་ནི་གོ་བ་ཡོད་རེད། དཀོན་པོ་ཡིན་པ་གང་ཞིག་ལ་རེད་པ། དཀོན་པོ་ཡིན་པ་ཡིན་ན་དེ་བས་ཀྱང་ཨོ་ད་ནི་འདི་དཀོན་པོ་རེད་ཡོད་ཡོད་མ་རེད། ད་དེ་རིང་དེ་ཅིག་འཕྲད་རེད། ད་ངས་རིག་པ་སྒྲིམ་དགོས་རེད་བསམ་བསམ་སྡུག་གི་རྒྱག་པ་ཆགས་འདུག་པ། སློང་མཁན་མང་པོ་ཡོད་རེད་གསུངས་པ། སྦྱིན་པ་བཏང་ཡ་དེ་དུས་ཏོག་ཙམ་རྒྱ་ཆེ་གི་རེད། ང་ཚོ་ཕེ་ཏོག་ཕྱིན་པ་ཡིན་ན་ལས་ལྟོ་ཆས་ཟ་ཏོག་ཕྱིན་པ་ཡིན་ན་དུ་བ་མའོ་ཙེ་པིང་དང་སློང་མཁན་མང་པོ་ཡོང་གི་འདུག་ག་ད་དུང་དཔེར་ན་ལྟོ་ཟ་དུས་པུ་རུ་ལ་ཡ་ཐེངས་མ་གཉིས་གསུམ་ཡོང་གི་རེད། སྦྱིན་པ་བཏང་ཡག་གི་ཁུར་མང་པོ་རེད་དེ། ལྟོ་ཟ་དུས་པུ་རུ་ལ་ཡ་ཁོང་ཁྲོ་སློང་མཁན་ཐེངས་མ་གཉིས་གསུམ་ཅང་ཡོང་གི་མི་འདུག་ག་ཡོང་གི་མི་འདུག་ད་དེ་སང་བཟོད་པ་སྒྲུབ་ཡག་དེ་ཏོག་ཙམ་དཀོན་པོ་ཡོད་རེད་གསུངས་པ། ད་སྦྱིན་པ་བཏང་ཡག་དེ་ཏོག་ཙམ་རྒྱ་ཆེ་ཡོད་རེད། སྦྱིན་པའི་ནང་ལས་བཤད་དེ་ཏོག་ཙམ་བེར་ཡོད་རེད་གསུངས་པ་རེད། ད་བེར་དང་དཀོན་པོ་གཉིས་ཀྱི་ནང་ནས་ག་ཅིག་དགོས་ཟེར་ན་དཀོན་པོ་དེ་དཀོན་གསོག་བྱས་བྱས་ཁོ་ཏོག་ཙམ་ཁོ་ནམ་རྒྱུན་དུས་རྒྱུན་དུ་འབད་པ་ཡོང་ཡག་ཅང་ཡོད་མ་རེད་པ། ད་རེས་ཡོང་བ་ཐེངས་མ་དང་པོ་དེ་དེའི་ཁ་ཐུག་དེ་རིག་པ་སྒྲིམ་བྱས་ཁོ་སྒྲུབ་དགོས་ཡག་ཆགས་བསྡད་ཡོད་པ། ནམ་རྒྱུན་འབད་པ་རེ་བྱུང་ཡོད་རེད་ཟེར་ན་ད་ད་རེས་མ་བྱུང་ནས་སང་ཉིན་གནངས་ཉིན་ལ་སྒྲུབ་ཆོག་གི་ཟེར་འདུག་སེ་ལབ་ཆོག་གི་རེད་པ། འབད་པ་གང་ཡང་མེད་ཙང་། དེ་བས་ཀྱང་བསམ་བཏང་དགོས་པ། གལ་སྲིད་ང་ནི་ང་ཚོ་དལ་འབྱོར་རྙེད་དཀའ་བ་བསམ་བཏང་དགོས་ས་དེ་འོ་འདུག་སེ་རེད་པ། འདི་རྟེན་འདི་དལ་བརྒྱད་འབྱོར་བཅུ་ཚང་དུ་སྡོད་པའི་མི་ལུས་འདི་རྟག་པར་བཞིན་ཐོབ་ཀྱི་ཡོད་རོགས་བྱས་ན་ད་གཅིག་རེད་དེ། ད་རེས་མ་བྱུང་ན་སྐྱེ་བ་ཕྱི་མ་ལ་ང་ཚོས་རིག་པ་སྒྲིམ་ཆོག་གི་རེད་པ། འདི་རྟག་པར་བཞིན་ཐོབ་ཡ་མེད་ཙང་ད་རེས་ལན་མ་གཅིག་ཐོབ་ཏུ་འཇུག་དེ་གཟབ་གཟབ་བྱེད་དགོས་རེད་ཟེར་འདི་རེད་པ། འོ་དེ་ནས་བཤད་ནས་བཟོད་པ་དེ་དཀོན་པོ་ཡོད་རེད། ག་རེ་ཟེར་ན་གནོད་པ་སྐྱེལ་མཁན་བརྟེན་ནས་ཡོང་དགོས་གསུངས་ཙང་གནོད་པ་སྐྱེལ་མཁན་དཀོན་པོ་ཡོད་རེད། དེ་དཀོན་པོ་ཡོད་རེད། ད་གཅིག་བྱེད་དུས་གནོད་པ་སྐྱེལ་མཁན་དཀོན་པོ་ཡོད་པའི་བཟོ་ཞིག་རེད། གཅིག་བྱེད་དུས་མི་ལ་ཁ་མང་པོ་བཤད་མགོ་ཚོས་ལ་མ་ཚོས་དཀའ་ངལ་བཤད་དེ་ཉིད་དེ་ཡར་འབད་པ་ཡོད་པའི་བཟོ་ཞིག་རེད། འབད་པའི་ལྷུང་ལྷུང་། ལྷག་པར་དུ་དེང་སང་སྤྱི་ཚོགས་སྒང་ལ་ཡང་མགོ་མ་ཚོས་པ་ཅིག་གིས་སྐད་ཆ་བཤད་བསྡད་དེ་མང་པོ་ཞིག་བཤད་བསྡད་དེ་དེ་ཞེ་པོ་ཅིག་ཡོད་རེད། ཨ་ནི་མི་མང་ས་དེ་རྐུབ་རྒྱུག་འགྲོ་ཅི་རེད་བཤད་གཅིག་རེད་གཉིས་རེད་འདྲ་མི་འདྲ་བཤད། འོ་དུ་ཡང་དེ་མང་པོ་བྱུང་གི་འདུག་ཆོས་མགོ་ཚོས་ལ་མ་ཚོས་དཀའ་ངལ་མ་བཤད། དེ་སོང་ཙང་ད་བཟོད་པའི་རྒྱུ་སྒྲུབ་ཡ་དེ་སྤྱིར་བཏང་དཀོན་པོ་རུ་ཆགས་བསྡད་རེད་གསུངས་པ་རེད། ཨ་ནི་དཀོན་པོ་ཆགས་བསྡད་ལ་སྐབས་ལ་ཡ་ཐེངས་མ་གཅིག་སྤྱད་པ་དེ་ཟབ་ཟབ་ཟབ་བྱེད་མ་ཐུབ་པ་ཡིན་ན་ཁག་པོ་ཆགས་སོང་བ། དཔེར་ན་མི་གཅིག་ལ་ཆ་མཚོན་པ་ཡིན་ན་ཁོ་ལྟོ་ཆས་ནམ་རྒྱུན་ཞེ་དྲག་རག་གི་མེད་པ་ཆགས་ཤག་ད་དེ་རིང་དེ་མཚམས་མཚམས་དུས་དུས་ལ་མ་གཏོགས་ལྟོ་ཆས་རག་གི་མེད་པ་ཡིན་ན་དུས་དུས་ཁ་ཐུག་གི་ལྟོ་ཆས་རག་ཡ་དེ་དེ་ཟ་དགོས་ཀྱི་རེད་པ། དེ་སྒྲུབ་དགོས་ཀྱི་རེད་པ། དེ་གོ་སྐབས་དེ་མ་ཤོར་བ་བྱེད་ཡ་དེ་གལ་ཆེན་པོ་རེད། ནམ་རྒྱུན་ལྟ་བ་ཞིག་ཡོད་རེད་ཟེར་ན་དེ་རིང་མ་བྱུང་ནས་སང་ཉིན་ནས་ཡིན་བསམ་བཏང་ཆོག་གི་རེད་པ། དུས་དུས་ལ་གཞུང་འདི་ག་དེ་རིག་པ་སྒྲིམ་མ་ཐུབ་བྱས་དེ་ཤོར་བ་ཡིན་ན་ཁྱོད་ལྟོ་ཆས་རག་གི་མི་འདུག་ག་ཁྱོད་ལྟོ་བ་དེ་འགྲིག་འདུག་ག་དེ་ནང་བཞིན་ནས་བཟོད་པ་སྒོམ་ཡ་དེ་དཔེ་དཀོན་པོ་ཡོད་རེད་ད། དཔེ་དཀོན་པོ་ཡོད་རེད། དཔེ་དཀོན་པོ་ཡོད་རེད། སྦྱིན་པ་བཏང་ཡ་དེ་ཡག་པོ། དཔེར་ན་ང་ཚོས་སྦྱིན་པ་ཡིན་གཅིག་མིན་གཅིག་གི་སྤྲང་པོ་ལ་གཏོང་དགོས་ཡ་ཅང་ཡོད་མ། ང་ཚོས་ཡིན་གཅིག་ཕུལ་ཡ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་སོ་སོའི་ཤག་ནང་ལ་ག་དུས་ཡིན་ནའི་བཏང་ཡ་འདུག་ག་སྦྱིན་པ་བཏང་འདུག་ག་ཡ་དཀོན་མཆོག་ལ་མཆོད་པ་ཕུལ། སྤོས་ཕུལ་ཡ་འདུག་མཆོད་མེ་ཕུལ་ཡ་འདུག་ཡིན་གཅིག་ཕུལ་ཡ་འདུག་ཨ་ནི་ཡིན་གཅིག་ཉི་མ་གཅིག་ལ་ཐེངས་མ་གཉིས་ཕུལ་ནས་འདུག་ཐེངས་མ་གསུམ་ཕུལ་ནས་འདུག་ཐེངས་མ་གཅིག་ཕུལ་ནས་འདུག་ད་ང་ཚོ་ཐེངས་མ་གཉིས་ཙམ་ཕུལ་དགོས་ཀྱི་ཡོད་རེད་པ། འོ་དེ་ད། ཞོགས་པ་ཡར་ཅིག་ཕུལ་དེ་ཉིན་གུང་ཙམ་དུ་མར་ཅིག་བཤམས། ཉིན་གུང་ཕུལ་ཤོག་དེ་སང་ཞོགས་པ་བཤམས། འོ་འདུག་བྱས་ནས་ཁོ་ཐེངས་མ་གཉིས། ང་ཚོས་ཐེངས་མ་གསུམ་ཙམ་ཕུལ་ཡིན་དེ་འདྲ་བ་རེད། དེ་ཕྱིན་སྦྱིན་པ་བཏང་ཡ་དེ་མང་པོ་འདུག་ག་ཡིན་གཅིག་མིན་གཅིག་གི་སྤྲང་པོ་ལ་སྦྱིན་པ་བཏང་དགོས་ཅང་མི་འདུག་ག་ཡིན་མཆོད་གཤོམ་ནང་སྐུ་དེ་འདོད་ཡོད་དུས་དེ་ག་ལ་ཡར་མཆོད་ཕུལ་བཞག་ན་འགྲིག་གི་འདུག་ག་ཡར་དཀོན་མཆོག་ལ་མཆོད་པ་བྱས། ད་བཟོད་པ་དེ་མཆོད་གཤོམ་ནང་གི་ཡོད་འདོད་དེ་གི་བརྟེན་ནས་མཆོད་གཤོམ་ནང་ལ་ཡོད་མཁན་རྗེ་ཡབ་སྲས་གསུམ་སྐུ་བཞུགས་ནས་དེའི་བཟོད་པ་སྒོམ་དུས་ཙམ་དེ་དེ་རྗེ་ཡབ་སྲས་གསུམ་གྱིས་ཁྱོད་གནོད་པ་ཅིག་སྐྱེལ་མེད་པ་བཟོད་པ་ག་འདྲ་སེ་སྒོམ་གི་རེད། ཁོང་ཁྲོ་རྒྱུ་ནི་ལངས་མེད་པ་བཟོད་པ་ག་འདྲ་སེ་སྒོམ་གི་རེད། ང་ཡི་གེ་བརྒྱད་སྟོང་གསུང་དུས་ཅིག་དེའི་བཟོད་པ་སྒོམ་དུས་ཡོད་ས་ལ་དེ་བས་མི་ཆོག་དེ་བྱས་མི་འདུག་ག་དེ་སོང་ད་བཟོད་པ་དེ་དཀོན་པོ་ཡོད་ད། བཟོད་པའི་རྒྱུ་དཔེ་དཀོན་པོ་ཡོད་རེད་གསུངས་པ་རེད། ད་སྤྱིར་དཀོན་པོ་ཡིན་པ་ད་རེས་དེ་གཅིག་གནོད་བྱེད་དེ་འཕྲད་རེད་དེ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་བརྟེན་ནས་གཅིག་བྱུང་དེ་རིག་པ་སྒྲིམ་བྱས་ཨ་ནི་ཕར་མ་ཤོར་བ་བྱེད་ཡ་དེ་གལ་ཆེན་པོ་ཡོད་རེད་གསུངས་པ་ད། མ་ཤོར་བ་བྱེད་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། འོ་དེ་རེད། ཞེ་པོ་ཅིག་གལ་ཆེན་པོ་རེད། ཨ་མོ་ཡག་པོ་ཞེ་པོ་འདུག་ཨ། འཇིག་རྟེན་ན་ནི་སློང་བ་མོད་ཞེས་པ་རེད། གནོད་པར་བྱེད་པ་དཀོན་པ་སྟེ། སློང་མཁན་མང་པོ་ཡོད་རེད་གསུངས་པ། མ་ན་ལ་མོད་དང་མོད་དེ་ག་རེ་ཟེར་ན་འབེལ་པོ་ཡོད་རེད་ཞེས་པའི་དོན་དག་ད། མོད་པོ་ཡོད་རེད་ཟེར་ན་ང་ཚོ་ཡི་གེ་རེད་བ། ད་དེ་ཆ་ཁ་སྐད་ལ་ག་ལ་དགོས་ཟེར་ན་འབེལ་པོ་ཡོད་རེད། མང་པོ་ཡོད་རེད་ཟེར་བ་རེད། གནོད་པར་བྱེད་པ་དཀོན་པ་དེ་གནོད་པ་བྱེད་མཁན་ཉུང་ཉུང་རེད། འདི་ལྟར་ཕར་གནོད་མ་བྱས་ན་གང་ཡང་གནོད་པ་མི་བྱེད་དོ། ད་ཧ་ལམ་བསམ་བཏང་མེད་ན་ཕར་གནོད་པ་མ་བྱས་ན་ཚུར་གནོད་པ་བྱས་ཇི་ལྟར་ཁག་པོ་ཡོད་རེད། ཨ་ནི་ང་ཚོ་ད་ལྟ་ཅིག་སོ་སོ་ཅིག་ད་ལྟ་དེ་ང་ཚོ་ད་སྤྱོད་འཇུག་ལེའུ་དྲུག་པ་མ་ཕྱིས་རེད་བ། དེ་གཞུག་གུ་གང་ཚ་གང་ཚ་ནས་ཁོ་ད་ནི་ང་ཚོ་དེ་རེད་འདི་དོན་དགོས་ར་སྐྱབས་དེ་ནས་དོན་དགོས་འདི་ཉིད། ཁོ་བཟོད་པ་སྦྱང་བཟོད་པ་སྦྱང་སུ་ཤ་ནང་ད་ཐོག་བཟོད་པ་སྦྱང་། ཨ་ནི་གཞུག་གུ་བཟོད་པ་སྦྱང་ད་ཁུ་ཐུ་ལི་ཐུ་ཐུ་ཡིན་ན་སོ་སོ་ལ་ཡ་ཡིག་ཚད་ཏིག་ཏིག་བཏང་དགོས། དེ་ནས་སུ་ཁོང་ཁྲོ་ལངས་འདུག་ད་བཟོད་པ་སྒོམ་ཐུབ་ཀྱི་འདུག་འོ་དེ་ཡིག་ཚད་ཏིག་ཏིག་བཏང་དགོས་ད། ཡིག་ཚད་རྒྱུན་ནས་མ་བཏང་པ་ཞོག་ད་ཨ་ནི་དཔེ་སོབ་ཏོ་རེད། དཔེ་ཆའི་རྒྱུགས་རྒྱུན་ནས་མ་སྤྲོད་པ་ཞོག་ད་དཔེ་སོབ་ཏོ་རེད། སྐྱོ་གི་ཡོད་པས་ཟིན་སྐྱོ་གི་ཡོད་ཟིན་གཅིག་སྐྱོ་གཅིག་དང་སྐྱོ་ཡ་མ་རེད། ཚོགས་སོང་ནས་མི་གང་གི་མཉམ་དུ་སྐྱོ་གཅིག་དང་ཨ་ནི་ཁ་མ་ཟིན་མ་ཟིན་བྱེད་ཀྱི་ཡོད་རེད། ད་རྒྱུགས་ཏིག་ཏིག་ནི་ཏིག་ཏིག་ཏིག་དང་ཨ་ནི་ཁོ་ཐང་ཐང་འདུག་དོ། ཨ་ནི་ང་ཚོ་ཟིན་ཡ་གཅིག་ཆ་ཚང་མེད་ནི་རེད། དེ་སོ་སོ་ལ་ཡིག་ཚད་བཏང་རེད་དཔེ་གལ་ཆེན་པོ་དེ་སོ་སོས་བཏང་དགོས་རེད། མི་གཞན་པས་བཏང་གི་མ་རེད། དེ་ལས་ངས་བཟོད་པའི་ཡིག་ཚད་ཞིག་གཏོང་ཨ་ཟིན་དེ་འདྲ་ལག་པ་འཆང་ཡོད་མ་རེད་པ། ད་སོ་སོས་བཏང་། ད་དངོས་གནས་བྱས་ན་འདུག་བྱེད་དགོས་ཀྱི་འདུག་རླབས་ཆེ་བའི་ཅིག་དེ་གའི་བཟོད་པ་ས་སྒྲུབ་ཡ་ཅིག་འདུག་པ་དེ་ནས་བྱས། ཡིག་ཚད་ཏིག་ཏིག་དངོས་གནས་བཏང་དགོས་ད། ལྷག་པར་དུ་བློ་སྦྱོང་གི་ཉམས་ལེན་སོགས་དང་འབྲེལ་ཁུལ་དུ་ལས་ནི་དེ་བས་ཀྱང་ཡིག་ཚད་བཏང་དགོས་ཀྱི་རེད། སོ་སོ་ཡིག་ཚད་ནི་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་གལ་ཆེན་པོ། ང་ཚོ་ཉམས་ལེན་དངོས་གནས་བྱེད་མཁན་ཡིན་ན་ཐུགས་སྐྱེ་དགོས་ཀྱི་རེད། སུ་ཤག་ནང་བསྡད་ཤིག་དཔེར་ན་སྦྱིན་པའི་ཉམས་ལེན་སྐྱེ་ཡོད་འདོད། ཨ་ལས་དང་པོ་དེ་ག་རེ་ཟེར་ན་སོ་སོའི་ཤག་ནང་ལ་ཡང་སྤྲང་པོ་དེ་ནས་མང་པོ་སླེབས་པའི་བསམ་བློ་བཏང་། མི་ནས་སྤྲང་པོ་དཔེ་བརྒྱ་ཕྲག་འབུམ་ཕྲག་མང་པོ་དེ་དཔེ་སེ་འདུག་གི་རེད། སྒོམ་རྒྱུ་རེད་བསམ་ན་ལ་ཡང་བཟོད། ཨ་ནི་ཁོ་ཚོ་ལ་ཡང་སོ་སོའི་དཔེ་སྒོར་མོ་1000་གཅིག་དང་གཉིས་དེ་འདྲ་ཕར་སྤྲད་བྱས་ཁོ་ཚོ་དགའ་པོ་ཞེ་པོ་བྱུང་བྱས་ལོག་པའི་བསམ་བློ་བཏང་། གཞུག་གུ་ཐོག་དངོས་སུ་ལ་རང་གི་སྐད་ཆ་དོ་མི་དེ་འདྲ་ཡོང་གི་འདུག་དེ་འདྲ་ཡང་ང་དེ་ཚེ་སྐྱ་དེ་འདྲ་བལྟས་བྱས་ཨ་ནི་དེ་འདྲའི་བསམ་བློ་ནང་ནས་འཛིན་པོ་དེ་ཡོང་གི་འདུག་མི་འདུག་ད་འདི་ནས་ཡང་གཅིག་མ་སྐྱིད་པ་བྱུང་གི་འདུག་ན་ཨ་ནི་འཕྲོ་བརླག་ད་ཡ། ཆོག་ཤེས་ད་ཡོད་མ་རེད། ད་ལྟ་མ་མོ་འབུམ་གཅིག་བལྟས་ཀྱི་ནས་འཕྲོ་བརླག་རེད། ཆོག་རྒྱུ་ནི་ཡོད་མ་རེད། ད་མི་ནས་ནས་ཁྱེད་འཛིན་པ་མ་སླེབས་ཅིག་སྒུག་ཡོད་རེད་པ། འོ་དེ་ཡ་གོམས་བྱས། འོ་དེ་བཏང་དགོས་དེ་སོ་སོས་ཡིག་ཚད་བཏང་དགོས་རེད། ད་བཟོད་པ་ལས་ད་ག་ནང་བཞིན་རེད། དཔེར་ན་ང་ཚོ་མཆོད་པ་ཕུལ་ཡ་ལ་ཡིག་ཚད་བཏང་དགོས་ད། ད་ལྟ་མཆོད་པ་ཕུལ་ཡོང་དུས་སོ་སོས་སྤོས་དེ་སྒོར་མོ་80་20་དེ་འདྲས་ཀྱི་སྤོས་རེད་པ། ཡིན་ཆོད་དེ་ཚོ་ཕུལ་ཡོང་དུས་ཡིན་ཆོད་བདུན་བདུན་ཕྲག་གཅིག་བདུན་ཕྲག་གཉིས་བཅས་རེད། ད་གཞུག་གུ་ཏོག་བདུན་ཕྲག་མང་པོ། ཨ་ནི་སྤོས་དེ་ཚོ་ཕུལ་ཡོང་དུས་སྒོར་མོ་100་200་དཔེ་རིན་པོ་ཆེ་ཡག་སྤོས་དེ་ལས་ཕར་ཕུལ། ཡང་དཀོན་མཆོག་མཆོད་པ་ལ་དག་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་བཟོད་པ་ལ་འོ་དེ་ཡིག་ཚད་བཏང་དགོས་རེད་གསུངས་པ་ད། ག་རེ་ཟེར་ན་ཁོ་གཅིག་དག་ཆ་སྤྲོད་མཁན་ཅིག་མ་བྱུང་བ་ཡིན་ན། ཁོང་ཁྲོ་མ་ལངས་པའི་ཁ་ཐུག་དེ་ལས་དུས་དང་ཨོ་ཙི་ཡོད་པས་སོ་ཆགས་རེད། ཨོ་ད་ལྟ་ཕལ་ཆེར་ང་ཅིག་ཁོང་ཁྲོ་ལངས་མཁན་བྱུང་ནས་ལས་སྐྱོན་རང་ཡོད་ས་མ་རེད་ས་སོ། རེད་དེ་ཁོ་ཤ་ལ་ཁོང་ཁྲོ་ལངས་མཁན་མེད་པའི་ཁ་ཐུག་ལ་གོམས་གཤིས་ཡོད་ཟེར་བ་རེད་པ། ལ་ཁོའི་བཟོད་པ་དེ་ཁོང་ཁྲོ་ལངས་མཁན་བྱས་མེད་པ་གོམས་གཤིས་ཡོད་ཟེར་བ་སོང་ཙང་བཟོད་པ་དངོས་གནས་དེ་མ་རེད་པ་ད། ཨ་ནི་ཁོང་ཁྲོ་ལངས་མཁན་འདུག་ཚད་ད་དཔེ་ཡ་འགྲོ་གི་བྱས་ཙང་ང་ཚོ་མཚམས་མཚམས་འོ་འདྲ་ཞིག་འདུག་ཨ་ནི་ཅིག་མི་གང་གས་དཔེ་ཅིག་དད་པ་དག་སྣང་ཞེ་པོ་ཅིག་ནམ་རྒྱུན་དཔེ་དགེ་སློང་ལ་ཆེ་དཔེ་བཙུན་པོ་སྙེམས་ཆུང་ཡག་པོ་ཞེ་པོ་ཅིག་འདུག་ད་ཉི་མ་གཅིག་དཔེ་ཁོ་དཔེ་ཧང་སང་བ་འདྲ་བཟོ་གི་འདུག་འོ་ཙི་ད་དེ་དེ་ལས་བྱེད་ཀྱི་རེད་བསམ་སོང་ཁོ་མེད་བསམ་བྱས་ཁོ་ཡིག་ཚད་ཞིག་ལ་བཏང་གི་མེད་ས་རེད། དུ་བཞག་བཞག་ལ་སོབ་སོབ་བྱས། དངོས་སུ་མི་གཅིག་གིས་ཉི་མ་གཅིག་ཡིག་ཚད་བཏང་དུས་ད་ཨ་ནི་ཁོ་དཔེ་ཏག་ཏག་ད་ད་རྒྱུན་ནས་མ་བསྡད་རེད་པ། ཡིག་ཚད་རྒྱུན་ནས་མ་ལོན་པ་རེད། དཔེ་ཀླད་ཀོར་སླེབས་སོང་པ། ད་ང་ཚོ་སོ་སོ་ཡིག་ཚད་ཏིག་ཏིག་བཏང་དགོས་ད། འོ་དེ་ཡིག་ཚད་ཏིག་ཏིག་གཏོང་ད། ད་ཨ་ལས་བསམ་བློ་དང་སྒོམ་དགོས་ད། ད་ཅི་དངོས་གནས་བྱས་ན་སྒོམ་ནས་མྱོང་ཐོན་ཡག་ཞིག་རེད། དོན་དུ་བྱས་ཁ་ཨ་ལས་གོ་བ་ཁུག་བཅུག་དགོས་ཞིག་མིན་པ་བྱས། སྒོམ་ནས་མྱོང་ཐོན་ཡག་ཞིག་ཆགས་བསྡད་ཡོད་རེད་པ། འོ་དེ་རེད་ད། ང་ཚོ་ཅིག་ཕྱི་མོ་སོང་ནས་ཡིན་ནའི་འདྲ། ཨ་ནི་ཚོང་ལམ་འདི་འདྲའི་ཁྱེར་བྱས་ཅིག་ཕར་ཅིག་བཤད་པ་དེ་འདྲ་བཏང་དགོས་ཡོད་ནའི་འདྲ། སང་ཉིན་ཕ་གི་ཚོང་ལམ་ང་ཅིག་བཤད་པ་བཏང་དགོས་ནི་དོ་དགོང་ཤག་ན་སྦྱང་དགོས་འདུག་བ། ད་དགོང་ད་དེ་གའི་གང་ཡང་གོང་ཅིག་དྲི་མ་དང་ཅིག་ཡ་ཕྱིན་མ། ཨ་ནི་དཔེ་ཆ་སྐྱོར་བ་དེ་ཚོ་ལྟར་ཅིག་བཏང་བྱས་རྐང་པའི་གྲངས་ཀ་དེ་གའི་རིམ་པ་འདི་བཟོས་བྱས་ཅིག་སྦྱང་དགོས་འདུག་བ། ག་རེ་ཟེར་ན་དེ་རིང་ཡག་པོ་ཅིག་མ་ཆགས་མིན་སང་ཉིན་མི་མང་པོ་དེ་གའི་དཀྱིལ་ལ་ལངས་བསྡད་དེ། ཁག་པོ་ཞིག་གོ། གྲྭ་པ་ང་ཐེར་དུ་བལྟས་བསྡད་ཀྱི་ཡོད་རེད་པ་དེ་ལ། དེ་གའི་དཀྱིལ་ལ་ཡ་སི་ཏུ་ཤ་ནང་ལ་སྐྱོར་བ་ནང་བཞིན་སྟབས་བདེ་པོ་ཅིག་ཁག་ཡོད། དེ་བྱང་པོ་ཅིག་མ་བཟོས་ན་ཏག་ཏག་བསྡད་མི་འདུག་བ། ཡིན་གཅིག་མིན་གཅིག་བྱང་པོ་ཞིག་བཟོ་དགོས་ཀྱི་ཡོད། འོ་དེ་རེད་ད། ད་ང་ཚོ་སློབ་གྲྭ་ཡང་ལོ་གཅིག་ནང་ལ་ཡང་ཡིག་ཚད་ཐེངས་མ་གཉིས་གཉིས་བཏང་གི་འདུག་གོ། ཡིག་ཚད་དེ་སློབ་གྲྭ་ཐོག་མ་ལ་མ་གཅིག་བཏང་དེ་ནས་ད་ག་གཅིག་པའི་སུ་འདྲ་རེད་མི་འདུག་གོ། དཔེ་དེ་གཉིས་ཤོག་སུ་འདྲ་རེད་མི་འདུག་གོ། ལོ་རེ་གཅིག་ནང་ལ་ཡང་ཡིག་ཚད་ཐེངས་མ་གཉིས། སློབ་སྤྱིའི་ཡིག་ཚད་ཟེར་ཡ་ཞིག་དང་སློབ་མཇུག་ཡིག་ཚད་ཟེར་གཉིས་བཏང་གི་འདུག་གོ། ང་ཚོ་བཟོད་པ་ཉམས་ལེན་བྱེད་ཡ་འདི་ལོ་གཅིག་ནང་ལ་ཡང་ཡིག་ཚད་ཐེངས་མ་གཉིས་ཤོག་བཏང་དགོས་ད། ཟླ་བ་6་ཙམ་ཡིག་ཚད་ཐེངས་མ་གཉིས་ཤོག་བཏང་དགོས་ད། ཟླ་བ་6་ཙམ་བཟོད་པ་ཉམས་ལེན་སྒོམ། ཁ་ཚིག་གཉིས་ད་ཟེར་ཞིག་འདི་ག་ཁྱེད་ཐུག་གི་འདུག་ལྟ་དགོས་རེད། དེ་ནས་དངོས་གནས་བྱས་ན་འདི་འདྲ་བྱེད་དགོས་ད། དེ་ཟེར་གི་འདུག་འདི་ལྟར་ཕར་གནོད་མ་བྱས་ན་གང་ཡང་གནོད་པ་བྱེད་ཀྱི་མ་རེད། འདི་ཡིག་ཚད་ཐོག་དང་རེད་ད། འདི་ལྟར་ཕར་གནོད་མ་བྱས་ན་གང་ཡང་གནོད་པ་མི་བྱེད་དོ་ཞེས། ད་ང་ཚོ་འདི་ཨ་ལེ་ཅིག་གང་གོ་བདེ་བདེ་ཅིག་ཐོག་ནས་མར་འགྲོ་གི་ད། སེམས་ལ་གང་ཕན་ཆེ་ཆེ་ཅིག་ཐོག་ནས་གཞན་ང་ཚོ་ཅིག་ཡང་དཔེ་ཆ་ལ་ཁྲིད་ཁྲིད་ཀྱི་བཟོ་བྱས་ན་ཁོ་ཡང་ཅིག་གོ་འདྲ་ཡི་ཆག་གོ་ད་ཅིག་ཞེ་པོ་ཅིག་གོ་ཡོད་པ་དེ་འདྲ་རང་མ་བྱུང་ནས་ང་ཚོ་འགྲིག་གི་རེད། ཨ་ལེ་དོན་དག་དེ་མར་ཁ་ཐུག་མར་གོ། འདི་ལྟར་ཕར་གནོད་མ་བྱས་ན་གང་ཡང་གནོད་པ་མི་བྱེད་དོ། གང་ཡང་ཚུར་གནོད་པ་བྱེད་ཀྱི་མ་རེད། ཕར་གནོད་པ་མ་བྱས་ན་ཚུར་གནོད་པ་བྱེད་ཀྱི་མ་རེད། ཚུར་གནོད་པ་མ་བསྐྱལ་བ་ཡིན་ན་ཨ་ནི་བཟོད་པ་སྒོམ་ཡ་དེ་ཤོར་མ་རེད། ག་ཟེར་ན་བཟོད་པ་དེ་གནོད་པ་སྐྱེལ་མཁན་ལ་བརྟེན་ནས་སྒོམ་དགོས་ཀྱི་ཡོད་ཙང་། ད་ཚུར་གནོད་པ་མ་བསྐྱལ་བ་ཡིན་ན་བཟོད་པ་སྒོམ་ཡ་དེ་ཤོར་མ་རེད། བཟོད་པ་པ་ལ་བརྟེན་ནས་སྒོམ་ཡ་མ་རེད། བཟོད་པ་ཁ་གེ་གེ་བྱ་ལ་བརྟེན་ནས་སྒོམ་ཡ་མ་རེད། དེ་ནི་ཚུར་གདོང་ནག་པོ་བསྟན་ཡོད་ནི་སྐད་ཆ་སྡུག་ཅག་བཤད་ནི་འོ་དེ་སྒོམ་དགོས་ད། བཟོད་པ་དེ་སྒོམ་དགོས་རེད། བཟོད་པ་སྒོམ་ཡ་མ་རག་པ་ཡིན་ན་ཡང་བྱང་ཆུབ་སྒྲུབ་པའི་སངས་རྒྱས་ཐོབ་ཡག་གི་རྒྱུ་གཅིག་ཡོང་གི་མི་འདུག་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་ཤེས་རབ་བརྩོན་འགྲུས་ཟེར་ནས་ཕར་ཕྱིན་དྲུག་ནང་ནས་བཟོད་པ་ཟེར་དེ་ཡོང་གི་མི་འདུག་བ། སྦྱིན་པ་དང་ཨ་ནི་ང་ཚོ་གང་ག་ཡོང་གི་འདུག་བ། ཚུལ་ཁྲིམས་ནི་སོ་སོའི་རྒྱུད་ལ་ཡོད་པ་བྱས། དགེ་ཚུལ་སློང་གི་སྡོམ་པ་དེ་ཡོད་པ་བྱས། དེ་བདག་པོ་ཡག་པོ་ཞིག་བསྟེན། གང་ཡང་གནོད་པ་མི་བྱེད་དོ་ཞེས། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་གཏེར་ནི་བྱུང་བ་ལྟར། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། ད་དངོས་གནས་གཅིག་སོ་སོས་ངལ་བས་མ་བསྒྲུབས་པའི་སྟེང་ནས། དངོས་གནས་བྱས་ན་ད་དེ་ཚོ་གྲས་དཀའ་ལས་ཞེ་པོ་བརྒྱབ་ནས་སྒྲུབ་དགོས་ཡ་རེད། ད་ད་རེས་དེ་གཅིག་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་ཐོབ་རྒྱག་ཁེལ་རྒྱག་ལ་ཡ་གཅིག་སོ་སོ་བཟོད་པ་སྒྲུབ་ཡག་གི་རྒྱུ་གཅིག་ད་རེས་དེ་འཕྲད་པས་སོ་སོས་ཁོ་ཕི་ནས་ཚུར་རྣམ་འགྱུར་སྡུག་ཅག་བསྟན། སྐད་ཆ་སྡུག་ཅག་བཤད་ཀྱི་འདུག་ན་དེ་ད་རེས་དེ་ཁ་ཐུག་དེ་འཕྲད་པས་སོ་ཆགས་སོང་བ། དེ་སོ་ད་ཐོབ་རྒྱག་ཁེལ་རྒྱག་ལ་ཁྱིམ་ནང་ལ་གཏེར་ཐོན་པས་སོ། དཔེར་ན་ང་ཚོ་གཅིག་ཁྱིམ་པ་མང་གཅིག་ནམ་རྒྱུན་དཔལ་འབྱོར་གྱི་ཐོག་ནས་ཞེ་པོ་ཅིག་དཔེ་དཀའ་ལས་བརྒྱབ་བྱས་ཕྱི་ལོགས་ལ་ཕར་བཙལ་ག་འགྲོ། དངུལ་དང་རྒྱུ་དཔལ་འབྱོར་ཟ་རྒྱུ་འཐུང་རྒྱུ་ཨ་ནི་གོན་རྒྱུ་དེ་འདྲས་ཀྱི་ཐོག་ནས་ལ་ཁོ་རའི་རྐུབ་ལ་ཕར་རྒྱུག་བྱས་བཙལ་ག་འགྲོ་དགོས་པ་བྱས་ན། ད་དེ་རིང་འདིར་ཐོབ་རྒྱག་ཁེལ་རྒྱག་ཅིག་ལ་ཡང་ཁྱིམ་ཚང་གི་ནང་ལ་ཡང་ཁྲོན་པ་ཞིག་ཐོན་བྱས། ཁྲོན་པ་དེའི་ནང་ནས་གཅིག་ད་ཟས་གོས་གནས་མལ་གཡུ་བྱུ་རུ་མུ་ཏིག་དེ་ཚོ་གང་ག་དེ་ནང་ནས་བེ་བེ་ཀླུང་ཀླུང་བྱས་ནས་དོན་ཡག་ཞིག་འདུག་ན། ཞེ་པོ་ཅིག་དགའ་གི་རེད་བ། ཞེ་པོ་ཅིག་དགའ་གི་རེད་བ། འོ་ད་དཀོན་མཆོག་གི་སེམས་ཤ་ཚ་ཚ་ཞིག་དངོས་གནས་ཡོང་གི་རེད་བ། ཞེ་པོ་ཅིག་དགའ་གི་རེད་བ། དངོས་གནས་དཀའ་ལས་རྩ་བ་ཉིད་ནས་རྒྱག་མ་དགོས་པའི་ཁྲོན་པའི་ནང་ནས་དཔེ་ལག་པ་རྒྱབ་བྱས་ག་ཚད་ནས་ནས་ཅིག་བྱུང་བ་ཡིན་ན་ཞེ་པོ་ཅིག་བྱུང་སོང་བ། ད་དེ་ནང་བཞིན་བྱས་ནས་ང་ཚོས་དཀའ་ལས་རྩ་བ་ཉིད་ནས་རྒྱག་མ་དགོས་པར་ཕ་གིར་ཁོང་ཁྲོ་ལངས་མཁན་གཅིག་བྱུང་བ་རེད། དེ་ལ་བཟོད་པ་ཅིག་སྒོམ་ཤེས་པ་ན་ཁྱིམ་དུ་གཏེར་བྱུང་བ་དང་གཅིག་པ་རེད་གསུངས་པ་རེད། ཁྱིམ་ཚང་ནང་ལ་གློ་བུར་ཐོབ་རྒྱག་ལ་གཏེར་ཐོན་པ་དང་གཅིག་པ་རེད། གློ་བུར་ལ་གཏེར་ཐོན་པ་དང་གཅིག་པ་རེད། ག་ཚད་དགའ་གི་མ་རེད། དགའ་མདོག་ཁ་པོ་རེད། ཁོང་ཁྲོ་ཤ་དེ་ཤོར་མ་རེད། དངོས་གནས་ཡང་ང་ཚོའི་ཤག་ནང་ལ་ཡང་དེ་འདྲའི་དང་པོ་ནི་ཞེ་པོ་ཅིག་དགའ་གི་རེད་བ། དེ་ནས་རྒྱུན་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་གང་ག་དེ་ཁྲོན་པ་དེ་ནང་ནས་ཡང་ཐོན་ཡོང་ཡ་བྱུང་ན་ཞེ་པོ་ཅིག་དགའ་གི་རེད་བ། དཀའ་ལས་རྒྱུན་ནས་རྒྱག་མ་དགོས། གཞན་ང་ཚོ་ད་ལྟ་ཨ་ལས་ཇ་ཞིག་བཟོས་ནས་ལས་ཁོ་ར་ཁོ་ར་ལ་བབས་པའི་དཀའ་ལས་ཞིག་རྒྱག་དགོས་འདུག་བ། ཨ་ནི་ལྟོ་ཆས་བཟོས་ནས་ཅིག་ཚལ་བཀྲུ་དགོས་ཀྱི་འདུག་ཚལ་ཉོ་དགོས་ཀྱི་འདུག་བཙོ་དགོས་ཀྱི་འདུག་ཞེ་དྲག་འདུག་ག་ད་མང་པོ་ཞིག་དགོས་འདུག་ལས་ཀ་དེ་འདྲའི་ག་གལ་ཆེན་མོ་གི་ལྟོ་ལྟ་དེ་དཔེ་ཁྲིག་ཁྲིག་ལ་ཟ་ཆོག་ཆོག་ཟ་ཆོག་ཆོག་ཁོ་ར་ཁྲོན་པ་ཁོ་ར་ནང་ལ་ཡ་ཁ་ཐུག་ཁ་ཐུག་དོན་ཡག་ཅིག་བྱུང་བ་ཡིན་ན་ཞེ་པོ་ཅིག་དགའ་གི་མ་རེད་པས། དཀའ་ལས་རྒྱུན་རྒྱག་མ་དགོས་པར་ད་ངལ་བས་མ་བསྒྲུབས་པ་ཟེར་གྱི་འདུག་ག་ད་དེ་ནས་བཤད་ནས་ད་ལྟ་ང་རང་ཚོ་ལ་གཅིག་སོ་སོའི་དཀའ་ལས་རྩ་བ་ཉིད་ནས་ཕར་ཁོང་ཁྲོ་ལངས་བྱས་ཕི་ནས་ཚུར་དཀའ་ལས་རྒྱབ་བྱས་བཟོད་པ་སྒྲུབ་དགོས་ཡ་མ་ཡིན་པ། ཁོ་རང་གི་དེ་རིང་ཚུར་ད་རྣམ་འགྱུར་སྡུག་ཅག་བསྟན། སྐད་ཆ་སྡུག་ཅག་བཤད་བྱས་ཁྱོད་རང་བཟོད་པ་སྒོམ་ཨ་ཟེར་ཅིག་དེ་འདྲའི་སྟོན་ན་སོང་ནས་ད་བཟོད་པའི་རྒྱུ་ཅིག་ཁོ་རང་ཚོས་སྒྲུབ། ང་ཚོས་ཕར་དོ་ད་སྡུག་མི་དགོས་པ། དེ་རིང་ཀུན་གཞི་ནང་ལ་ཡར་ཚུད་པ་ཁོ་རང་ཚོས་དཔུང་ཚུལ་ཞིག་བཏང་བཞག་རེད། ད་ང་ཚོ་ཚུར་དཔུང་ཚུལ་ཞིག་བཏང་བཞག་ནས་ཞབས་ཁོག་སོ་ཞིག་ལྟ་གི་ལྟ་གི་བྱེད་ཨ་ཟེར་བྱས་ང་ཚོ་ཚོ་དུང་ཁྱོད་རང་རྒྱུག་ད་ཉེ་ལ་ཡར་རྒྱུག་ཏུ་ཕྱིན། འདི་ཟེར་ཡ་ཉེན་ཁ་ཆེན་པོ་ཡོད་རེད་པ། ད་ཚུར་དཔུང་ཚུལ་ཞིག་བཏང་གི་འདུག་ན་ཕར་གནོད་སྐྱེལ་མ་དགོས་པ་ཚུར་བཟོད་པའི་རྒྱུ་བྱུང་སོང་བ། ཕར་དོར་ཏེ་རྩ་བ་ཉིད་ནས་སྡུག་མི་དགོས་པ། ད་ཞེ་པོ་ཅིག་རེད་པ། ཁྱིམ་ཚང་ནང་གཏེར་བྱུང་བ་དང་གཅིག་པ་རེད་འདུག་ག་ད་བཟོད་པ་ཅིག་སྒོམ་ཆ་ཤེས་ན་དངོས་གནས་ག་ཚད་རེད། སྐྱེ་བ་ཕྱི་མ་དཔེ་བེ་རེ་ལུང་གཏེར་སྒོམ་ག་ཚད་སྟོན་རྒྱུ་རེད། ཨ་ལས་གནས་སྐབས་གཙོ་བོ་ཅིག་གི་ཆ་ཚང་མ་ལས་སེམས་སྐྱིད་པོ་ལྷོད་ལྷོད་ཅིག་དེ་ཡར་རག་སོང་བ། དེ་ལ་ཕར་ད་ཧིན་འདྲ་ཟེར་ནས་ཁོང་ཁྲོ་ཟ་གི་བསྡད་ན། སྐྱེ་བ་ཕྱི་མ་དེ་སྡུག་པོ་ཅིག་ཡོང་རྒྱུ་གཏན་འཁེལ་བྱེད། ཨ་ལས་ད་ནི་རེད་རྐུབ་བཀྱག་དེ་སྒང་ལ་ཕར་སྡོད་དུས་པུ་རུ་ལས་མོ་ཊ་ཡར་སྡོད་དུས་པུ་རུ་ལས་སེམས་སྐྱིད་པོ་ལ་བསྡད་མི་འདུག་ག་སེམས་མ་སྐྱིད་པ་ཞིག་ཁྱེར་བྱས་སྡོད་དགོས་འདུག་ག་ཁོ་སེམས་སྐྱིད་པོ་ལ་བསྡད་ཡོད་མ་རེད། སེམས་མ་སྐྱིད་པ་བྱས་བྱས་སྡོད་དགོས་འདུག་ག་ཡག་པོ་མི་འདུག་གོ་དེ་ལ་བཟོད་པ་ཅིག་སྒོམ་ཤེས་ན་ཁྱིམ་ཚང་ནང་གཏེར་ཐོན་པ་དགའ་ཚོར་ཀུན་དགའ་གསུངས་པ་ལྟར་དེ་ནས་སུ་ཁོང་ཁྲོ་ལངས་ནས་འཕྲད་ཡོང་གི་འདུག་ན་དགའ་ཚོར་ཀུན་དགའ་རེད། ད་ཡག་སོང་། ད་དེ་རིང་ང་བཟོད་པ་སྒྲུབ་ཡག་གི་དུས་ཅིག་བྱུང་སོང་། ནམ་རྒྱུན་བཟོད་པ་སྒྲུབ་ཡག་གི་རྒྱུ་དེ་ནི་དཔེ་ཉུང་ཉུང་རེད། ཨ་ནི་རེད། དཔེ་ཆའི་ནང་དང་བླ་མའི་བཀའ་ལ་བརྟེན་ནས་ནི་བཟོད་པ་ཡིག་ཚད་གཏོང་ཡག་སོགས་ཞིག་ཕར་གནོད་པ་སྐྱེལ་བྱས་ཚུར་གནོད་པ་སྐྱེལ་མཁན་བྱུང་སོང་། བཟོད་པ་སྒོམ་དགོས་ཟེར་གི་འདུག་དེ་ནི་ངས་ནུས་སེམས་མ་རེད། ཕར་གནོད་པ་སྐྱེལ་ས་ང་ཉེས་དག་ཞེ་པོ་ཅིག་དང་གང་ཅག་ལ་འུ་ཞིག་བཟོད་དགོས་བསམ་བྱས་དེ་ངས་ནུས་སེམས་མ་རེད། ད་དེ་རིང་ཕར་གནོད་པ་རྩ་བ་ཉིད་ནས་སྐྱེལ་མི་དགོས་པ་ལ་ཚུར་གནོད་པ་སྐྱེལ་ཡག་གི་ཡག་པོ་ཞེ་པོ་ཅིག་བྱུང་སོང་། དཔེ་ཡག་པོ་བྱུང་སོང་། ད་ངས་བཟོད་པ་སྒོམ་ཨ་བསམ་བསམ་གི་འོ་ད་དེ་བསམ་སྟངས་དགོས་པས། ད་དེ་རིང་ངས་བཟོད་པ་སྒོམ་འདུག་དེ་རིང་ཡོད་ན་ང་དཔེ་ཅིག་ཞེ་པོ་ཅིག་དཔེ་བདེ་སྐྱིད་ལོ་ལེགས་ཕུན་སུམ་ཚོགས་པ་ཡོང་ཡག་གི་དཔེ་ཅིག་གཏེར་སྦས་པ་ལྟ་བུ་ཡག་པོ་ཞིག་ཡོང་ས་རེད། ད་དེ་རིང་མ་བྱུང་བ་ནི་ངས་ཆ་ཚང་དཔེ་གཏན་ལ་རྒྱག་ཡག་གི་སྐྱེ་བ་སྔ་མ་རྣམས་སུ་བསགས་ཤོག་གི་དགེ་རྩ་མང་པོ་ཅིག་གཏན་ལ་རྒྱག་ཡག་གི་ད་ཉེན་ཁ་གང་སླེབས་སོང་། ད་དེ་རིང་ངས་རིག་པ་ཅི་མ་སོང་ས་ཨ་ནི་བཟོད་པ་ཅིག་སྒོམ་བཞག་ན་ཡག་པོ་ཅིག་ཡོང་ས་རེད་འདུག་དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་གཏེར་ནི་བྱུང་བ་དང་། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡག་གི་གྲོགས་རྒྱུ། ད་དེ་རིང་འཕྲད་རེད། དེ་སོང་ཙང་ད་བདག་གིས་དགྲ་ལ་ཡང་དགའ་ཚོར་སྒོམ་ཤོག་གསུངས་པ་རེད། འདི་དང་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་བདར་འོས་ཏེ། ད་འདིར་འདུག་བྱས་ནས་བཟོད་པ་ཅིག་སྒོམ། དེ་རིང་ཕི་ནས་ཚུར་ཅིག་ནམ་རྒྱུན་སྡུག་ཅག་བསྟན། སྐད་ཆ་སྡུག་ཅག་བཤད། ཕི་ནས་ཚུར་སོ་སོ་གང་ལ་ཞེ་པོ་ཅིག་དཔེ་འབར་ཡོད་ནི་ཞིག་འདུག་ན། ད་བཟོད་པ་ཅིག་སྒོམ་བྱས་ནས་ད་བཟོད་པ་སྒོམ་པ་ལ་བརྟེན་ནས་དགེ་རྩ་རླབས་ཆེན་པོ་ཞེ་པོ་བསགས་ཐུབ་པ་རེད་པ། དངོས་གནས་དཔེ་ཅིག་ད་དེ་སྒོར་མོ་དཔེ་འབུམ་ཐེར་མང་པོ་བརྒྱབ་པ་ལས་ད་དེ་ཕན་ཤག་ཡོད་རེད། བཟོད་པ་ཅིག་སྒོམ་བྱས་ན། མཆོད་མེ་དཔེ་ཁྲི་མཆོད་འབུམ་མཆོད་མང་པོ་ཕུལ་བ་ལས་ད་དེ་ཕན་ཡོད་ཞིག་རེད། ང་ཚོ་ནམ་རྒྱུན་དཔེ་འབུམ་མཆོད་ཕུལ་སྟོང་མཆོད་ཕུལ་ཟེར་སྐད་གྲགས་ཆགས་ཅིག་རེད་པ། སྟོང་མཆོད་ཕུལ་ཟེར་ད་མཆོད་མེ་1000་ཕུལ་བ་དེ་དགེ་རྩ་1000་བྱེད་ཐུབ་ཐུབ་ཡོད་དེ་མེད་ཁག་པོ་རེད་པ། དགེ་རྩ་1000་བྱེད་དེ་མ་བྱེད་དེ་ཡང་ཀུན་སློང་རག་ལས་དེ་བ། མཆོད་མེ་1000་དེ་ཀུན་སློང་ཁྱད་མཚར་བྱས་བྱས་ཕུལ་གྱི་བསྡད་ན་དགེ་རྩ་1000་གང་ཞིག་ད་དགེ་རྩ་གཅིག་དེ་གཅིག་གང་ལ་བབས་དུས་ཧ་གོ་ཞིག་ད་རང་ཡོད་མ་རེད་པ། ད་བཟོད་པ་ཅིག་སྒོམ་བྱས་ན་ད་དཔེ་དེ་བརྒྱ་ཆ་100་ནང་འགྲོ་གི་འདུག་བ། ཁ་ཐུག་ཕྱིན་སོང་བ། ཁ་ཐུག་ཁུར་ཕྱིན་སོང་བ། ད་དེ་ཀུན་སློང་གི་རྩིས་ཟིན་པ་ད་དེ་འདྲའི་ག་གི་དཔེར་ན་ང་རང་ཚོ་ཁང་སྟོང་ཞིག་སྐྱོར་གི་ན་རེད། དེ་ཆོས་ལ་འགྲོ་མ་འགྲོ་ཉན་ས་རེད་འདུག་ག། ང་རང་ན་ཚ་དྲག་ཡ་ད་ཚེ་རིང་པོ་ཡོང་ཡ་ད་ལྕགས་སྲོག་ཐོབ་ཡ་ད་དེ་འདྲའི་གི་ཆེད་དུ་ཁང་སྟོང་སྐྱོར་གི་བསྡད་ན་ཁྱད་མཚར་འདུག་ག། ཁང་སྟོང་དུ་སྐྱོར་དོན་དུ་ཁང་སྟོང་ཚར་སོང་ནས་དཔེ་ཆ་དེ་ཚུར་བྲིས་དེ་ལྟེ་བ་གང་དེ་བཞག་དཀོན་མཆོག་གི་ཁྱེད་ལྕགས་སྲོག་ཐོབ་ཤོག་ཟེར་གི་བསྡད་ན་ཁྱད་མཚར་འདུག་ག། ལྕགས་སྲོག་ཐོབ་ཤོག་ཟེར་ད་སྲོག་ལྕགས་ནང་བཞིན་གྱི་མཁྲེགས་པོ་མ་ཤི་བ་ཟེར་གི་རེད་པ། དེ་ཁྱེད་ག་ག་ཚོད་བར་བར་རེད་པ། ད་འདི་ཞིག་གི་དེ་ནི་ཕན་ཐོགས་མི་འདུག་གོ། ཨ་ནི་ང་ཚོ་སྒྲོལ་མ་ཞིག་སྐྱོར་བ་མིན་ན་ཆོས་ལ་འགྲོ་དང་མ་འགྲོ་ཉན་ས་ཡིན་པ། ཀུན་སློང་རག་ལས་དེ་པ། ཁ་སང་ང་ཚོ་ཞུས་ཚར་ཡིན་པ། ད་བཟོད་པ་ཅིག་སྒོམ་ཤེས་པ་ནི་ཀུན་སློང་རག་ལས་ཟེར་ཡ་ཡོད་མ་རེད། ཁོ་ཁ་བསྒྱུར་དགོས་ཡ་ཅང་མི་འདུག་ག། ཁོ་རས་ཁ་ཐུག་འདུག་འདུག་ག། དེ་ཚོ་ཡག་པོ་འདུག་གོ། ཁ་བསྒྱུར་དགོས་ཡ་རིགས་དེ་ཚོ་ང་ཚོ་ཁག་པོ་འདུག་ག། ཁ་བསྒྱུར་མ་ཐུབ་པའི་རིང་ལ་ཡང་ཁོ་ཕ་གིའི་དགུ་ཐུག་བཏང་ཚར་རེད། ཨ་ནི་གཅིག་ཟ་ཡ་དེ་ཁྲི་ཕི་ཅིག་ལས་ཟ་མ་ཐུབ་བྱས། དེ་ཚོས་ཁ་ཅིག་བསྒྱུར་བྱས་ཅི་ཅིག་གི་རྩིས་ཟིན་ན་ཆོས་ལ་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་པ། རྩིས་ཟིན་མ་ཐུབ་པའི་རིང་དེ་ལ་ཡང་དོ་དེ་ཁོང་ཁྲོའི་སོ་ཕྱིར་ཟ་བྱས་དེ་དེ་དགུ་ཐུག་བཏང་དེ་དེ་འཕྲོ་བརླག་བཏང་ཞུགས་གི་རེད་པ། ད་བཟོད་པ་ལ་ཁ་བསྒྱུར་བཏང་དགོས་མི་འདུག་ཁོ་ཁ་ཐུག་འགྲོ་གི་འདུག་ག། ང་དེ་རེད་གསུངས་པ་ད། ད་འདུག་བྱས་ནས་བཟོད་པ་སྒྲུབ་བཞིན་ཡོད་ལ་བརྟེན་ནས་བསགས་ཞོར་དགེ་བ་བརྗོད་རེད་པ། དེ་ཨང་དང་པོ་སུ་བསྔོ་དགོས་རེད་ཟེར་ན་དགྲ་དེ་ལ་ཕར་བསྔོ་ཤོག་གསུངས་པ་རེད། ག་རེ་ཟེར་ན་བཟོད་པའི་རྒྱུ་ཨ་ཏི་ཡན་ཏི་ཨ་མ་དེ་སུ་རེད་ཟེར་ན་དགྲ་དེ་རེད། ག་རེ་ཟེར་ན་ཁྱོད་རང་བཟོད་པ་ཞེ་པོ་ཅིག་སྒོམ་དུས་ལ་འདོད་ན་རེད། ཁོང་ཁྲོ་སློང་མཁན་གྱི་དགྲ་ཅིག་མེད་ན་བཟོད་པ་སྒོམ་ཡ་མི་འདུག་ག། དེ་སོང་ད་ཅིག་ངས་བཟོད་པ་སྒོམ་པ་ལ་བརྟེན་ནས་ང་རང་སྐྱིད་པོ་ཡོང་ཤོག་ང་རང་བདེ་པོ་ཡོང་ཤོག་ང་རང་ཚེ་རིང་པོ་ཡོང་ཤོག་སྨོན་ལམ་འདི་རྒྱག་དགོས་རེད། དགྲ་དེ་ལ་ཕར་རྒྱག་དགོས་ཟེར་ན་ཨ་ལས་ཨང་དང་པོ་དགྲ་དེ་ལ་ཕར་དོར་ཤོག་གསུངས། བདག་ལྟ་ཡི་གེ་ད། ཕར་བསྔོ་དགོས་རེད་ཟེར་གྱི་ཡོད་ད། འདི་དང་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་བདར་འོས་ཏེ། ཕར་ཨ་ལས་སྔོན་ལ་དགྲ་དེ་ལ་ཕར་བསྔོ་དགོས་རེད་གསུངས་པ་རེད། མ་གཞི་བྱས་ན་ངེད་གཉིས་ཧ་རུ་པུ་རུ་བརྟེན་ནས་བསྒྲུབས་པ་རེད། ཁོ་རང་གིས་ང་ལ་ཁོང་ཁྲོ་ཞིག་ལངས་པ་རེད། ཨ་ནི་ངས་བཟོད་པ་ཅིག་བསྒྲུབས་པ་རེད། དེ་སོང་ཙང་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་རག་རེད། དེ་སུ་རག་འདུག་ཟེར་ན་ང་རག་འདུག་ག། དེ་རག་ཡ་རེད། རྒྱུ་དང་པོར་དེ་སུས་བྱུང་འདུག་ཟེར་ན་དགྲ་དེས་བྱུང་འདུག་ག། དགྲ་དེ་གནོད་པ་བསྐྱལ་བ་ལ་བརྟེན་ནས་ངས་བཟོད་པ་སྒོམ་ཡ་དེ་བྱུང་བ་རེད་པ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་